ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རིང་ཡང་བསྐྱར་ཅིག་འདུག་སེ་བཅར་དགོས་པ་བྱུང་སོང་། ཨ་ནི་བྱུང་དགོས་པའི་གི་དགོས་པ་རྒྱུ་མཚན་དེ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་ཅིག་མ་གོ་ཡ་དང་གཅིག་ཨ་ནི་ཡང་གོ་བརྡ་ཅིག་སྤེལ་དགོས་ཡ་དང་སེལ་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་སྒང་ལ་ངས་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་དྲ་རྒྱ་སྒང་ལ་མི་མང་ལ་ཨ་ནི་ཕྱི་གསལ་ནང་གསལ་གྱི་གོ་བ་ཅིག་སྤེལ་བཞག་དུས་སྒང་ལ་ཨ་ནི། ག་ལབ་དགོས་རེད། ཕྱི་མ་དྲགས་ན་ཡག་པོ་འདུག་ཨ་བསམ་ནས་ཨ་ནི་ད་རིང་ཡང་འདུག་སེ་ཅིག་བཅར་གྱི་ཡོད། དེ་ཡིན་དུས་སྒང་ལ་ཨ་ནི་མི་མང་ཁྱེད་རང་ཚོ་གིས་ཧ་གོ་གི་ཡོད་པ་ཡིན་ན་ཁ་སང་ང་ཏ་རིག་22ཀྱི་ཞོགས་ཀས་ཆུ་ཚོད་10པ་ལ་ང་ལའིབ་འགྲོ་དུས་སྒང་ལ་ང་ལ་མི་སྒེར་ནས་ཁ་དམག་རྒྱག་མཁན་མང་ཆེ་ཅིག་སྐུ་ཞབས་གྲྭ་པ་རེད་འདུག་སྐུ་ཞབས་གྲྭ་པ་ཡིན་དུས་སྒང་ལ་ཁོ་རང་ཚོ་ལ་བློ་ཁོག་དེ་འདྲ་ག་ནས་རྙེད་ཀྱི་ཡོད་རེད། ཁོ་རང་ཚོ་གོ་བརྡ་ཡང་འཕྲོད་ཀྱི་ཡོད་རེད་པས་མེད་རེད་པས། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་དེ་ག་ལབ་དགོས་རེད། ཆོས་བརྒྱུད་ཀྱི་ཁག་ཅིག་ནས་ཨ་ནི་ག་ལབ་དགོས་རེད། བོད་པ་མ་ཡིན་པ་ཡང་ཆོས་བརྒྱུད་བྱེ་བྲག་གི་བརྒྱུད་ནས་ཨ་ནི་ག་ལབ་དགོས་རེད། ཞེན་ཁོག་སྐམ་པོ་ཅིག་འཁྱེར་ནས་གོ་བརྡ་མ་འཕྲོད་ནས་འདུག་སེ་ལ་དམག་རྒྱག་ག་ཡོང་གི་ཡོད་རེད་པས། ཡང་མིན་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་ཤས་ཀྱིས་ཨ་ནི་མ་ཉེས་ཁ་གཡོག་བྱས་པ་མ་ཟད། ཨ་ནི་མ་ཉེས་ཁ་གཡོག་བྱེད་བཅུག་ཡ་དང་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ཁ་ཤས་ག་བ་ག་ས་ལ་ཉན་ནས་ཨ་ནི་ང་ཚོ་གི་གདོང་པ་མཐོང་བ་ཙམ་ལ་ཨ་ནི་གོ་བརྡ་ཅི་ཡང་མ་འཕྲོད་པ་ལ་དམག་རྒྱག་ག་ཡོང་གི་ཡོད་རེད་པས། ཡིག་ཐོག་གི་སྒང་ནས་མཆན་གྱི་སྒང་ནས་དམག་རྒྱག་ག་ཡོང་གི་ཡོད་རེད་པས་ལབ་ནས། དེ་འདྲས་ཀྱི་སྒང་ནས་ཨ་ནི་སྐུ་ཞབས་གྲྭ་པ་མང་པོ་ཅིག་གིས་ང་ལ་ད་ཁ་དམག་རྒྱག་ཡོང་དུས་སྒང་ལ་དངོས་གནས་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་ནུབ་ཡག་དང་ང་རང་ཚོ་ག་ལབ་དགོས་རེད། ནང་ཁོག་ལ་བར་ཆད་བྱུང་ཡག་དང་དེ་དང་དེ་དམ་ཚིག་འཁྲུག་ཡག་དང་གང་ག་དེ་ནས་ཡོང་ཡོང་གི་འདུག་དེ་ཚོ་གང་ག་ག་རེ་རེད་ལབ་པ་ཡིན་ན་མ་ཤེས་པའི་རྐྱེན་གྱིས་རེད། དེ་ཚོ་གང་ག་གོ་བརྡ་མ་འཕྲོད་པའི་རྐྱེན་གྱིས་རེད། དེ་ཚོ་གང་ག་ཡག་པོ་བྱས་ནས་ཉན་གྱི་མེད་པའི་གི་རྐྱེན་རེད། དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཕྱི་ག་བ་ཐེབས་ཐེབས་ལ་ཨ་ནི་གང་བྱུང་མང་བྱུང་གི་རྣམ་པ་ཐོག་ནས་ཨ་ནི་མཆན་རྒྱག་ཡག་དང་སྡུག་རུ་ངན་ཚིག་བྲིས་ཡག་འདྲ་བོ་ཅིག་བྱས་པ་ཡིན་ན། སོ་སོ་རང་རང་གཉིས་གཉིས་ཀྱི་ཨ་ནི་ན་བཟའ་དམར་སྨུག་མཆོད་རྒྱུ་དེ་ལ་ཞབས་འདྲེན་རེད། ད་ག་ནང་བཞིན་གྱི་དེ་དེ་འདྲ་བའི་གི་དྲ་རྒྱ་ནང་ལོགས་ལ་དྲ་སྒམ་ནང་ལོགས་ལ་ཁོ་རང་ཚོ་གི་ཕ་མའི་གི་པར་དང་བླ་མའི་གི་སྐུ་པར་དང་དེ་འདྲའི་ཡོད་པ་ཡིན་ན་དེ་བླ་མ་དང་ཕ་མ་དང་གང་ག་མཛད་ཀྱི་ཡོད་རེད། དེ་གང་ག་ཞབས་འདྲེན་ཞུ་གི་ཡོད་རེད། ད་ག་གཅིག་པུ་མ་ཚད་པ་ངས་ནམ་ཞག་རྒྱུན་དུ་ནས་དགོན་པའི་ཁག་དང་བླ་མ་ཁག་ལ་ངས་གི་ཞུ་བ་རྒྱག་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་ལབ་པ་ཡིན་ན། དེའི་འོག་ནས་ཨ་ནི་གྲྭ་པ་ཁ་ཤས་ཤིག་གིས་ཨ་ནི་འདུག་ང་ཚོ་ལ་དྲ་རྒྱ་སྒང་ལ་ཨ་ནི་སྡུག་རུ་ངན་ཚིག་བཤད་པ་མ་ཟད་ཧ་ལས་པའི་གི་ང་རང་ཚོ་ནམ་ཞག་རྒྱུན་དུ་ནས་མི་མང་དཀྱུས་མ་གིས་བྱེད་མ་ཐུབ་ཡ་དེ་ཚོ་གང་ག་དེ་ཚོ་གིས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་གི་བླ་མ་དང་ཨ་ནི་དགོན་སྡེ་ཁག་ལ་ཨ་ནི་འབོད་སྐུལ་ཞུ་དགོས་ཡ་གི་རྒྱུ་བ་རྒྱུ་མཚན་གཅིག་དེར་ཐུག་གི་ཡོད་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ཨ་ནི་ཁོ་རང་ཚོ་གི་དགོན་པའི་ཡི་གེ་སྒང་ནས་ཨ་ནི་མི་སྒེར་མ་གྲྭ་པ་དང་གྲྭ་ཕྲུག་དང་ཁོ་རང་ཚོ་ལ་མིག་མ་བལྟ་བའི་རྐྱེན་གྱིས་ཨ་ནི་འདི་གྲྭ་ཕྲུག་དང་གྲྭ་པ་དེ་ཚོ་ཨ་ནི་གང་བྱས་ཡིན་བསམ་ནས་ཨ་ནི་ག་བ་ག་ས་ལ་ཆབ་སྲིད་ནང་ལོགས་ལ་འཛུལ་ཡ་ལ་སོགས་པ། ཨ་ནི་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུད་མེད་ཀྱི་གནས་སྟངས་སྒང་ལ་འཛུལ་ཡ་ལ་སོགས་པ། ཨ་ནི་ཁྱོ་ག་སྐྱེ་དམན་འཁྲུག་པ་བརྒྱབ་ས་ལ་སོགས་པ་དེ་འདྲའི་ནང་ལ་འཛུལ་ཡོང་དུས་སྒང་ལ་ཨ་ནི་གྲྭ་པ་ཟེར་མཁན་དེ་ཕར་བྲལ་ནས་དགོན་པ་ནང་ལ་བསྡད་དགོས་ཡ་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཡིན་པ་མ་ཟད་ཨ་ནི་ག་མི་གི་དོ་བདག་ཁོ་རང་ཚོའི་གི་མི་ཚང་གི་དཀའ་ངལ་ཡིན་པ་ཡིན་ན་འདྲ། བུ་མོ་གཉིས་ཀྱི་གནས་སྟངས་ཡིན་པ་ཡིན་ན་འདྲ། དེ་འདྲའི་ནང་ལོགས་ལ་འཛུལ་ཡོང་དུས་སྒང་ལ་དངོས་གནས་དགོན་པ་ཁག་ནང་ལོགས་ལ་ཆོས་ཅིག་ཡག་པོ་ཅིག་བསླབ་ཀྱི་ཡོད་ཡིན་ན། ངོ་སྤྲོད་ཡག་པོ་ཅིག་རག་གི་ཡོད་ཡིན་ན་ལབ་ནས་ང་ཚོ་ཐུགས་བསམ་སྐྱེ་གི་འདུག་ར། དེ་ཡིན་དུས་སྒང་ལ་ཨ་ནི་དགོན་སྡེ་ཁག་གི་བླ་མ་ཡོངས་ཀྱིས་ཨ་ནི་འདི་གསན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་གིས་མ་ཉེས་ཁ་གཡོག་བྱས་ནས་ཨ་ནི་ངས་བླ་མ་དང་བླ་མ་བླ་ཆེན་ལ་ཁ་བཏང་གི་འདུག་ལབ་ནས། ཁོ་རང་ཚོ་གིས་མ་ཉེས་ཁ་གཡོག་ཅིག་གཡོག་གི་ཡོད་རེད། དེ་མ་ཉེས་ཁ་གཡོག་དེ་ཡིན་དང་མེད། དེ་ངས་རབ་དང་རིམ་པ་ད་ལྟ་བར་དུ་དཔང་རྟགས་མང་པོ་ཅིག་ངས་སྤྲད་ཚར་ཡིན། དེ་དང་མཉམ་དུ་ཨ་ནི་ག་ལབ་དགོས་རེད། རྒྱུན་མ་ཆད་པ་བྱས་ནས་ངས་བ་ག་ལ་མོ་ལ་ག་དུས་ག་དུས་དཔང་རྟགས་རག་པ་དང་མཉམ་དུ་ངས་ཁྱོད་རང་ཚོ་ལ་དཔང་རྟགས་དང་མཉམ་དུ་སྟོན་པ་ཡིན། ད་རིང་ཡིན་ནའི་ངས་འདུག་སེ་བྱས་ནས་དཔང་རྟགས་ཅིག་སྟོན་ཐུབ་པ་བྱེད་ཀྱི་ཡིན་ལབ་ནས་རོ། འདི་ཅིག་ཁྱེད་རང་ཚོ་གིས་གསན་རོགས་གནང་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། གསན་ཨ། བ་ད་དེ་ནས་ངས་ཁྱེད་ལ་ཁ་བཙུམ་ལགས་ལ་ཞུས་ཏོ། དེ་ངས་བྲིས་པ་མ་རེད། ངའི་གྲོགས་པོ་གིས་བྲིས་བཞག་འདུག་ངས་ཁྱོན་ནས་བྲིས་མེད་ཨ་ཅག་ལགས། ང་དེ་ནས་མི་གཞན་དག་ལ་ནག་པོ་བཟོ་བའི་དགའ་པོ་ཁྱོན་ནས་མེད། དེ་ན་ཨ་ཅག་གིས་ངའི་ཡ་ཤི་དེ་པར་ཅིག་བླུགས། དེ་ནས་དྲིན་ཆེན་གྱི་བླ་མ་གི་སྐུ་པར་བླུགས། དེ་ནས་དྲིན་ཆེན་གྱི་ཕ་མ་གི་སྐུ་པར་བླུགས་ཏོ། དེ་ཅི་སུ་རུ་ཅི་ངའི་ཡ་ཤི་བྲིས་ན་ཆགས་པ་ཞིག་ག་གི་ཅི་མི་འདུག་ཡིན་ནས་བླ་མ་དང་ཕ་མ་དེ་ཚོའི་སྐུ་པར་ཅི་སུ་རུ་ཅི། འོ་ལགས་སོ་ཨ་ཅག་དེ་ནས་ཅི་རེད། དེ་ནས་འདི་ལ་བྲིས་པ་འདི་ལ་དགོངས་དག་ཞུ་གི་ཡོད་ཨ་ཅག་ལགས། དགོངས་དག་དེ་འདྲས་ཅིག་རེད། དེ་འདྲས་ཅིག་མ་བྱེད་རོགས་གནང་། ག་རེ་བྱེད་དགོས་ད་ཆོག་ཁོ་རང་ཡོད་མ་རེད། ད་ངའི་ཟེར་བ་ཡིན་པ་དེ་ཟེར་བ་ཡོད་ཟེར་ན་དེ་ཨ་ཅག་ལ་ཞུ་གི་ཡོད། དེའི་ནང་དོན་ནི་ཨ་ཅག་དེ་བོད་པ་རེད། བོད་པ་ཟེར་མཁན་དེ་ནང་ཆོས་ག་རེ་ཡིན་ན་ལེགས་པ་ག་རེ་ཡིན་ན་ངན་པ་ག་རེ་ཡིན་ན་ཧ་གོ་མཁན་མི་གཅིག་རེད་བ། དེའི་ནང་དོན་ནི་ལ་བོད་པ་ཟེར་མཁན་དེ་ལ་ཡིད་ཆེས་དང་། མིག་དཔེ་བོད་པ་མི་འདི་ལོ་ལྟ་གི་ཡོད་བ། ད་མི་ཚང་མ། ལྟ་གི་ཡོད་རེད། ལས་རྒྱུ་འབྲས་ལ་བརྩི་བཀུར་བྱེད་མཁན། ལེགས་པ་ག་རེ་ཡིན་ན་ངན་པ་ག་རེ་ཡིན་ན་ཧ་གོ་མཁན། དེ་ཡིན་ཙང་ཁྱེད་རང་གིས་དེ་ནི་མ་བྱེད་རོགས་གནང་ཞུ་གི་ཡོད། དེ་ནི་ང་ལ་བསུབ་རོགས་གྱིས། སྐུ་མཁྱེན། དེ་ནི་ཞུ་ཡ་ག་གེ་ཅིག་མེད། ད་རང་ལ་ཡ་ཆ། གཞན་ལ་ཞུ་ཡ་མེད་དང་ལ། དེ་བྱེད་ནི་ལས་ཀྱི་ཡོད། ང་ཚོ་བོད་པ་རེད་བ། ང་ཚོ་ནང་པ་རེད་བ། བོད་པ་ཕར་བཞག་དང་། ནང་པ་རེད་བ། ང་ཚོ་ནང་པ་ཡིན་དུས་གང་ལ་ནང་པ་གི་བརྟག་དཔྱད་བྱེད་ལབ་དགོས་རེད་བ། བརྟག་དཔྱད་མ་བྱས་ནི་ཁྱེད་རང་མི་ཐེབས་ཐེབས་ལ་ཁ་བཙུམ་ལས་འགྲོ་ད། སྡུག་ནི་ངན་ཚིག་ལས་འགྲོ་ད། ཨ་ནི་བྱ་བྱེད་བོད་ནི་དེ་འདྲ་བྱེད་ཡོང་དུས་གང་ལ་ང་ཚོ་ནང་པ་གི་བསྟན་པ་འདི་ནུབ་ཀྱི་འདུག་ང་ཚོ་ཞབས་འདྲེན་ཞུ་གི་འདུག་ལབ་པའི་རྒྱུ་མཚན་འོ་དེ་རེད། ཁྱེད་རང་མགོ་ཚོས་མི་འདུག་ཁྱེད་རང་མི་བུ་མོ་མཐོང་མཐོང་ག་ལ་ག་བ་ག་ས་ལ་ཕྱིན་ག་འཇུག་མ་འཇུག་སེམས་པ་གི་འདོད་འདོད་ཧ་མ་གོ་ནས་ག་འཇུག་མ་འཇུག་བྱེད་ཡ་མ་རེད་བ། སྐད་ཆ་སྤྱི་ཚོགས་ནང་གནས་སྟངས་མགོ་ཚོས་མི་འདུག་ལབ་ན་བཞག་བཞག་རེད་བ། དེ་འདྲའི་གི་ཨ་ནི་དཀའ་རྙོག་ཅིག་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་བསམ་བློ་ཅི་ཡང་མ་བཏང་ནས་ག་འཇུག་མ་འཇུག་བྱེད་ཡ་མ་རེད་བ། ཁྱེད་རང་གིས་དེ་འདྲ་བྲིས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གིས་ད་གས་འདི་སྐུ་མཁྱེན་བསུབ་རོགས་བྱེད་ད་ལབ་ན་འདི་ཁྱེད་རང་གིས་འགན་བཞེས་ཀྱི་མེད་སྐད་ཆ་རེད་བ། འདི་ཁྱེད་རང་གིས་བི་ཌི་ཡོ་བཟོས་ནས་ཨ་ནི་དགོངས་དག་ལབ་ནས་མར་ཐོན་དང་ཨ་ནི་ངས་བསུབ་དགོས་རེད། གཞན་མིན་ན་ཁྱེད་རང་གིས་ཨ་ད་བླ་མ་དང་ཕ་མ་གི་པར་བླུགས་འདུག་ལབ་ཀྱི་འདུག་བ། བླ་མ་དང་ཕ་མ་གི་པར་ཡོད་ཀྱི་ཡོད་ཀྱི་ལ་ཁྱེད་རང་ཕ་མ་གཅིག་གི་ཕ་མ་བཟང་པོ་གི་སྤུ་གུ་ཡིན་ལབ་ཀྱི་ཡོད་པའི་སྐད་ཆ་ཡིན་པ་ཡིན་ན། ཁྱེད་རང་བླ་མ་བཟང་པོ་གི་དགེ་ཕྲུག་ཡིན་པ་ཡིན་ན། ཁྱེད་རང་དེ་འདྲའི་བླ་མ་དང་ཕ་མ་གི་པར་དང་མཉམ་དུ་བེད་སྤྱོད་ལོག་པ་ཁྱོད་རང་བཏང་གི་འདུག་སོ་ཤལ་མི་ཌི་ཡ་ཡག་པོ་མ་རེད། ངས་ཐེངས་མང་པོ་ཐེངས་ག་ཚོད་ལབ་ཡིན། སྤྱི་ཚོགས་ནང་ལ་གནས་སྟངས་མགོ་མ་ཚོས་པ་ལ་ག་འཇུག་མ་འཇུག་མ་བཤད་ཨ། ག་ཚོད་ལབ་ཡིན། འདི་ཁྱེད་རང་ཚོ་གོ་སོང་ངས། ངས་སྤྱི་ཚོགས་ནང་ལ་ཡག་པ་བཤད་ཡིན་མ་གཏོགས་ཁྱེད་རང་ཚོ་གནོད་ཡག་ངས་ག་རེ་བཤད་སོང་། ད་ཁྱེད་རང་ཚོ་དངོས་གནས་བྱ་བྱེད་ཅིག་གཏོང་བྱས་ནས་ག་འཇུག་མ་འཇུག་ག་བ་ག་ས་ལ་ཁྱེད་རང་དང་པོ་མ་ཐག་ཁྱེད་རང་ངས་ལ་ཨ་ནི་མང་པོ་བྱས་ཚར་རེད། ངས་ཨ་ནི་མང་པོ་པར་བླུགས་ཚར་རེད། ད་ལྟའི་ངས་ཁྱེད་རང་ཚོ་ཨ་འདྲ་བྱས་ནས་ཨ་ནི་ག་རེ་ཡིན་ལབ་དགོས་རེད། སྐད་ཆ་མགོ་མ་ཚོས་ན། ད་ད་ཅི་ལབ་དགོས་རེད། ངས་དགེ་ཕྲུག་གིས་བྱས་ཤག་ལབ་དགོས་རེད། ད་ལབ་དགོས་རེད། ངས་གྲོགས་པོ་གིས་བྱས་ཤག་ལབ་དགོས་རེད། ཨ་ནི་བ་ཚ་ཅིག་ལ་ང་ལ་ཕོན་བཏང་ལབ་དགོས་རེད། ཁྱེད་རང་སོ་སོ་གིས་བྱས་ཡིན་ལབ་དགོས་རེད། ད་ག་རེ་ཡིན་པའི་སྐད་ཆ་རེད། ད་ག་ད་མ་ད་ཁྱེད་རང་སོ་སོ་གི་ནོར་འཁྲུལ་དེ་ཁྱེད་ཡག་པོ་བྱས་ནས་ལེན་ཤེས་ཀྱི་མི་འདུག་ཨ། མི་ལ་ཞྭ་ལ་བྱོས་ཡ་དང་མི་ལ་གཡོ་ཡ་དང་ཨ་ནི་དེ་ནས་མ་བྷི་ལེག་མེལ་བྱས་ནས་ཨ་ནི་ཁྱེད་རང་ཚོ་བོད་པ་རེད། བོད་པ་དངོས་གནས་སེམས་པ་བཟང་པོ་རེད། བོད་པ་དངོས་གནས་ཡིད་ཆེས་བྱེད་ལོ་ས་རེད། ཁྱེད་རང་ལ་ཡིད་ཆེས་བྱེད་ལོ་ས་རེད། བོད་པ་ལ་ཡིད་ཆེས་བྱེད་ན་བྱེད་མ་བྱེད་ན་མ་བྱེད། ང་ལ་ཡིད་ཆེས་བྱེད་ན་བྱེད་མ་བྱེད་ན་མ་བྱེད། ཁྱེད་རང་སོ་སོ་ལ་ཡིད་ཆེས་བྱེད་ལོ་ས་རེད། འདི་ཁྱེད་རང་སོ་སོ་ལ་སྐད་ཆ་དྲིས་དང་། ཁྱེད་རང་དཔེ་ཆ་རྟག་པར་ཞིག་ག་རེ་གི་དཔེ་ཆ་ཀློག་གི་ཡོད། ད་ག་ཚོད་ཨ་ཁུ་ནེ་ཚོ་ཅག་པོ་དཔེ་ཆ་གྲོངས་བསྡད་ཀྱི་ཡོད་པས། དངོས་གནས་རང་གི་འདི་ལ་བརྟག་དཔྱད་བྱེད་ཀྱི་ཡོད་པས། དེ་འདྲའི་མགོ་མ་ཚོས་ནས་ག་འཇུག་མ་འཇུག་མི་བུ་མོར་བཤད་རེད། ཨོ་རེད་པས་ཨ་ཅག་ལགས། ལགས་སོ་ལགས། ཐུགས་རྗེ་ཆེ། དེ་ནི་རྗེས་མ་ནས་བྱེད་ཀྱི་མེད་ར་བ། དེ་ནི་ཁྱེད་རང་ལ་བསུབ་རོགས་གྱིས། ངས་ནོར་འཁྲུལ་རེད་འདུག་ལགས་སོ་ལགས་སོ། དེ་ནི་ཅི་རེད་འདུག་ད་དེ་འདྲའི་འདྲ་བོ་ཞིག་ཁྱེད་རང་ཚོ་གིས་གོ་སོང་ཨ། ད་དེ་གིས་ག་རེ་རྟགས་སྟོན་གྱི་ཡོད་རེད་ལབ་དུས་གང་ལ་ཁོ་རང་དེ་བོད་པ་མིན་པ་ཅིག་སྐད་ཆ་བཤད་ཀྱི་འདུག་ཨ། ཁོ་རང་བོད་པ་མིན་པ་ཅིག་སྐད་ཆ་བཤད་ཀྱི་འདུག་ཨ། ད་ག་རང་ངས་ལབ་ཀྱི་ཡོད་རེད། ཆོས་བརྒྱུད་ལབ་དུས་གང་ལ་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་ཆོས་དེ་ང་རང་ཚོ་བོད་པའི་ལ་གཅིག་པུ་དར་ཡོད་མ་རེད་དེ། རྒྱ་ཆེ་ས་ནས་དར་ཡོད་དུས་གང་ལ་དེ་རྒྱ་ཆེ་ས་གི་བརྒྱུད་ནས་ཨ་ནི་ཆོས་བརྒྱུད་ཀྱི་ཕྱོགས་རིས་དང་ཞེན་ཁོག་རྐང་པོ་ལ་རེག་ནས་ཨ་ནི་སླེབས་ཡོང་གི་འདུག་ད་དེ་ཆོས་བརྒྱུད་ལབ་དུས་གང་ལ་ཆོས་བརྒྱུད་ཁག་མང་པོ་ཡོད་རེད། ང་ཚོ་དགེ་ལུགས། ས་སྐྱ། རྙིང་མ། བཀའ་བརྒྱུད། ཨ་ནི་བོན་པོ་ལབ་ནས་ཡོད་རེད། ད་དེ་ག་བ་གི་རྒྱབ་ལྗོངས་ཁྱེར་ནས་སླེབས་ཀྱི་ཡོད་རེད། དེ་ང་ཚོ་ཤེས་ལབ་ཐུབ་ཡ་ཡོད་མ་རེད། དེ་གཅིག་དེ་ནི་མི་འབྲུག་པ་རེད་ཤག་ར་བ། དེ་འདྲའི་གི་བརྒྱུད་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་ཡོང་ཁ་བཙག་ཡོང་བྱས་ཡོང་དུས་གང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ལབ་ནས་ལབ་དགོས་ཡ་གི་ང་ཚོ་རྒྱུ་མཚན་ཁོ་ར་ད་ག་རང་རེད། དེ་ཡིན་དུས་གང་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་ཅིག་གིས་མ་ཉེས་ཁ་གཡོག་བྱས་པ་མ་ཟད་སྤྱི་ཚོགས་ནང་ལོགས་ལ་ཨིན་ཕོར་མེ་ཤིན་མང་དྲགས་ནས་ཨ་ནི་ཨིན་ཕོར་མེ་ཤིན་གང་ག་གནས་ཚུལ་གང་ག་དྲང་པོ་ཡིན་དང་མེད་ལ་གསལ་བཤད་བྱས་མ་ཐུབ་དུས་གང་ལ་ང་ཚོ་ལ་འགོག་རྐྱེན་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ག་ས་སྤྱི་ཚོགས་འདི་གི་ནང་ལོགས་ལ་ངེད་ཀྱི་ག་ལབ་དགོས་རེད། ད་བདེ་སྲུང་བཀའ་བློན་ལ་ཡིན་པ་ཡིན་ན་རེད། ཨ་ནི་ཡི་གེ་སྒང་ལ་དངོས་གནས། སོ་སོ་གི་སྡིངས་ཆ་སྒང་ནས་སོ་སོ་གི་རྐུབ་བཀྱག་ངང་ནས་སོ་སོ་གི་ཆེ་མཐོང་གི་ངང་ནས་དངོས་གནས་འགན་འཁྱེར་དགོས་མཁན་དེ་ཚོ་ལ་རེ་རེ་གཉིས་གཉིས་ལ་འབོད་སྐུལ་ཞུ་ནས་ཨ་ནི་འགན་འདི་བཞེས་རོགས་བྱས་ལབ་དུས་གང་ལ་སུ་གས་ལག་པ་འཐམ་མཁན་ཡོད་མ་རེད། ད་ལྟ་ཡིན་ནའི་འོས་བསྡུ་གི་སྐབས་སྐབས་མཚམས་ལ་ད་ལྟ་དབུས་འོས་བསྡུ་ལྷན་ཁང་ནས་འགན་ཅིག་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ལབ་ཀྱི་ལབ་ཀྱི་ལ་ནས་ཨ་ནི་ཡ་བྱེད་མཁན་རག་གི་ཡོད་མ་རེད། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། ནེ་གེ་ཊིབ་ཀེམ་པེན་བྱེད་ཆོག་གི་མེད་ལབ་ཀྱི་ཡོད་རེད། ཁ་ཅིག་ནི་ཨ་ནི་སྲིད་སྐྱོང་གི་ཞབས་བཀྱག་སྒང་ནས་ཡིན་ན་ག་ས་སྲིད་སྐྱོང་གི་འོས་མི་གི་སྒང་ནས་ཡིན་པ་ཡིན་ན་ཡང་ཨ་ནི་ནེ་གེ་ཊིབ་ཀེམ་པེན་རྐྱང་རྐྱང་བྱས་ནས་འགྲོ་བཞག་གི་ཡོད་རེད། དེ་འདྲས་བྱས་ཡོང་དུས་གང་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་པས། མ་ཉེས་ཁ་གཡོག་དེ་ཚོ་ཕ་གིའི་སྒང་ནས་རང་འགོ་བཙུགས་ཀྱི་འདུག་ཨ། དེ་ཚོ་གང་ག་དངོས་གནས་བྱས་ན་སྡོམ་བྱས་ན་བཅད་དགོས་ན་བཅད་དགོས་ཀྱི་རེད་བ། མར་ཐོན་ཤོག་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྒང་སྐབས་ལ་ད་མར་གང་མགྱོགས་མགྱོགས་ཐོན་ན་ཡག་པོ་རེད་ད་ལབ་དུས་གང་ཐོན་གྱི་ཡོད་མ་རེད། བསམ་བློ་བཏང་ཨ་ནི་འཆར་གཞི་སྒྲིག་བྱས་ནས་ཟིང་ཟིང་ལ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་བས། ང་ཚོ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་དང་པོ་ནས་ཁོ་རང་ཚོ་གི་དོགས་པ་དང་དོགས་པ་ལ་ནི་དོགས་པ་མང་པོ་ཅིག་དོགས་པ་བཀང་ཚར་ཡོད་དུས་གང་ལ་ད་རིང་གི་ཉིན་མོ་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་འོས་བསྡུ་ཉིན་མོ་འདི་ལ་ཁོ་རང་ཚོ་གོ་སྐབས་དགོས་ཡོད། ཁོ་རང་ཚོ་དེ་ལ་དང་བླངས་ཐོན་ཡས་ཀྱི་གོ་སྐབས་དགོས་ཡོད་ལབ་དུས་གང་ལ་དེ་ལས་ང་ཚོ་དོགས་པ་ཁོ་རང་ཚོ་གི་བསླངས་ཚར་བ་རྗེས་ལ་ད་དོགས་པ་ལངས་ཡ་ཡིན་རོ། ཨོ་དེ་དང་དེ་འདྲ་བོ་ཅིག་གི་ད་ད་ལྟ་དེ་སྐུ་ཞབས་དེ་ཡིན་པ་ཡིན་ན་ཡེ་ཤེས་འཇམ་དཔལ་དབང་འདུས་ལབ་ཀྱི་འདུག་ཨ། ཁོ་རང་གི་མིང་གཞན་པ་དེ་ནི་མེད་ཕུན་ཚོགས་དོན་གྲུབ། དོན་ལྡན་ཕུན་ཚོགས་ག་རེ་ཟ་དོན་ལྡན་ཡིན་ན་ཅིག་ཟ། འོ་དེ་འདྲས་ཡིན་དུས་གང་ལ། རང་དོན་ས། ཕུན་ཚོགས་རང་དོན་ས། འོ་དེ་འདྲས་ཀྱི་ཁོང་ཚོ་མི་རེ་རེ་གི་པྲོ་ཕའིལ་གཉིས་གཉིས་འཁྱེར་ནས་ཨ་ནི་ཁ་དམག་རྒྱག་གི་ཡོད་རེད། དམག་རྒྱག་གི་ཡོད་རེད། དེ་ཚོ་གང་ག་ཡག་པོ་མ་རེད། འདི་དང་འདི་འདྲ་བའི་ད་ལྟ་འདི་ནང་ལོགས་ལ་སྐུ་ཞབས་ཁ་ཤས་ཤིག་འདུག་ཁ་སང་ལའིབ་འགྲོ་དུས་སྒང་ལ་ང་ལ་སྐུ་ཞབས་རྐྱང་རྐྱང་གིས་ཨ་ནི་མ་ཉེས་ཁ་གཡོག་མང་པོ་ཅིག་བྱས་ཤག་ཧ་ལས་པའི་གི་ཚབས་ཆེན་པོ་རེད། ད་ཁྱོད་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་དགོན་པ་ནང་ལ་བསྡད་ནས་ཨ་ནི་སོ་སོ་གི་དགོན་པ་གི་དགེ་ཚུལ་དང་ཨ་ནི་སྡོམ་པ་དང་གང་ག་མཛད་ཀྱི་ཡོད་རེད་བ། དེ་འདྲས་མི་བུ་མོ་ལ་ངོ་ཤེས་ལ་མ་ཤེས་ལ་ལ་ཁ་ཚ་ཡ་དང་ཧ་གོ་གི་མི་འདུག་ན་ཉན་ཐུབ་ཡ་ཐབས་ཤེས་བྱེད། ཉན་སྙིང་བྲོ་གི་མི་འདུག་ན་གཡུག་བཞག་ཤོག་ག་རེ་བྱས་ནས་འཛུལ་ནས་ཡོང་ནས་ད་ག་ཚོད་མི་བུ་མོ་ལ་ཁ་བཙུམ་ལབ་ཡ་འདྲ་བོ་དང་ཁྱེད་རང་སྨད་འཚོང་མ་ལབ་ཡ་འདྲ་བོ་དང་དེ་ཚོ་ཡག་རྟགས་མ་རེད་བ། ཁྱེད་རང་ཚོ་ཁ་ཤས་ཅིག་གིས་བོད་ཡིག་ཤེས་མཁན་གྱི་མཆན་རྒྱག་རྒྱུ་དེ་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད་ཤག་དེའི་སྒང་ནས་དེ་གི་བརྒྱུད་ནས་ཨ་ནི་ཆོས་བརྒྱུད་དང་ཆོལ་ཁ་གི་ཞེན་ཁོག་སྐམ་པོ་ཅིག་འཁྱེར་ནས་ཡོང་གི་འདུག་བ། དེ་ང་ཚོ་སྤྱི་ཚོགས་ནང་ལ་ཕན་ཅི་ཡང་མ་ཐོགས་ཡ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ཁ་སང་ཡང་ངན་པ་ལ་སོགས་ཀྱི་འདི་འདྲའི་འདྲ་བོ་ཅིག་བཀྲམ་ཡོང་གི་འདུག་དེ་ཁྱེད་རང་ཚོ་གི་གསན་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངེད་ཀྱིས། ད་སྐད་ཆ་གོ་ཡ་གཅིག་ལ་རྣམ་པ་ཚོས་ཀྱི་གཅིག་བྱས་ན་གསན་ཡོད་ཀྱི་རེད། ད་ལྟ་རྒྱ་རི་སྒྲོལ་མས་ཀྱིས་པད་མ་འབྱུང་གནས་ལ་ཕོགས་རྒྱབ་དགོས་རེད་ཟེར་ལ་གནས་ཚུལ་ཞིག་འདུག་རྣམ་པ་ཚོས་མཁྱེན་གྱི་རེད་བ། བདེ་སྲུང་ལས་ཁུངས་ཀྱི་ཕོགས་དེ་གསང་བ་རེད། རྩིས་ཞིབ་བྱེད་ཆོག་གི་ཡོད་མ་རེད། གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས་རེད་དེ་པར་ཆས་གཅོག་ཆ་དང་དེ་འདྲའི་ཁ་ཁ་ཡོད་མ་རེད། རེད་བ། དེ་རྣམ་པ་ཚོས་དངུལ་རྩིས་འགྲོ་སྟངས་མཁྱེན་གྱི་རེད་བ། དེ་འདྲ་ཡིན་དུས། ད་ཉེ་བའི་ཆར་གནས་ཚུལ་གོ་ཡ་བྱས་ན་ཨ་ཅཱརྱ་དང་གཉིས་ཆར་ལ་ཕོགས་རྒྱག་དགོས་རེད་ཟེར་ནས་སྐད་ཆ་ཞིག་གོ་གི་འདུག་སྟེ། ཨ་ཅཱརྱ་དེ་ངས་ཧ་གོ་མེད་དེ། པད་མ་འབྱུང་གནས་ལ་ཕོགས་རྒྱག་གི་ཡོད་པ་དེ་100%རེད་ཤག་ད་གང་ལྟར། བདེ་སྲུང་གི་བཀའ་བློན་གྱི་དབང་ཆ་བེད་སྤྱོད་ལོག་པ་བཏང་བྱས་ཆབ་སྲིད་ག་རེ་འཁྲབ་ཀྱི་ཡོད་ན་དེ་ངས་ཤེས་ཀྱི་མེད། གང་ལྟར་གནས་ཚུལ་འདི་དངོས་ཡོད་གནས་ཚུལ་རང་རེད་ཤག་རེད་བ། བདེ་སྲུང་ལས་ཁུངས་ཕོགས་དེ་གསང་བ་གི་ཐོག་ནས་རྒྱག་གི་ཡོད་པ་དེ་ངས་ཤེས་ཀྱི་ཡོད་རེད། ད་ངས་རྣམ་པ་ཚོར་ཞུ་བཞག་ན་ཁྱད་པར་མི་འདུག་ངའི་པཱ་ལགས་དམ་པ་དེ་ད་མ་གིའི་པཱ་ལགས་སྐུ་གཤེགས་ཚར་རེད། རྣམ་པ་ཚོར་ཞུ་བཞག་ན་ཁྱད་པར་གང་ཡང་མི་འདུག་རེད་བ། བདེ་སྲུང་གི་གསང་བ་རང་བྱས་བྱས། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་སྐྱབས་མགོན་རིན་པོ་ཆེ་ཕེབས་པའི་སྐབས་ཀྱི་མཛད་འཕྲིན་སྐབས་ཀྱི་གནས་ཚུལ་དང་། ལྷག་པར་དུ་ཧུན་སུར་གཞིས་ཆགས་ཀྱི་ནང་ལོགས་ཀྱི་གནས་ཚུལ་གཞིས་འགོ་རེད། མི་མང་གི་ནང་ལོགས་ནས་རེད། གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ཚོ་ད་བདེ་སྲུང་ལས་ཁུངས་ཀྱི་དུས་རྒྱུན་དུ་གསང་བ་གི་དེ་འདྲའི་གནས་ཚུལ་བཏང་མཁན་དེ་ད་ཡོངས་གྲགས་ཀྱི་ཐོག་ནས་ཡོད་རེད། རྒྱ་བལ་འབྲུག་གསུམ་གྱི་ནང་ལོགས། དེ་འདྲའི་མི་ངའི་པཱ་ལགས་དམ་པ་དེ་ཕྱག་ལས་འདི་གནང་རེད། དེ་གནང་དུས་འདིའི་གསོལ་ཕོགས་འདི་དངུལ་དངུལ་རྐྱང་ཁོ་རང་གནང་གི་རེད། ཁོང་ཚོ་བདེ་སྲུང་ལས་བྱེད་བརྒྱུད་གནང་གི་རེད། འདིའི་བདེ་སྲུང་ལས་བྱེད་ཚང་མས་ཀྱང་མཁྱེན་གྱི་མ་རེད་རེད་བ། འབྲེལ་ཡོད་དངུལ་གཉེར་དང་། ཨ་ནི་གང་ཟག་འབྲེལ་ཡོད་དེ་གས་དེ་ཕར་ཚུར་མ་གཏོགས་ཅིག་གིས་སུ་གཅིག་ཤེས་ཀྱི་མ་རེད། དེ་འདྲའི་དངུལ་དེ་འདྲས་ཅིག་གནང་གི་ཡོད་པ་དེ་ངས་ཤེས་ཀྱི་ཡོད། སྒོར་མོ་ཁྲི་གཉིས་གསུམ་ག་ཚོད་ཡིན་པ་ཡིན་ནའི་གང་ལྟར། བདེ་སྲུང་ལས་ཁུངས་ཀྱི་ཁྲིམས་དང་སྒྲིག་གཞི་ལ་གཞི་བཞག་པའི་ཐོག་ནས་ཅིག་གནང་དགོས་རེད། དེ་འདྲ་ཡིན་དུས་ད་ད་ལྟ་པད་མ་འབྱུང་གནས་ལགས་ལ་ཕྱག་ལས་ག་རེ་ཡོད་མེད་ཤེས་ཀྱི་མེད། དེ་རྣམ་པ་ཚོས་རྗེས་ལ་ཞིབ་འཇུག་གནང་དགོངས་པ་ཅིག་བཞེས་གནང་དང་། གང་ལྟར་ཆབ་སྲིད་ཅིག་ངས་མཐོང་བསྡད་ཀྱི་འདུག་རྒྱ་རི་སྒྲོལ་མ་གིས་གང་ལྟར་ཕོགས་རྒྱབ་དགོས་རེད་ན་བདེ་སྲུང་ལས་ཁུངས་ཀྱིས་ཕོགས་ཅིག་གནང་བསྡད་ཀྱི་ཡོད་ས་རེད། དེ་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ཞུ་དགོས་ཏེ། ད་ཁྱེད། རེད་བ། ད་འདིའི་སྐད་ཆ་དེ། ཚེ་བརྟན་ཕུན་ཚོགས་ལགས་ཀྱིས་སྔོན་མ་ལོ་གཅིག་དང་གཉིས་སྔོན་ལ་བཤད་བཞག་རྒྱུ་གི་སྐད་ཆ་ཅིག་རེད། དེ་བི་ཌི་ཡོ་ཆ་ཚང་ཡོད། དེའི་ནང་ལོགས་ནས་གཏུབ་ནས་ཁ་ཚིག་ངན་པ་ལགས་སོ་ངན་པ་ལགས་དེ་ཚོ་གི་ཨ་ནི་ཁོང་ཚོ་མི་དེ་ཚོ་བཏང་ནས་དེ་འདྲའི་གང་ག་སྤྱི་ཚོགས་དྲ་རྒྱ་ནང་བཀྲམ་གྱི་འདུག་བ། དེ་བཀྲམ་ཡ་དེ་ག་རེ་རེད་ལབ་པ་ཡིན་ན་ཕྱོགས་གཅིག་ནས་མི་ཁ་ཅིག་ལ་ག་ལབ་དགོས་རེད། ནག་པོ་བཟོ་ཡ་དང་ཨ་ནི་མི་ཁ་ཅིག་དེ་སྤྱི་ཚོགས་ནང་ལོགས་ལ་སྡུག་ཅག་མཐོང་ཡ་གི་འཆར་གཞི་ཅིག་སྟོན་གྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་སྐད་ཆ་ཅིག་ཡིན་པ་ཡིན་ན་དང་པོ་ད་རིང་གསར་པ་མ་རེད་བ། དེ་སྔོན་མ་ནས་བཏོན་ཚར་རྒྱུ་ཅིག་རེད་འདུག་ཨ། དེ་སྔོན་མ་ནས་བཏོན་ཚར་རྒྱུ་དེ་ལ་གཏུབ་གཏུབ་ནས་བླུག་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། དེ་གང་ག་ནེ་གེ་ཊིབ་ཀེམ་པེན་རེད་དམ་མ་རེད་པས། འདི་ཚང་མ་ཡིན་ཚར་དུས་སྒང་དེ་འདྲའི་གི་བརྒྱུད་ནས་ཁོ་རང་ཚོ་འགའ་ཤས་ཅིག་གིས་ང་ཚོ་ལ་ད་བྷ་ལེག་མེ་ལིང་གི་ངོས་ནས་དེ་འདྲའི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན། དེ་ཚོ་ཡང་ཡག་པོ་མ་རེད། དེ་འདྲའི་གི་བརྒྱུད་ནས་ཨ་ནི་ངས་ནམ་ཞག་རྒྱུན་དུ་ནས་ལབ་ཡ་ད་ག་རང་རེད། བདེ་སྲུང་གི་ཡིན་པ་ཡིན་ནའི་ཁོ་རང་ཚོ་གི་སོ་སོ་གི་ལས་ཀ་དེ་ཡག་པོ་ལས་དགོས་རེད་མ་གཏོགས་ཕྱོགས་གཅིག་ནས་སོ་སོ་ནང་ལོགས་ལ་སོ་སོ་གི་ཆབ་སྲིད་ཀྱི་སྲིད་དབང་བེད་སྤྱོད་ལོག་པ་བཏང་ཨ་ནི་འདི་སྒང་ལ་སོ་སོ་གི་རྐུབ་བཀྱག་སྐྱབས་ཡ་ཆེད་དུ་ཁོ་རང་ཚོ་གང་ག་ནང་ལོགས་ལ་ནང་འགྲིག་རྐྱང་རྐྱང་བྱས་ནས་བསྡད་ནས་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཕན་ཐོགས་ཡ་རྐྱང་རྐྱང་བྱེད་ཀྱི་ཡོད་པ་ཡིན་ན་དེ་མི་མང་མགོ་སྐོར་བཏང་གི་ཡོད་རེད། དང་པོ་ད་རིང་ཡིན་པ་ཡིན་ན་ཡང་ད་ལུང་རྟོགས་དང་ཨ་ནི་ཚེ་རིང་ལྷ་མོ་ལ་ངས་ཨོ་སི་ཀྲེ་ལི་ཡ་ནས་ཁོ་རང་གཉིས་ཀྱིས་བཤད་བསྡད་ཡ་དེ་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་དཔལ་འབྱོར་མང་པོ་ཞེ་པོ་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། ད་དཔལ་འབྱོར་འདི་གས་ག་པར་འགྲོ་གི་ཡོད་རེད། ག་འདྲས་ག་པར་ཕྱིན་པ་རེད་ལབ་ནས་ཁོ་ཚོ་སྐད་ཆ་འདི་སྒང་ལ་གླེང་མོལ་མང་པོ་བྱེད་ཀྱི་འདུག་བ། གླེང་མོལ་བྱས་ཚར་བ་རྗེས་ལ་དང་པོ་ད་རིང་ད་འདོད་ཡིན་ནའི་སྐལ་རྡོར་ཡིན་པ་ཡིན་ནའི་ དེ་ག་ས་ཕྱི་རྒྱལ་གྱི་ཨ་ནི་རོགས་དངུལ་སྒང་ལ་སྐད་ཆ་མང་པོ་ཅིག་བཤད་ཡོང་གི་འདུག་རོགས་དངུལ་རྩོད་པ་ལ་ཨ་ལེ་དང་པོ་རོགས་དངུལ་དེ་ཚོ་ག་བ་ལ་བེད་སྤྱོད་ཡག་པོ་འགྲོ་གི་འདུག་དང་མི་འདུག་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ད་རྒྱ་རི་སྒྲོལ་མ་འདྲ་པོ་ཅིག་ཡིན་པ་ཡིན་ན་བདེ་སྲུང་གི་ང་ཨ་ནི་ཁོ་མོ་རང་གི་འདི་སྒང་ལ་སྐད་ཆ་བཤད་དགོས་རེད་མ་གཏོགས་དེ་འདྲས་གཡོལ་བསྡད་ས་ཡོད་མ་རེད་ད། འདི་སྐད་ཆ་འདི་མདང་དགོང་ད་རིང་གི་སྐད་ཆ་མ་རེད། འདི་སྐད་ཆ་འདི་རྙིང་པ་རེད། རྙིང་པ་ཡིན་ཚར་བ་རྗེས་ལ་འདི་ལ་ད་ལྟའི་ལག་ལེན་བསྟར་གི་ཡོད་མ་རེད། འགའ་ཤས་ཀྱིས་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་ཀྱི་འོས་མིའི་སྒང་ལ་དང་སྲིད་སྐྱོང་གི་འོས་མིའི་སྒང་ལ་ལ་ནས་ཐེབས་ཐེབས་ཐེབས་བྱས་ནས་ཡར་ལངས་ནས་སླེབས་ཀྱི་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ལ་གནས་སྟངས་མགོ་བཅད་མ་ཚུགས་ནས་དེ་འདྲས་སྒང་ལ་ལངས་ཡོང་དུས་སྒང་ལ་དེ་ཚོ་གང་ག་དངོས་གནས་ང་རང་ཚོ་གི་ཆབ་སྲིད་ལ་ཕན་གྱི་ཡོད་རེད་ད་གནོད་ཀྱི་ཡོད་རེད་ལབ་ནས། ད་མདང་དགོང་ད་རིང་ག་བ་ག་ས་ནས་སྤྱི་འཐུས་འོས་མི་ལ་ལངས་དགོས་རེད་ལབ་དུས་སྒང་ལ་ཐེབས་ཐེབས་ཁོ་རང་སུ་ཐེབས་ཐེབས་སླེབས་ཡོང་གི་འདུག་ཨ། ལབ་ཡ་ཁོ་ལ་ཁ་ཚ་ཡ་དེ་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ནས་སྤྱི་ཚོགས་ནང་ལ་གོ་བ་སྤེལ་ནས་རེ་རེ་གཉིས་གཉིས་ལ་ཁ་ཚ་ནས་ལག་པ་འཐམ་དགོས་ཡ་རེད་ད། ཡག་ན་སྡུག་ན་ང་རང་ཚོ་གི་སྤྱི་ཚོགས་ཀྱི་དཀའ་ངལ་རེད། རེ་རེ་གཉིས་གཉིས་ལ་ཡར་བསྡུ་རྒྱུ་དེ་ལ་མི་སྤྱི་ཚོགས་ནང་ལ་གང་བྱུང་མང་བྱུང་བཤད་ནས་སྤྱི་ཚོགས་དཀྲུག་མཁན་རེད། སྤྱི་ཚོགས་དཀྲུག་མཁན་ཡིན་པ་ཡིན་ན་ད་རིང་གི་ཉིན་མོ་ལ་པད་མ་འབྱུང་གནས་ལ་གླ་ཕོགས་རག་གི་ཡོད་རེད་པས། དེ་དུས་སྒང་ལ་འདི་སྐད་ཆ་འདི་བཏོན་པ་རེད། འདིའི་རྗེས་ལ་ཡང་ད་འདོད་མི་མང་གི་སྙན་ཞུ་རྒྱག་རྒྱུ་འདི་ལ་ཡང་མི་མང་གི་སྙན་ཞུ་ཡང་ཅེ་ཡིག་སྐྱམ་རེད་ལབ་ནས་དེ་འདྲས་བྱས་ནས་བཞག་པ་རེད། དེ་འདྲའི་མི་མང་གི་གནས་སྟངས་དང་མི་མང་གི་སྙན་ཞུ་ཕུལ་རྒྱུ་དེ་ཚོ་གང་ག་ཡིག་སྐྱམ་ཡིན་པ་བྱས། ཁྱོད་རང་ཚོ་དེ་ཨ་ནི་འགའ་ཤས་ཀྱི་མགོ་སྒང་ལ་བསྡད་ནས་གང་བྱུང་མང་བྱུང་བྱས། ཨ་ནི་ཁྱོད་རང་ཚོ་འགའ་ཤས་ཅིག་གི་དོན་དག་ལ་ང་རང་ཚོ་མང་ཚོགས་ནང་ལོགས་ལ་ཨ་ནི་ཁ་གཉིས་ལ་རེག་ནས་འདུག་ཕར་ཚུར་ག་ལབ་དགོས་རེད། རྩོད་ལེན་དང་ཨ་ནི་རྙོག་གླེང་འདྲ་བོ་ལངས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་དངོས་གནས་སྒང་ལ་བསྡད་མཁན་དེ་ཚོ་གི་འགན་ཡོད་རེད་དང་ཡོད་མ་རེད་པས། དེ་རེ་རེ་གཉིས་གཉིས་ལ་འགན་ཡོད་རེད་ལབ་དུས་སྒང་ལ་ཁྱོད་རང་ཚོ་ལ་འགན་ཡོད་རེད། ཁྱོད་རང་ཚོ་གིས་འདི་སྒང་ནས་ལས་ཀ་ལས་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚིག་མ་རེད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་དང་འདི་འདྲ་བའི་གི་སྐད་འཕྲིན་དེ་ཚོ་དངོས་གནས་ང་ཚོ་ལ་བྷི་ལེག་མེལ་གྱི་ངོས་ནས་བླུག་གི་འདུག་ཨ་བསམ་ནས་ངས་ཀྱི་ཡར་བཀྱག་ནས་རྐང་བཙུགས་ནས་བླུགས་པ་ཡིན། བླུགས་པ་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། དེའི་མཉམ་དུ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་པད་མ་འབྱུང་གནས་དེ་ཐུག་བསྡད་ཡོད་ཙང་ང་རང་གི་གནས་སྟངས་འདྲ་པོ་ཅིག་ཡིན་ན་ང་སྤྱི་ཚོགས་འདིའི་ནང་ལོགས་ལ་དང་པོ་ཐོན་དགོས་ཡ་གི་རྒྱུ་མཚན་ཁོ་རང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ག་ལ་ཌི་ནར་ནས་བྱས་ནས་འགོ་བཙུགས་པ་རེད། དེ་ནས་འགོ་བཙུགས་ཡོང་དུས་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་མཉམ་དུ་པད་མ་འབྱུང་གནས་དེ་འབྲེལ་བ་ཐོན་ནས་ཁོ་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་དེ་གཏོར་ཡག་བྱས། འབོ་ལུག་བཅུག་ཡག་བྱས། འགན་ཅི་ཡང་མ་ཁུར་ནས་ཁོ་རང་ཚོ་དགོངས་པ་ཞུ་ནས་འགྲོ་རྒྱུ་ལ་ད་ལྟ་ཡིན་ནའི་གླ་ཕོགས་རག་གི་རེད་ལབ་པ་ཡིན་ན་དེ་འདྲའི་ཏག་ཏག་བསྡད་ཀྱི་ཡོད་རེད་པས། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། ང་རང་ཚོ་ག་རེ་ཟ་བོད་པའི་གི་སློབ་གྲྭ་ནང་ལོགས་ལ་དགེ་རྒན་དེ་ཚོ་ལ་ཨ་ནི་གླ་ཕོགས་སྒོར་མོ་13000་མ་གཏོགས་མི་འདུག་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་དེ་བ་ལ་སྤར་དགོས་ཡ་ཞིག་འདུག་ན་དེ་བ་ལ་སྤར་དགོས་ཀྱི་ཡོད་རེད། དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་བྱས་ད་འདོད་ང་རང་ཚོ་དམངས་གཙོ་ཀ་བ་གསུམ་དེ་གཏོར་བརླག་བྱས་བྱས་ནས་གཏོར་བཤིག་བཏང་ནས་འགྲོ་བཞག་མཁན་མི་སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ་མི་མང་གང་ག་ཁ་བྲལ་བཏང་བྱས་མཁན་དེ་འདྲས་ལ་ད་ལྟ་ཡིན་ནའི་གླ་ཕོགས་རག་གི་ཡོད་རེད་པས། ད་འདི་རྒྱ་རི་སྒྲོལ་མ་བདེ་སྲུང་མོ་རང་རང་ལ་དྲི་བ་རེད། དེ་འདི་ཁོ་རང་ཚོ་གི་ལས་ཀ་མ་བྱེད་དུས་སྒང་ལ་ང་རང་ཚོ་ཁམས་པའི་གི་ངོས་ནས་ངོ་ཚ་གི་འདུག་ཧ་གོ་སོང་ཨ། ང་རང་ཚོ་ཁམས་པའི་ནང་ན་ཨ་ཡོད་ནང་གི་ད་ཡོད་རེད་ལབ་ནས་རྒྱ་རི་ཚང་དང་རྒྱ་རི་ཚང་ལབ་ནས་འདི་འདྲའི་འདྲ་བོ་གི་མིང་ཡོད་རྒྱུ་གི་ནང་མི་དང་འཇུ་ཆེན་དང་རྒྱ་རི་ཚང་དང་ལབ་ནས་འདི་ཚོ་གང་ག་ཡར་བླངས་ནས་ད་ལྟ་བར་དུ་བཞག་པ་རེད། འདི་ཚོ་དྲན་འདི་སོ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 ་སྒེར་གྱི་གནས་སྟངས་ལ་གཅིག་པོ་བསམ་བློ་བཏང་ནས་མི་མང་ལ་བསམ་བློ་ཅི་ཡང་མ་བཏང་ནས་ད་ལྟ་བར་དུ་དེ་འདྲའི་བྱས་བྱས་ཉིད་ཀྱི་ང་རང་ཚོ་ཁམས་པའི་གི་མི་རིགས་ནང་ལོགས་ལ་མདོ་སྟོད་ནང་ལོགས་ལ་མདོ་སྟོད་ཁག་གཉིས་ལ་རིལ་བསྡད་ཡོད་རེད་ད། ཧ་གོ་གི་ཡོད་ན། དེ་འདྲའི་བྱས་ཡིན་ཙང་ད་ལྟ་ལྡི་ལི་ཆུ་བཞི་སྒང་དྲུག་དང་མདོ་སྟོད་ཆོལ་ཁ་ལ་ནི་ཁག་གཉིས་ལོགས་ཀ་རེད་ལབ་དགོས་ཡ་གི་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། མདོ་སྟོད་ཆོལ་ཁ་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ལྡི་ལི་ཆུ་བཞི་སྒང་དྲུག་ནས་རྩོམ་བཞག་རྒྱུ་གི་དེབ་དེ་དགག་བཞག་གཏམ་གྱི་ཐོག་ཐག་དེ་དགོངས་དག་ཞུ་ནུས་མེད་ལ་བཏང་མེད་པ་བཟོས་དང་ང་ཚོ་ད་ག་རང་ལ་འགྲིག་བསྡད་ཡོད་ལབ་ཀྱི་ཡོད་རེད། དེ་ག་ཅིག་བཟོ་མ་ཐུབ་ཡ་ཅིག་ག་རེ་ཡོད་རེད། དེ་ངས་ན་ནིང་མེ་གེ་རྡ་རམ་ས་ལ་ལ་འགྲོ་ནས་ཨ་ཅག་རྒྱ་རི་སྒྲོལ་མ་ལ་དམིགས་བསལ་གྱི་འདི་སྒང་ལ་ངས་ཞུ་བ་བརྒྱབ་པ་རེད། ཡིན་ནའི་དེའི་ནང་ལོགས་ནས་ཚིག་རེ་རེ་གཉིས་གཉིས་མར་འཐེན་གྱི་ཡིན་ལབ་ཀྱི་ཡོད་རེད། ཚིག་རེ་རེ་གཉིས་གཉིས་འཐེན་དགོས་ཡ་ཅིག་ག་རེ་ལྷག་ཡོད་རེད། སུ་ག་ཅིག་ཚིག་འཐེན་ཡ་ལྷག་ཡོད་རེད། ག་རེ་སྒང་ལ་ཚིག་འཐེན་ཡ་ལྷག་ཡོད་རེད། དེབ་གང་ག་མེད་པ་བཟོས་བཞག་ན་ཏག་ཏག་རེད་བ། ད་ལྟ་བར་དུ་སྤྱི་ཚོགས་འདི་ཡི་ནང་ལོགས་ལ་འདི་དེབ་འདི་གི་བརྒྱུད་ནས་ཆོལ་ཁ་བྱེ་བྲག་ཅིག་གི་མདོ་སྟོད་ཀྱི་སྒང་ནས་རྙོག་དྲ་ཅིག་བཤད་ཡོང་གི་ཡོད་རེད། དེ་གི་རྒྱབ་ལོགས་ལ་རྒྱབ་ལྗོངས་འཁྱེར་ནས་ཨ་ནི་དོལ་རྒྱལ་ཅིག་མར་དྲུད་ནས་འཁྱེར་ཡོང་གི་ཡོད་རེད། དེ་གི་རྒྱབ་ལྗོངས་ནས་ཨ་ནི་དེ་ནས་མར་དགེ་ལུགས་དང་ལབ་ནས་ཨ་ནི་ཆོལ་ཁ་ཁག་གི་གང་བྱུང་མང་བྱུང་འཁྱེར་ནས་ཡོང་གི་ཡོད་རེད། ད་རིང་འདི་གྲོས་ཚོགས་ནང་ལོགས་ལ་རྙོག་དྲ་ག་ཚོད་བྱུང་སོང་ཨ། སྨོན་ལམ་མཐར་ཕྱིན་གྱི་མགོ་སྒང་ལ་རྒྱ་མི་གི་རྒྱུག་ཁྱི་རེད་ལབ་ནས་རྒྱ་མི་གི་སོ་པ་རེད་ལབ་ནས་ཞྭ་མོ་ནག་པོ་གྱོན་རྒྱུ་དང་། དེ་ནས་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་བླ་མ་བླ་ཆེན་དང་སྲུང་མ་དམར་ནག་ལ་ཁ་བཏང་ཡག་དང་དེ་ཚོ་གང་ག་དེ་གི་རྒྱུན་སླེབས་ཀྱི་ཡོད་རེད། ད་ད་འདོད་ཡིན་ནས་ད་རིང་གི་ཉིན་མོ་ལ་སྤྱི་འཐུས་ཀྱི་འོས་མི་སྒང་ལ་ལངས་ཀྱི་ཡིན་ལབ་ནས་གདོང་པ་ཐང་པོ་དེ་ཚོ་མི་དེ་མར་དོན་ཡིན་ནས་ཨ་ནི་བད་ཁོ་ར་ག་རེ་ཟ་ང་རང་ཚོ་གནས་ཆུང་ཆོས་སྐྱོང་སྲུང་མ་ལ་ཁ་བཏང་ཡག་དང་དེ་འདྲས་ཀྱི་སྒང་ནས་ཡི་སྐད་ཆ་གང་བྱུང་མང་བྱུང་ཅིག་བཤད་ཀྱི་ཡོད་རེད། ད་འདོད་སྤྱི་འཐུས་ལངས་ཀྱི་ཡིན་ལབ་ཀྱི་ཡོད་རེད། ཞབས་འདྲེན་དང་ངོ་ཚ་རྒྱུ་མེད་མཁན་དེ་ཚོ་རེད། ད་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་འདོད་ཡིན་ནས་སྤྱི་ཚོགས་ནང་ལ་དྲ་ཁང་ནང་ལོགས་ལ་ཁ་ཤས་ཀྱིས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡི་གེ་དེ་ཚོ་འདྲ་མ་འདྲ་ཅིག་བཟོས་ནས་བཀྲམ། བཀྲམ་པ་མ་ཟད་ད་འདོད་ཡིན་ནས་ཁོ་རང་ཚོ་འགའ་ཤས་ཅིག་གིས་བེད་སྤྱོད་ལོག་པ་བཏང་དམ་ཕྲུག་དང་ཨ་ནི་ག་ལབ་དགོས་རེད། དེབ་ཡོད་རེད་བ། ནོཊ་པེཌ། ནོཊ་པེཌ་དང་གང་ག་བེད་སྤྱོད་ལོག་པ་བཏང་བྱས་ནས་ཨ་ནི་དེའི་སྒང་ལ་ད་དུང་ཁོ་རང་ཚོ་གི་མ་ཉེས་ཁ་གཡོགས་བྱས་ནས་འདི་འདྲས་བྱས་ནས་བསྟན་འཛིན་ལུང་རྟོགས། བསྟན་འཛིན་ལུང་རྟོགས་དེ། བསྟན་འཛིན་ལུང་རྟོགས་ཀྱིས་འདུག་སེ་བཀྲམ་གྱི་འདུག་ཨ། བསྟན་འཛིན་ལུང་རྟོགས་མཇིང་པ་མེད་རྒྱུ་དེ་ཀེ་ན་ཌ་ནས་ཀལ་ཀ་རི་ནས་ཁོས་ཀྱིས་འདུག་སེ་བཀྲམ་གྱི་འདུག་ཨ། དེ་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། འོ་དེ་འདྲས་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དེ་འདྲས་མཐོང་ཆུང་དང་དེ་འདྲས་ཀྱི་སྣང་ཆུང་བཏང་གི་ཡོད་རེད་ད། དེ་ཚོ་གང་ག་ང་ཚོ་ཧ་གོ་དགོས་རེད། དེ་འདྲས་བྱས་ནས་ཡི་གེ་བཟོས་ནས་ཨ་ནི་འདོད་གནས་ཆུང་ཆོས་སྐྱོང་སྲུང་མ་ལ་ཨ་ནི་དགོངས་དག་ཞུ་མི་འདུག་མདོག་མདོག་བྱས་ནས་ད་འདོད་དེ་ག་ས་གའོ་ཧྥིན་ཏེ་དང་ཨ་ཀྲུག་ཚེ་བརྟན་གཉིས་ཀྱིས་དགོངས་དག་ཞུ་མི་འདུག་མདོག་མདོག་བྱས་ནས་ཡི་གེ་རྫུན་མ་བཟོས་ནས་མི་མང་ལ་མགོ་སྐོར་བཏང་གི་ཡོད་རེད་ད། དེ་ཚོ་གང་ག་གཙང་མ་མ་བཟོ་བར་དུ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ན་ཡང་ལྷོད་ཤེས་ཡོང་གི་མ་རེད་ད། དེ་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་སྲུང་སྐྱོབ་ལ་ཐུག་གི་ཡོད་རེད་ད། གནས་ཆུང་ཆོས་སྐྱོང་འདྲ་བོ་ཡིན་པ་ཡིན་ན་ང་རང་ཚོ་བོད་མི་སྒྲིག་འཛུགས་དང་བོད་མི་མང་གི་བདེ་སྡུག་སེལ་ཡག་གི་སྲུང་མ་སྲུང་སྐྱོབ་སྒང་ལ་ཐུག་གི་ཡོད་དུས་སྒང་ལ་བདེ་སྲུང་གི་འདི་སྒང་ལ་དངོས་གནས་ཞིབ་འཇུག་ཡག་པོ་ཅིག་བྱེད་དགོས་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། བདེ་སྲུང་གིས་འདི་འདྲས་བྱས་ནས་ལས་ཀ་མ་བྱེད་དུས་སྒང་ལ་ང་ཚོ་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་ངས་འདི་གི་སྒང་ལ་ཁ་སང་དབུས་འོས་བསྡུ་ལྷན་ཁང་ལ་ཡི་གེ་བྲིས་པ་ཡིན། ད་འདི་ཡིན་ན་ཡང་ཡ་བྱེད་མཁན་འཇོག་གི་མི་འདུག་འདི་ཚོ་ཧ་ལས་པ་རེད་ད། འདི་དང་འདི་འདྲ་བའི་མི་འདི་ཚོ་ཁ་ཤས་ཀྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་བྱས་མི་ལ་ལབ་ཀྱི་ཡོད་རེད། ནེ་གེ་ཊིབ་ཀེམ་པེན་བྱེད་ཆོག་གི་མེད། ནེ་གེ་ཊིབ་ཀེམ་པེན་གང་ག་ཁོ་རང་ཚོ་གིས་བྱེད་ཀྱི་འདུག་ཨ། ཧོལ་གང་ག་བུ་ཀིང་བྱེད། ཁོ་རང་ཚོ་བཀག་ཁོ་རང་ཚོ་ནང་ལོགས་ལ་ཕར་གཡུག་ཚུར་གཡུག་བྱེད་ཀྱི་འདུག་ཨ། དེ་འདྲའི་ཚང་མ་བྱས་ཚར་བའི་རྗེས་ལ་དེ་ཚོ་གང་ག་ནེ་གེ་ཊིབ་ཀེམ་པེན་རེད། ཡོང་ས་ལ་བབས་ཤོག་གདོང་པ་ཐུག་ནས་ཌི་བེཊ་བྱེད་དགོས་ན་བྱེད་དགོས། བགྲོ་གླེང་བྱེད་དགོས་ལབ་དུས་སྒང་ལ་བགྲོ་གླེང་བྱེད་ཡས་ཀྱི་དུས་ཚོད་གང་ག་བཀར། མཐའ་མ་མཐའ་ཤུལ་དེ་ལ་ཕྱིར་འཐེན་རྒྱག་གི་ཡོད་རེད། དེ་འདྲའི་གང་ག་བྱས་ཚར་བའི་རྗེས་ལ་ཁོ་རང་ཚོ་མ་ཕེབས་ད། ཁོ་རང་ཚོ་དེ་སྡིངས་ཆ་སྒང་ལ་ལངས་ཐུབ་ཡས་ཀྱི་པགས་ཚོ་ཁོ་རང་ཡོད་མ་རེད། ཁོ་རང་ཚོ་ད་ག་ང་རང་ཚོ་གི་འོས་དེ་མར་བགོ་བཤའ་བརྒྱབ་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་དངོས་གནས་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་སྤྱི་འཐུས་ཡག་པོ་ལངས་མ་བཅུག་ཡས་ཀྱི་ལས་ཀ་དེ་འདི་ནས་བཟོ་གི་ཡོད་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ད་རིང་འདི་བ་ལ་ཟླ་བ་ཚེ་རིང་ལ་ངས་སྔོན་མ་བོད་ནས་ཀོ་བིད་ཀྱི་སྐབས་ལ་གླས་བཞག་རྒྱུ་དེ་རྡ་རམ་ས་ལ་ནས་སྐད་མང་པོ་རྒྱག་གི་འདུག་ཨ། ཁོ་རང་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་རང་ང་ཚོ་བཙན་བྱོལ་ནང་ལོགས་ལ་གསར་པ་སླེབས་ཚར་ཙི་རེད། སླེབས་ཚར་ཙི་སྐབས་ལ་ཁོ་རང་འདྲ་པོ་ཅིག་ཡིན་ན་གནས་སྟངས་ཡག་པོ་མགོ་ཚོས་ནས་སྐད་ཆ་བཤད་དགོས་ཀྱི་རེད་བ། ཁོ་རང་མ་གཏོགས་གཅིག་པོ་མེད་བསམ་ནས་གང་བྱུང་མང་བྱུང་ཅིག་བཤད་བཞག་དུས་སྒང་ལ་ད་དུང་ཡིན་ནའི་ངས་ཀྱང་ཁོ་ལ་ཁ་ཡ་བྱས་པ་ཡིན་དུས་ཁོས་ང་ལ་ལག་པ་འཐམ་མ་ནུས་པས་རེད། རོ། དེ་འདྲས་ཀྱི་བརྒྱུད་ནས་ཁོ་དེ་ད་དེ་སྟོམ་ལུང་རྟོགས་དང་ཁོ་ཚོ་གི་འོག་ལ་ཚུད་ནས་འགྲོ་སོང་ཨ། དེ་འདྲས་བཤད་ནས་སྤྱི་ཚོགས་ནང་ལོགས་ལ་གྲབས་ཆག་དང་གྲབས་ཆག་ལ་ཚིག་དང་པོ་སྟོན་མཁན་ཁོ་རེད། འོ་དེ་འདྲས་ཡིན་དུས་སྒང་ལ་གྲབས་ཆག་ལ་དེ་ལབ་ཚར་རྗེས་ལ་ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་མང་པོ་ཅིག་བླུགས་པ་རེད། བོད་ནས་ཡོང་ནས་ཁོ་ལ་མ་གཏོགས་དཀའ་ངལ་མེད་པ་ན་ཅིག་ཁོ་ད་ལྟ་ཡི་ཕ་གིར་ཁར་བསྡད་འདུག་ལབ་ཡས་འདྲ་བོ། ཨ་ནི་བོད་མི་སྒྲིག་འཛུགས་ཀྱིས་ལྟ་གི་མི་འདུག་ལབ་ཡས་འདྲ་བོ། བོད་མི་སྒྲིག་འཛུགས་ཀྱིས་ལྟ་ཡག་ལ་ཨ་ལས་དང་པོ་ཁྱོད་རང་ཚོ་གིས་ལྟ་ད། ང་རང་ཚོ་ད་རིང་གི་ཉིན་མོ་ལ་ཕྱི་རྒྱལ་ཡོ་རོབ་ཁག་དེ་བ་ནི་གདོང་པ་ཐང་པོ་མདོག་ཁ་བོ་ཐོན་ནས་མ་རབས་བཤད་ནས་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ལ་སྐྱོན་འཛུགས་བྱས་དེ་ངས་དེ་ཚོ་གང་ག་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་ཕྱི་རྒྱལ་ཡོ་རོབ་ཁག་ལ་ཆབ་སྲིད་བཙོན་པ་ཡིན་ལབ་ནས་འགྲོ་མགྱོགས་ཀྱང་ཤ་སྟག་རེད་ད། དེ་འདྲས་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་རྒྱ་གར་ནས་ཐོན་ནས་ཕྱིའི་རྒྱལ་ཁབ་ལ་སླེབས་སོང་ལབ་ནས་རྒྱབ་བཏོན་ནས་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་ག་ཡོང་གི་ཡོད་རེད། དེ་འདྲས་ཀྱི་མི་དང་དེ་འདྲས་དེ་ཚོ་ཚང་མ་གི་རྒྱབ་ཏུ་དཔུང་དེ་ཁྱོད་རང་གི་སྐབས་གཅིག་ལ་རིག་པ་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིང་མི་སྐད་རྡ་རམ་ས་ལ་ལ་ལྷག་ནས་ཉན་གྱི་འདུག་ལབ་པ་ཡིན་ན་བྱེད་སྟངས་མེད་རེད། ག་ལབ་ན་ཁྱོད་རང་ཚོ་གི་བྱེད་སྟངས་དེ་མཐའ་མ་མཐའ་ཤུལ་འགྲོ་ནས་དེ་འདྲ་རང་ཡིན་པ་ཡིན་ན་སྤུ་གུ་གདོང་པ་ལ་བལྟ་ནས་སློབ་སྦྱོང་སྤྲད་དགོས་འདུག་ལབ་ཡ་དེ་ཏག་ཏག་བསྡད་ཡོད་རེད་ད། འདི་ཚིག་དེ་འཕྲོ་བརླག་འགྲོ་ཡ་མ་རེད། འདི་ཚིག་དེ་ད་ག་ཚོད་ཤེས་རྒྱུ་མ་རེད། འདི་དེ་ཏག་ཏག་བསྡད་ཡོད་རེད། ང་ཚོ་མི་ཁ་ཤས་ཅིག་གི་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། ད་ག་ནང་བཞིན་ང་རང་ཚོ་ཐབས་ཆུང་ཆུང་གི་མེད་ཚ་བོ་རེད། ག་རེ་ཡོད་པ་འདི་སྒང་ལ་ང་ཚོ་ལས་ཀ་ལས་ཀྱི་རེད་མ་གཏོགས་མེད་པ་ཅིག་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད་བ། ད་རིང་འཛམ་བུ་གླིང་ལ་གནས་སྟངས་ག་འདྲའི་ཆགས་ཀྱི་འདུག་ཇི་ཨོ་པོ་ལི་ཊིག་སི་གི་བརྒྱུད་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་ངང་ནས་དཀའ་ངལ་ག་འདྲའི་འདྲ་བོ་ཅིག་ཐུག་གི་འདུག་དུས་གཅིག་ལ་ང་ཚོ་སྐལ་བ་བཟང་པོ་རེད་ལབ་དགོས་ཀྱི་རྒྱུ་མཚན་ཡོད་རེད། ག་ལབ་ན་དུས་བཟང་པོ་སྐལ་བ་བཟང་པོ་དེ་དུས་ཚོད་དེ་ཕྱིན་ཚར་བ་རེད། དེ་དུས་ཚོད་སྒང་ལ་བྱུང་མགྱོགས་ཀྱི་སྐད་ཆ་དེ་ཚོ་ད་ལྟ་བཤད་ནས་ང་ཚོ་གི་འདུག་བྱས་ནས་འགྲན་བསྡུར་བྱས་ནས་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ཁ་ཤས་ཅིག་གིས་རོགས་དངུལ་དང་རོགས་དངུལ་ལབ་ཀྱི་ཡོད་རེད། སྐབས་གཅིག་ལ་རོགས་དངུལ་གནང་གི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གི་ཞལ་ལ་བལྟས་ནས་རོགས་དངུལ་གནང་གི་ཡོད་རེད་མ་གཏོགས་མི་ཁ་སང་རེ་རེ་གཉིས་གཉིས་ཀྱི་གདོང་པ་ལ་བལྟས་ནས་རོགས་དངུལ་རག་གི་ཡོད་མ་རེད་ད། ད་ལྟ་ཡིན་ནའི་རོགས་དངུལ་རོགས་དངུལ་མང་པོ་ཅིག་ལབ་ཡོད་དུས་ག་ལ་ང་ཚོ་སྤྱི་ཚོགས་ག་པར་བལྟས་པ་ཡིན་ན་རེད། ཕྱི་རྒྱལ་ཡུ་རོབ་ག་པར་བལྟས་པ་ཡིན་ན་རེད། རོགས་དངུལ་གྱི་སྒང་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་ནའི་ཞལ་འདེབས་ཁ་ཤས་ཅིག་གི་དོན་དག་ལ་ཨ་ནི་གནས་སྟངས་གང་ག་རྙོག་དྲ་གང་ག་འདི་སྒང་ནས་སླེབས་ཀྱི་ཡོད་རེད། འདི་སྒང་ནས་སླེབས་ཡོང་དུས་ག་ལ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་རོགས་དངུལ་གྱི་བྱས་ནས་ང་ཚོ་མི་དེ་བུང་འགྲོ་གི་འདུག་ད། ང་ཚོ་རོགས་དངུལ་གྱི་དཀའ་ངལ་འཕྲད་ནས་ང་ཚོ་སླེབས་ཀྱི་ཡོད་མ་རེད་ད། ང་རང་ཚོ་ལ་རང་དབང་མི་འདུག་ང་ཚོ་མི་མང་དངོས་གནས་ཕྱོགས་གཅིག་ཏུ་བསྒྲིགས་ནས་ང་རང་ཚོ་བོད་ནང་ལོགས་ཀྱི་གཞིས་ལུས་མི་མང་ལ་ལྟ་ དགོས་ཀྱི་རེད་ལབ་དུས་སྒང་ལ་ཁ་ཤས་ཅིག་གིས་ཨ་ནི་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ལབ་ཀྱི་ལབ་ཀྱི་གཞིས་ལུས་མི་མང་ལ་ཁ་བཏང་གི་ཡོད་རེད། གཞིས་ལུས་མི་མང་ལ་སྐྱོན་འཛུགས་བྱེད་ཀྱི་ཡོད་རེད། དེ་ནས་ད་དུང་ཡིན་ནའི་ཡང་ཕྱི་རྒྱལ་ཁབ་ལ་སླེབས་ནས་ད་དུང་སོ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 ་གི་ས་ཆ་ས་གནས་དེ་ལ་ཨ་ནི་བད་ཁོ་རང་གཞིས་ཆགས་ནས་བསྡད་ཀྱི་ཡོད་པ་འདྲ་བོ་ཁ་ནས་ལབ་ཀྱི་ཡོད་རེད། བོད་རང་བཙན་དགོས་ཀྱི་ཡོད། བོད་ནང་ལ་འཛུལ་གྱི་ཡིན་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་སོ་སོ་སྡེ་བ་ལ་གཞིས་ཆགས་ནས་དེ་ག་རང་གནས་ཀྱི་ཡིན་པའི་གི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་ངག་ནས་བལྟས་པ་ཡིན་ན་ག་བ་ག་ས་ནས་མར་ཕུད་བཞག་གི་འདུག་གི་གནས་སྟངས་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཚགས་ཚུད་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ད་ལབ་ཀྱི་ལབ་ཀྱི་ལ་ཡང་རྒྱ་གར་ནས་མི་སླེབས་སླེབས་ག་རོ་བ་མི་ཕྱི་རྒྱལ་ནང་ལོགས་ལ་ཤོར་ཤོར་རེད་ལབ་ནས་སྐད་ཆ་ཅིག་བཤད་ཀྱི་ཡོད་རེད། དེ་གང་ག་སྐད་ཆ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། འགའ་ཤས་ཅིག་དེ་འོས་མི་གི་སྒང་ལ་ལངས་མཁན་དེ་ཚོ་ཁོ་རང་ཚོ་མགོ་ཡི་ཚོས་ཀྱི་ཡོད་མ་རེད། ད་གནས་སྟངས་ག་བ་ནས་ག་བ་སླེབས་འདུག་ལབ་ནས། ད་གནས་སྟངས་མགོ་ཚོས་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་བར་ཆད་བྱས་ལམ་ཁ་བཀག་བྱས་པ་ཡིན་ན་ཁྱེད་རང་ཚོ་དངོས་གནས་ཕན་རྩ་བ་ཉིད་ཐོགས་ཀྱི་མ་རེད། ད་ག་རང་དམྱལ་བ་ཟེར་ནའི་དེ་རེད། མི་ལུས་ཟེར་ནའི་མི་ཡུལ་ཟེར་ནའི་དེ་རེད། ལྷ་ཡུལ་ཟེར་ནའི་དེ་རེད་ལབ་ཡ་དེ་དེ་ག་རང་རེད། ད་མགོ་ཚོས་ཐུབ་ན་ནི་ཁེ་བཟང་རེད། མགོ་ཚོས་མ་ཐུབ་ན་ད་ག་རང་ནང་ལོགས་ལ་རྙོག་པ་ནང་ལོགས་ལ་ཨ་ནི་འབུ་སྲིན་ནང་བཞིན་ལངས་བསྡད་དེ་རྒྱུ་བ་རྒྱུ་མཚན་དེ་ནས་ཆགས་ཀྱི་ཡོད་རེད། འདི་བྱས་ནས་ངས་ད་རིང་ཁྱེད་རང་ཚོ་ལ་ལབ་ཡ་དེ་དངོས་གནས་ཁྱེད་རང་ཚོ་འགའ་ཤས་ཅིག་གི་སེམས་པ་ལ་ངས་དེ་ཚེ་བརྟན་ཕུན་ཚོགས་ཀྱི་བི་ཌི་ཡོ་དེ་བླུག་ཡ་དེ་ངས་ཀྱག་ཀྱག་བྱས་ནས་བྱས་ཡིན་ས་རེད་བསམ་གྱི་ཡོད་ས་རེད། དེ་འདྲ་མ་རེད། ད་ང་རང་དེ་སྐད་ཆ་དེ་གནས་སྟངས་དེ་རྙིང་པ་རེད། རྙིང་པ་ཡིན་པ་མ་ཟད་དེ་ནང་ལོགས་ནས་ཆུང་ཆུང་ཞིག་གཏུབ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དྲ་སྒམ་ནང་ལོགས་ལ་ཕར་གཡུག་ཚུར་གཡུག་བྱེད་ཡོང་དུས་སྒང་ལ་དེ་ང་ཚོ་ལ་བྷི་ལེག་མེལ་བྱེད་ཀྱི་ཡོད་རེད། བྷི་ལེག་མེལ་བྱེད་ཡ་དེ་གཅིག་པ་གཅིག་རྐྱང་སྔོན་མ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་བཟོ་སྟངས་དེ་དེ་འདྲའི་རང་བྱས་ནས་བཟོ་གི་ཡོད་རེད། ད་མི་མང་ཧ་གོ་བ་བྱེད་དགོས་རེད། ད་ཁྱེད་རང་ཚོ་ connect the dot བྱེད་ཤེས་དགོས་རེད། ད་དེ་ཚོ་གང་ག་དེ་འདྲའི་བྱེད་ཡོང་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་སྤྱི་པ་ལ་ཕན་ཐོགས་མཁན་གྱི་མི་འདྲ་བོ་ཅིག་འདུག་བསམ་ན་ནག་པོ་བཟོ་ཡ་དང་ནག་ཐིག་རྒྱག་ཡ་དང་མ་ཉེས་ཁ་གཡོག་བྱེད་ཡ་དང་ཨ་ནི་དཀྲུག་ཤིང་རྒྱག་མཁན་རེད་ལབ་ནས་དེ་འདྲའི་བྱས་ནས་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་མང་པོ་ཞིག་དཀྲུག་ཡོང་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་འགྲིག་གི་མི་འདུག་དེ་ཁྱེད་རང་ཚོ་གི་བི་ཌི་ཡོ་དེ་གང་མང་མང་ཤེར་བྱེད་རོགས་གྱིས། ང་ད་རིང་ལའིབ་འགྲོ་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། སང་ཉིན་དེ་ནིའུ་ཡོག་ལ་ཨ་ནི་གནམ་གཤིས་མ་འདྲ་བ་ཅིག་དང་ཨ་ནི་གངས་རྒྱབ་ཀྱི་རེད། དེ་ནས་མར་པའིབ་དེ་ཚོ་གང་ག་བྷི་ལོག་ཆགས་ཀྱི་རེད། གཅིག་བྱས་ན་གློག་ཤི་སྲིད་པ་རེད། དེ་འདྲས་ཅིག་མང་པོ་ཅིག་ལབ་ཀྱི་འདུག་དེ་དང་པོ་ནས་ཛ་དྲག་གི་གནས་སྟངས་ཅིག་ཡིན་དུས་སྒང་ལ་ཛ་དྲག་གི་ངོས་ནས་ངས་ཅིག་སྤྱི་ཚོགས་ནང་ལོགས་ལ་མར་བཤད་ཐུབ་ན་བསམ་སོང་། དེ་ཁྱེད་རང་ཚོ་གིས་གང་མང་མང་ཤེར་བྱེད་རོགས་བྱེད། འོ། ད་ག་ནང་བཞིན་གྱི་ཨ་ནི་དེ་ནིའུ་ཡོག་ལ་བསྡད་མཁན་ས་གནས་ནིའུ་ཡོག་ལ་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་སང་ཉིན་གྱི་དོན་དག་ལ་ཁྱེད་རང་ཚོ་སྔ་ས་ནས་ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་བྱེད་རོགས་བྱེད། འོ། ཟ་ཡ་བཏུང་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། གློག་དང་མེ་ད་ག་རེ་རེད། ཐབ་དང་དེ་ཚོ་གང་ག་གཅིག་བྱས་ན་འགག་སྲིད་པ་རེད་ཀྱི་སྐད་ཆ་འདུག་ང་ཚོ་སྡེ་བ་ལ་ཐབ་དེ་ཚོ་མང་ཆེ་ཅིག་ཨ་ནི་ཁོ་ནེ་རི་སན་གྱི་བརྒྱུད་ནས་དང་དེ་འདྲའི་གློག་སྤྲད་ས་གི་བརྒྱུད་ནས་ཡོང་དུས་སྒང་ལ་དེ་ཚོ་གང་ག་ལ་དཀའ་ངལ་འཕྲད་མ་སྲིད་པ་མ་རེད། ཆུ་དང་དེ་ཚོ་འགག་མ་སྲིད་པ་མ་རེད། ཆུ་ཨ་ནི་འདི་སྒང་ལ་པའིབ་དེ་ཚོ་འགག་ཡོང་གི་རེད་ལབ་ནས་དེ་འདྲའི་བཤད་ཀྱི་འདུག་གངས་བབས་ཀྱི་རེད་ལབ་ཀྱི་འདུག་ལབ་ཡ་གོ་ལ་6་inches ལབ་ཀྱི་འདུག་དེ་ཡིན་ནའི་6་inches དེ་ཡང་ཨ་རི་གི་གནས་སྟངས་ལ་ཡང་ཆུང་ཆུང་ཅིག་བྱས་ནས་ཧ་ལས་ལས་འདྲ་བོ་ཅིག་བྱེད་ཀྱི་རེད། དེ་འདྲའི་བྱས་ཡང་གནས་སྟངས་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་མི་མང་ད་ངས་ད་རེས་བཤད་ཡ་དེ་རྒྱུ་བ་རྒྱུ་མཚན་དེ་ཨང་ཀི་དང་པོ་དེ་ག་རེ་ཡིན་ལབ་པ་ཡིན་ན། དེ་འདྲའི་གི་ཨ་ནི་ང་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ནོཊ་པེཌ་ཡན་ཆད་བེད་སྤྱོད་ལོག་པ་བཏང་། སི་ཊེམ་བེད་སྤྱོད་ལོག་པ་བཏང་། དེ་འདྲའི་བྱེད་ཀྱི་ཡོད་དུས་སྒང་ལ་དེ་དང་དེ་འདྲ་བའི་གནས་ཚུལ་དེ་སྔོན་མ་གཞོན་ནུ་གི་ཁག་ནང་ལོགས་ལ་ཆགས་པ་རེད། ང་ཚོ་འདིར་ནིའུ་ཡོག་ནིའུ་ཇེར་སི་གི་ནང་ལོགས་ལ་གཞོན་ནུ་གི་ཨ་ནི་ལེ་ཊར་པེཌ་བརླགས་པ་རེད་ལབ་ནི་ཆེས་མཐོའི་ཚང་ཡོད་པའི་སྐབས་ལ་གཞོན་ནུ་གི་ལེ་ཊར་པེཌ་བརླགས། ད་ལྟ་རང་བཙན་ཁ་ལ་འཁྱེར་འགྲོ་གི་འདུག་འོ་དེ་ཚོ་གི་དེའི་ནང་ལོགས་ནས་ག་ཚོད་བོད་པ་བརྫངས་ནས་ཨ་ནི་བི་ཟ་བཙོང་ཡ་དང་ཉོ་ཡ་གི་སྒང་ནས་ག་ཚོད་མི་མང་པོ་སླེབས་ཡོད་རེད། ད་རིང་གི་ཉིན་མོ་ལ་དེ་ང་རང་ཚོ་ཨ་རི་གི་སྲིད་འཛིན་གྱིས་འདི་སྒང་ལ་ཞིབ་དཔྱོད་ཡང་དག་པ་བྱས་ནས་མར་སློག་དགོས་ཡ་འདུག་ན་སློག་གི་ཡིན་ལབ་གི་ཡོད་རེད། ད་ཁོ་ཁ་སང་ཁེ་ན་ཌ་ནང་ལོགས་ལ་སྐད་ཆ་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་ཡོད་རེད། མི་དེ་ཚོ་མར་ཕུད་འགྲོ་གི་འདུག་ལབ་གི་ཡོད་རེད། མར་ཕུད་ནས་འགྲོ་ས་མི་འདུག་ལབ་གི་ཡོད་རེད། ཁ་ཤས་ཀྱིས་འགན་ཅི་ཡང་མ་ཁུར་ནས་དེ་འདྲའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྡིངས་ཆ་སྒང་ནས་ཨ་ནི་འདི་སྒང་ལ་OCI་དང་མང་པོ་ཅིག་དང་སྒང་ལ་སྐད་ཆ་བཤད་ནས་ཨ་ནི་ཐོབ་ཐང་ག་བ་རག་གི་འདུག་རྐྱང་རྐྱང་བཤད་ཡོང་དུས་སྒང་ལ་འདི་དངོས་གནས་རྣ་བ་ལ་མ་འགྲོ་བའི་སྐད་ཆ་རེད། ད་མི་ཁ་ཤས་ཀྱིས་སོ་སོ་ལུང་པ་ཆེད་དུ་སྲོག་བཅད་ཀྱི་ཡོད་རེད། ལག་པ་རྐང་པ་བཅད་དགོས་ཁེལ་གྱི་ཡོད་རེད། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་འདི་ཚོ་ལ་སྙིང་རྗེ་ཅི་ཡང་མ་བྱས་ནས་ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། ང་ཚོ་གི་རྒྱ་མི་སྡུག་ཅག་རེད། རྒྱ་མི་གི་དམར་ཤོག་གི་ང་ཚོ་མི་སུ་དང་སུ་ཡིན་པ་ལ་ཨ་ནི་བསད་ཀྱི་འདུག་ཨོར་གན་ཊེ་རན་སི་པི་ལན་ཊི་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད། མི་གཅིག་བསད་ནས་འདི་གི་ཨོར་གན་དེ་འཁྱེར་ནས་གཞན་པ་ལ་སྤྲད་ཀྱི་འདུག་ལབ་ཀྱི་ཡོད་རེད། དེ་འདྲའི་གང་ག་ལབ་ཚར་བའི་རྗེས་ལ་ང་རང་ཚོ་གི་བྱེད་སྟངས་དེ་རོགས་དངུལ་དང་རོགས་དངུལ་ལབ་ནས་འགྲོ་སྟངས་དེ་ད་ག་རང་རེད་ད། མི་ཁ་ཤས་ཀྱིས་སྲོག་བཅད་ཀྱི་ཡོད་རེད། དམག་ཐང་ལ་བབས་ནས་རེད་བ། ཁ་ཤས་ཀྱིས་ལག་པ་ཆད་འགྲོ་གི་ཡོད་རེད། ཁ་ཤས་ཀྱིས་ལག་པ་རྐང་པ་ཆད་འགྲོ་གི་ཡོད་རེད། ཁ་ཤས་ཀྱིས་སྲོག་ལ་ཉེན་ཁ་ཐུག་གི་ཡོད་རེད། ཁ་ཤས་ཀྱིས་ཕ་མ། ཁ་ཤས་ཀྱིས་བུ། ཁ་ཤས་ཀྱིས་ཁྱོ་ག་དེ་འདྲའི་ཅིག་སྲོག་འབད་བརྩོན་བླུག་གི་ཡོད་རེད་བ། དེ་འདྲའི་བྱས་ཡོང་དུས་སྒང་ལ་དེ་འདྲའི་གི་ཨ་ནི་བརྒྱུད་ནས་བསགས་བཞག་རྒྱུ་རྒྱལ་ཁབ་ཅིག་གི་དངུལ་རོགས་དངུལ་སྒང་ལ་ང་ཚོ་སེམས་པ་ཆགས་ནས་ད་དུང་ཡིན་ནའི་ཐོབ་ཐང་དང་གོ་སྐབས་རྐྱང་རྐྱང་རྩོད་འགྲོ་བ་ཡིན་ན་དེ་ང་ཚོ་ལ་ཐག་གི་མ་རེད། ང་ཚོ་ལ་དཀོར་གྱི་ཟུག་གི་འདུག་ལབ་དགོས་ཀྱི་རྒྱུ་བའི་རྒྱུ་མཚན་དེ་ཐུག་གི་ཡོད། འོ། དེ་ཡིན་དུས་སྒང་ལ་ང་རང་ཚོ་བོད་པ་དེ་ཚོ་དངོས་གནས་བསམ་བློ་ཡག་པོ་ཅིག་བཏང་དགོས་ཡ་གལ་ཆེན་པོ་རེད། རོགས་དངུལ་ཚུར་སྤྲད་ན་སྤྲད་པ་རེད། འོ། གཞན་མ་གཏོགས་ཕར་སློང་ག་འགྲོ་དགོས་ཡ་གི་ང་ཚོ་ རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་བཙུགས་པ་ཡིན་པ་ཡིན་ན་ཡང་དེ་མི་ལ་སློང་མ་རྒྱག་ཡ་ཆེད་དུ་བཙུགས་ཀྱོག་མ་རེད། ད་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་བལྟས་ན་ང་རང་ཚོ་རྩ་དོན་ལ་བོད་ནང་ལོགས་ལ་ཡོད་མཁན་གཞིས་ལུས་མི་མང་དངོས་གནས་རེ་བ་ཆེན་པོ་ཅིག་བརྒྱབ་བསྡད་དེ་ཡོད། ཁོ་རང་ཚོ་ལ་ཕན་ཡ་ང་རང་ཚོ་ལ་ཕན་ཡ་ང་རང་ཚོ་མ་འོངས་པ་བོད་ནང་ལོགས་ལ་འགྲོ་ན་དེ་ལ་ནི་སྒྲོམ་གཞི་དེ་བཏིང་ཆོག་ཆོག་ཡོད་རེད་བ། བེད་སྤྱོད་བཏང་ཆོག་ཆོག་ཡོད་རེད་བ་བསམ་དེ་འདྲའི་གི་སྒང་ནས་དཀའ་ལས་བརྒྱབ་ནས་བཟོས་ཀྱོག་རེད་མ་གཏོགས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་ཨ་ནི་ཕར་ཕྱི་རྒྱལ་གྱི་རོགས་དངུལ་ལ་རྔམ་ནས་འགྲོ་ཡ་གི་དོན་དག་ལ་བཟོ་ཀྱོག་མ་རེད་ད། ང་ཚོ་གི་སྲིད་སྐྱོང་བླང་གི་ཡོད་པ་ཡིན་ན་སྲིད་སྐྱོང་མི་ལ་སློང་ག་བཏང་གི་ཡོད་མ་རེད་ད། ཧ་གོ་སོང་ཨ། ང་ཚོ་སྤྲང་པོ་དང་སློང་མཁས་པ་དེ་འདྲས་ང་ཚོ་དགོས་ཀྱི་ཡོད་མ་རེད། ང་རང་ཚོ་ལ་སྲིད་སྐྱོང་ལབ་དུས་སྐབས་ལ་ང་རང་ཚོ་གི་བོད་པ་གི་བདེ་སྡུག་གང་ག་བདག་པོ་རྒྱབ་ཐུབ་མཁན་དེ་གི་སྒང་ནས་མི་ལ་གནད་འགག་གི་སྒང་ལ་སྐད་ཆ་བཤད་ཐུབ་མཁན་འགྲོ་བ་མི་གི་ཐོབ་ཐང་སྒང་ནས་རྩོད་ཐུབ་མཁན་དེ་འདྲས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་གནས་སྐབས་རིང་ང་གི་རང་དོན་དང་སྒེར་དོན་རྐྱང་རྐྱང་བཤད་ནས་འགྲོ་བསྡད་མཁན་དེ་འདྲས་ང་ཚོ་ལ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། ངས་འདི་ཅིག་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ད་ལྟ་བར་དུ་འོས་བསྡུ་ལྷན་ཁང་གིས་ལབ་ཀྱི་ཡོད་རེད། ནེ་གེ་ཊིབ་ཀེམ་པེན་ཅི་བྱེད་ཆོག་གི་མེད་ལབ་ཀྱི་ཡོད་རེད། བྱེད་ཆོག་གི་མེད་ལབ་ཀྱི་ལབ་ཀྱི་ལ་ནེ་གེ་ཊིབ་ཀེམ་པེན་རྐྱང་རྐྱང་འགྲོ་བསྡད་ཡོད་རེད། ད་ད་ལྟ་བར་དུ་ལྟ་བའི་རིང་ལ། ད་དུང་ཡིན་ནའི་ཁྱེད་རང་ཚོ་ཁ་ཤས་ཀྱིས་འདི་ཚུགས་ཀྱི་མི་འདུག་ལབ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡི་གེ་དེ་ཚོ་རྫུན་མ་བཟོས་བཀྲམ། ད་དུང་ཡིན་ནའི་འགྲོ་ཚར་རྒྱུ་གི་སྐད་ཆ་དེ་ཡིན་རྒྱུ་ད་བདེན་པ་རེད། ད་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གསུང་རྒྱུ་དེ་བདེན་པ་རེད། ཡིན་ནའི་བདེན་པ་ཡིན་པ་འདི་ལ་ད་དུང་ཡིན་ནའི་གཏུགས་ནས་ད་ལྟ་གི་གནས་སྟངས་སྐས་འཛེག་འདི་འདྲའི་འདྲ་བོ་ཅིག་ལ་ཁྱེད་རང་ཚོ་གི་དྲ་སྒམ་ནང་ལོགས་ལ་ཕར་གཡུག་ཚུར་གཡུག་བྱས་ནས་ཞེད་སྣང་སྐུལ་བའི་གི་སྐད་ཆ་འདྲ་བོ་ཅིག་ན་ང་ཚོ་ཞེད་ཀྱི་ཅི་ཡང་མ་རེད། ང་ཚོ་ཉི་མ་དང་པོ་ནས་མར་ས་ཐང་ཀ་ལ་བབས་ནས་དངོས་གནས་བོད་རྩ་དོན་གྱི་ཆེད་དུ། སྤྱི་པ་གི་ཆེད་དུ། མི་རིགས་ཀྱི་ཆེད་དུ། མི་མང་གི་ཆེད་དུ། མ་འོངས་སོན་རྩ་གི་ཆེད་དུ་ང་ཚོ་ལངས་ནས་གདོང་གཏོད་ནས་ང་ཚོ་གི་རྩོད་དགོས་ཡོད་རེད་མ་གཏོགས་ང་ཚོ་ད་ག་གནས་སྐབས་རིང་ང་གི་སྐད་ཆ་དང་སྐད་ཆ་སྐྱག་རྫུན་དང་རྫུན་མ་དང་ཁྲམ་པ་དེ་འདྲས་ང་ཚོ་བཤད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་ལྟ་བར་དུ་ཁོ་རང་ཚོ་གི་བྱས་བཞག་རྒྱུ་དེ་གང་ག་དེ་འདྲས་རྐྱང་རྐྱང་རེད། ད་ཌི་བེཊ་བྱེད་ག་ཤོག་གླེང་མོལ་བྱེད་ག་ཤོག་ལབ་དུས་གང་ལ་གདོང་སྟོན་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་མི་མང་ལ་མགོ་སྐོར་བཏང་འགྲོ་གི་ཡོད་རེད། མི་མང་དེ་ཚོ་ཡིན་པ་ཡིན་ནའི་ད་ལྟ་བར་དུ་ཁྱེད་རང་ཚོ་ལ་མགོ་སྐོར་བཏང་སོང་། ཕ་ལོ་རི་ཌ་གི་རི་ཡལ་སི་ཊེཊ་སྒང་ལ་མགོ་སྐོར་བཏང་སོང་འདི་ག་ལབ་ཀྱི་ཡོད་རེད། འདི་ག་ལབ་ཚར་བའི་རྗེས་ལ་ད་ད་རིང་ཁྱེད་རང་ཚོ་གི་དངོས་གནས་བཤད་པ་འདི་ཁྱེད་རང་ཚོ་གི་ཡིན་དང་མེད་འདི་ཁྱེད་རང་ཚོ་གི་རྡོག་རོལ་སྟོན་དགོས་དེ་དངོས་གནས་གལ་ཆེན་པོ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཕྱིས་སུ་ཡོང་མཁན་བོད་པ་གསར་པ་འདི་ཚོ་ཡིན་པ་བོད་ནས་སླེབས་རྒྱུ་ཡིན་པ་ཡིན་ན་རེད། རྒྱ་གར་ནས་སླེབས་རྒྱུ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་ཡིན་ནའི་བསམ་བློ་ཡག་པོ་བཏང་དགོས་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སྤྱིར་བཏང་གི་ཁུལ་ནང་ལ་ཡོང་རྒྱུ་མི་སུ་དང་སུ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་ཚོང་རྒྱག་ནས་ཡོང་པ་ཡིན་ན་རེད། ཁྱེད་རང་ཚོ་ཐོབ་ཐང་གི་ངོས་ནས་ཡོང་པ་ཡིན་ན་རེད། ཁྱེད་རང་ཚོ་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ཚང་མས་ཀྱི་བོད་རྩ་དོན་དང་བོད་མི་མང་དང་བོད་མིའི་སྒྲིག་འཛུགས་ལ་དངོས་གནས་འདི་གི་བརྒྱུད་ནས་ཐོབ་ཐང་རྩོད་ནས་ཡོང་དུས་གང་ལ་ད་རིང་བོད་མིའི་སྒྲིག་འཛུགས་འདི་ཡར་ཧ་ཏག་ཏག་ཅིག་བླང་དགོས་ཀྱི་འདུག་ལབ་དུས་གང་ལ་ཁྱེད་རང་ཚོ་ཚང་མ་ལ་དེ་འོས་རེ་རེ་ཅིག་ཡོད་པ་ཡིན་ན་དེ་འོས་དེ་ཏག་ཏག་ལ་འཕེན་ནས་དངོས་གནས་བླུག་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་མ་གཏོགས་ད་ལྟ་བར་དུ་དེ་འདྲས་བྱུང་ཚར་བ་དེ་ཚར་བ་རེད། དེ་ཡིན་ནའི་ཡང་ད་དུང་ཡིན་ནའི་ཡང་དེ་འདྲས་འོས་ཀྱི་སྐས་མཚམས་ལ་སླེབས་ནས་དེ་འདྲས་ཅིག་ཁོང་ཚོ་གི་མ་ཉེས་ཁ་གཡོག་ཅིག་བྱེད་ཀྱི་འདུག་ལབ་དུས་གང་ལ་དེ་ང་ཚོ་མི་གཅིག་དང་གཉིས་ལ་ཁྱད་པར་འགྲོ་གི་མ་རེད། ད་དེ་ང་ཚོ་སྤྱི་ཡོངས་ནས་བོད་པ་ཆ་ཚང་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་རེད་ད་ལབ་ནས། ད་ལྟ་དེ་ཕྱི་རྒྱལ་ལུང་པ་ཁག་ནས་ཁེ་ན་ཌ་ནས་མི་མར་ཕུད་ཀྱི་འདུག་ལབ་ཡ་ཌི་པོར་ཊེ་ཤན་བྱེད་ཀྱི་འདུག་ལབ་ཡ་སྐད་ཆ་ཅིག་འདུག་ཨ་རི་ནས་བྱེད་ཀྱི་ཡོད་རེད། འགོ་བཙུགས་ཡ་འགོ་བཙུགས་ཚར་བ་རེད། ད་ག་ནང་བཞིན་གྱི་ང་ཚོ་མར་རྒྱ་གར་ལ་འགྲོ་ན་རྒྱ་གར་ལ་བསྡད་མ་ཤེས་ཡ་ཆགས་ཀྱི་རེད་ད། རྒྱ་མི་གི་ཡིན་ན་ཡང་རྒྱ་མི་གི་ཁོ་རང་ཚོ་གི་མི་པཱ་སི་པོར་ཊི་གང་ག་ཡར་བསྡུ་གི་ཡོད་རེད། ཕྱི་ལོགས་ལ་འགྲོ་བཅུག་གི་ཡོད་མ་རེད། ག་ལབ་ན། ཁོ་རང་ཚོ་ནང་ཁུལ་གྱི་སྐད་ཆ་དེ་མར་ཕྱི་ལོགས་ལ་གསང་བ་ཐོན་གྱི་རེད་ལབ་ནས། ཕྱི་ལོགས་ནས་ཡིན་པ་ཡིན་ན་ཨ་རི་ནས་ཕར་རྒྱ་མི་རེད་འདུག་ལབ་ནས་རྒྱ་མི་གི་པཱ་སི་ཁྱེར་ནས་ཕར་བཏང་པ་ཡིན་ན་རྒྱ་མི་གིས་ཁས་ལེན་གྱི་ཡོད་མ་རེད། འོ་དེ་འདྲས་ཀྱི་གནས་སྟངས་ལ་ཆགས་བསྡད་ཡོད་རེད། རྒྱ་མི་འདྲ་པོ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་མི་གི་ཨང་གྲངས་ནང་ལོགས་ལ་ཨང་ཀི་དང་པོ་ཡིན་ལབ་ཀྱི་ཡོད་རེད། 1.4 བི་ལི་ཡན་གྱི་སྐད་ཆ་བཤད་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ལབ་དུས་སྒང་ལ་500་དང་600་མི་ལི་ཡན་མ་གཏོགས་མི་མེད་པ་གི་སྐད་ཆ་བཤད་ཀྱི་ཡོད་རེད། ཁོ་རང་ཚོ་ནང་ཁོག་ལ་མི་མང་གི་ཨང་གྲངས་ཡིན་ནའི་ད་ལྟ་བར་དུ་སྦས་ཡོད་རེད། མི་དེ་ག་མང་པོ་ཞིག་གྲོངས་ཡོད་རེད། དེ་ཚོ་ཚང་མ་གི་སྒང་ནས་རྒྱ་མི་ཡིན་ན་ཕྱོགས་གཅིག་ནས་འབོད་ལུགས་ཡོང་གི་ཡོད་རེད། ང་ཚོ་རང་བཙན་རྩོད་དགོས་ཡ་གི་སྐད་ཆ་ཆགས་ཀྱི་ཡོད་མ་རེད། ད་དུང་ཡིན་ན་ཡང་ག་རེ་དང་ག་རེ་ཡིན་པ་ཡིན་ན་ང་རང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་སྒང་ནས་ཏག་ཏག་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། རང་བཙན་དང་དབུ་མ་ལ་འགྲན་བསྡུར་བྱེད་དགོས་ཡ་ཡོད་མ་རེད། རང་བཙན་དང་དབུ་མ་ལ་ང་ཚོ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། དེའི་འགྲེལ་བཤད་རྒྱག་མཁན་དེ་ཚོ་གང་ག་སྤྱི་ཚོགས་དཀྲུག་མཁན་རེད་ལབ་ཀྱི་ཡོད་རེད། སྤྱི་ཚོགས་དཀྲུག་མཁན་ཡིན་པ་ཡིན་ན་ཁྱོད་རང་ཚོ་རང་བཙན་ཁ་ལ་བདག་པོ་རྒྱག་ནས་ག་རེ་བྱེད་ནས་ཡོང་གི་ཡོད། དང་པོ། རང་བཙན་ཁ་ལ་འཁྱེར་ནས་ཡོང་རྒྱུ་བཞག་དགོས་རེད། ཧ་གོ་སོང་ཨ། རང་བཙན་ཁ་ལ་འཁྱེར་ནས་ཡོང་ཚར་བའི་རྗེས་ལ་ང་རང་ཚོ་བོད་པ་ཤ་སྟག་གཅིག་པ་རེད་བ་བསམ་ནས་ང་ཚོ་གི་ཁ་ཡ་བྱས་ནས་འདི་ལ་བགྲོ་གླེང་གི་རྣམ་པ་ཤོག་ལབ་ཀྱི་ཡོད་རེད། བགྲོ་གླེང་གི་རྣམ་པ་ལ་ཐོན་ཐུབ་ཀྱི་མེད་ན། ཨ་ནི་ཁྱོད་རང་ཚོ་མི་ལ་དཀྲུག་ཤིང་རྒྱག་གི་འདུག་ལབ་རྒྱུ་བཞག་དགོས་རེད། དབུ་མ་དང་རང་བཙན་བཤད་འགྲོ་བསྡད་མཁན་དེ་ཚོ་དཀྲུག་ཤིང་རྒྱག་གི་འདུག་ལབ་རྒྱུ་བཞག་དགོས་རེད། སྤྱི་ཚོགས་ནང་ལོགས་ལ་རང་བཙན་དང་རང་བཙན་ལབ་ནས་འབུར་མེད་བརྒྱབ་ནས་མི་མང་གང་ག་ནད་པ་བཟོས་བཞག་མཁན་དེ་ཚོ་ཁྱོད་རང་ཚོ་རེད། འདི་ཚང་མ་ཡིན་ཚར་བའི་རྗེས་ལ་དེ་ཚོ་ལ་ང་ཚོ་གིས་ཚིག་ལ་ཚིག་ལན་སྤྲད་ཆོག་གི་མེད་ལབ་པ་ཡིན་ན། ཚིག་ལ་ཚིག་ལན་སྤྲད་པ་འདི་ལ་ཡང་ང་ཚོ་དཀྲུག་ཤིང་རྒྱག་མཁན་རེད་ལབ་པ་ཡིན་ན། ཨ་ནི་ཁྱོད་རང་ཚོ་ག་རེ་ཡིན་པས། ཁྱོད་རང་ཚོ་རྒྱ་མི་གི་རྒྱུག་ཁྱི་ཡིན་པས། རྒྱ་མི་གི་ས་བོན་ཡིན་པས། ང་ཚོ་བོད་རྩ་དོན་ནང་ལོགས་ལ་བཏབ་ནས་ཡོང་ཡ་དེ་རེད། ག་དུས་ཡིན་ན་ཡང་ང་ཚོ་བོད་ བོད་མི་སྒྲིག་འཛུགས་ཀྱི་ལྟ་བ། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་ལས་འགུལ་ཅིག་སྤེལ་བ་ཡིན་ན་དེ་ལ་དགག་པ་བརྒྱབ། དེ་ལ་ལས་ལ་འགྲོ་གི་མ་རེད་ལབ་ཡ་ལ་སོགས་པ་གང་བྱུང་མང་བྱུང་ལབ་ནས་ང་ཚོ་མི་མང་གི་སེམས་པ་གང་ག་དཀྲུག་བཞག་གི་ཡོད་རེད། དེ་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ངས་ད་ལྟ་ཁྱེད་རང་ཚོ་ལ་ཅིག་བཤད་དགོས། ཁ་སང་སྔོན་མ་ངས་ཅིག་ག་རེ་ལབ་ཡིན་ལབ་ན། སྐབས་གཅིག་ལ་SFT་གི་ཌི་ཀོ་ལོ་ནའིཛ་ལབ་ཡ་ཊི་ཤར་དང་སུ་ཝེཊ་ཤར་དང་དེ་འདྲའི་མང་པོ་ཅིག་དར་བ་རེད། དེའི་སྒང་ལ་ལྟ་དུས་སྒང་ལ་ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་རྒྱ་མིས་ལབ་ཀྱི་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཡོད་རེད། དེ་ལ་མེ་ལོང་ནང་བཞིན་ཅིག་བལྟས་པ་ཡིན་ན་དེ་ང་རང་ཚོ་ནང་ཁུལ་ལབ་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། ང་རང་ཚོ་ནང་ཁུལ་ལ་གཏོར་བཤིག་བཏང་ནས་ཁ་ཁ་བཟོ་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད་ད། ཧ་གོ་བྱེད་ཨ། དེ་འདྲའི་འདྲ་བོ་གི་ཆབ་སྲིད་ཁྲག་ཡོང་དུས་སྒང་ལ་ངས་ག་རེ་ལབ་ཀྱི་ཡོད་རེད་ལབ་ན། རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དང་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་ཨ་ནི་ཚོགས་པ་དང་ཚོགས་མི་དང་ཚོགས་གཙོ་དང་ཁྱོད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་བར་ལ་མི་མང་མེད་པ་ཡིན་ན་ཁྱོད་རང་ཚོ་ཚོགས་པ་ག་འདྲས་བཙུགས་ཀྱི་ཡིན་པས། ཁྱོད་རང་ཚོ་ཚོགས་པ་ལ་ཚོགས་གཙོ་དང་ཚོགས་མི་ག་འདྲས་ལངས་ཀྱི་ཡིན་པས། ཁྱོད་རང་ཚོ་གི་སོ་སོ་གི་འགན་དེ་འཁྱེར་མ་ཐུབ་ནས་མི་མང་ལ་ར་ལང་ཆ་ལང་གློད་བཞག་མི་མང་ལ་བདག་པོ་ཁོ་རང་མ་རྒྱབ། མི་མང་ཁ་རེ་ན་རེ་སྣ་རེ་ན་རེ། སྲོག་བཅད་ན་བཅད་ལབ་ནས་ཡ་མེད་བཏང་བཞག་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་ནང་བཞིན་ཅིག་ཐུག་གི་ཡོད་རེད། ཁྱེད་རང་ཚོ་མགོ་སྒང་ལ་བསྡད་མཁན་དེ་ཚོ་གི་ལས་འགུལ་ཡག་པོ་ཅིག་མ། འགན་ཡག་པོ་ཅིག་མ་འཁྱེར་ནས་ལས་འགུལ་སྤེལ་ཡིན་ཙང་ང་ཚོ་ལ་དཀའ་ངལ་འདི་དང་འདི་འདྲ་བོ་ཅིག་འཕྲད་ཀྱི་ཡོད་རེད་ལབ་ངས་འདི་བཤད་བསྡད་ཀྱི་ཡོད། ད་ག་གཅིག་པུ་ཚེག་མ་2008ཀྱི་སྐབས་ལ་ང་རང་ཚོ་ཧུར་ཐག་ཧུར་ཐག་བྱས་ནས་ང་འདྲ་བོ་ཅིག་ཡིན་པ་ཡིན་ནའི་རང་བཙན་ལ་ནི་རྒྱུགས་འགྲོ་རེད་ད། མི་སྐད་ལྡི་ལི་ལ། དེ་འདྲས་བྱས་ནས་ང་ཚོ་ཏི་ཧར་ཇེལ་ནང་ལོགས་ལ་འགྲོ་བ་རེད། དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་ཁ་ཤས་ཅིག་གཞོན་ནུ་ལ་ཞེ་པོ་ཅིག་ཞབས་ཕྱི་ཞུ་བའི་སྐྱག་པ་ཁྱོད་རང་ཚོ་ཚོགས་གཙོ་དང་ཚོགས་མི་གི་མིང་ནས་ཞབས་ཕྱི་ཞུ་བ་ནང་བཞིན་དེ་དང་དེ་ནང་བཞིན་ཁྱོད་རང་ཚོ་གི་ཤོག་ལབ་ས་གང་ཟག་ལ་ང་ཚོ་བབས་ཡོད། ཧ་གོ་སོང་ཨ། ང་ཚོ་བབས་ཡོད་རེད་མ་གཏོགས་ང་ཚོ་མེད་པ་ལ་ཁྱོད་རང་ཚོ་ལས་འགུལ་ཡང་ག་འདྲས་སྤེལ་གྱི་ཡིན་པས་ལབ་ཅོ། ཁྱོད་རང་ཚོ་དེའི་ཚོགས་པ་ཁག་གི་མིང་དེ་ཚོ་འཁྱེར་ནས་ཡོང་ནས་ད་རིང་གི་ཉིན་མོ་ལ་ཞེ་པོ་ཅིག་བྱེད་བྱ་བྱས་ཡོད་ན། ང་རང་ཚོ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ལོ་གཉིས་གསུམ་ནས་ངས་པར་ཁུར་བཏོན་ཡིན་པ། ལོ་གཉིས་གསུམ་ནས་ས་བཀྲ་ལམ་ཁ་ལ་བབས་ནས་རང་བཙན་ལ་བརྩོན་འགྲོ་མཁན་གྲངས་ཀྱི་ཡིན། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཁ་ཤས་ཅིག་དེ། གཞོན་ནུ་དང་བོད་ག་རེ་ག་རེ་དང་ག་རེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་སྡིངས་ཆ་སྒང་ནས་ཁྱོད་རང་ཚོ་ལངས་ཀྱི་ཡོད་པ་ཡིན་ན་དེ་དང་དེ་འདྲ་བའི་གི་ལས་འགུལ་འདྲ་བོ་ཅིག་ང་རང་ཚོ་བཙན་བྱོལ་ནང་ལ་སྐྱེས་ཡོད་པའི་གི་ཚང་མ་ས་བཀྲ་སྒང་ལ་བབས་མགྱོགས་ཆ་ཚང་གི་ལས་འགུལ་དེ་འདྲའི་འདྲ་བོ་ཅིག་སྤེལ་ཡོད་རེད། ཧ་གོ་སོང་ཨ། དེ་ངས་ཁྱོད་རང་ཚོར་བླུ་ཡ་ཡིན། དེ་འདི་ག་གཅིག་པོ་ཚད་ཀྱི་མ་རེད། ད་དུས་ཡིན་ནའི་2008ལ་ང་ཚོ་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ། རྒྱ་མིས་ག་ལབ་ཀྱི་ཡོད་རེད། རང་བཙན་རྩོད་མཁན་དེ་ཚོ་དང་གཞོན་ནུ་དེ་ཚོ་ཊེ་རོ་རིསི་རེད་ལབ་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་དངོས་གནས་རེད་འདུག་བ། བདེན་པ་རེད་འདུག་བ། གཞན་འདི་གི་སྔས་ལ། འདི་གི་སྔས་དེ་བ་ལ་ང་ཚོ་དབུ་མའི་ལམ་གྱི་སྒང་ནས་ཌའི་ལོག་བྱུང་གི་བྱུང་གི་ལ་བྱུང་གི་བྱུང་གི་ལ། རྒྱ་མི་གི་ནས་ལག་པ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་ས་ཅིག་རྙེད་པ་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ཁོ་རང་ཚོ་གི་དངོས་གནས་ཧ་གོ་གི་མེད་པའི་གི་སྒང་ནས་བལྟས་པ་ཡིན་ན་ཡང་ཨ་ནི་གཞོན་ནུ་དེ་ཚོ། གཞོན་ནུ་དང་རང་བཙན་ཁ་ལ་འཁྱེར་ནས་རྩོད་ག་ཡོང་མཁན་དེ་ཚོ་ཨ་ནི་ཊེ་རོ་རིསི་རེད་ལབ་དེ་ཏག་ཏག་བསྡད་ཀྱི་འདུག་བ། ད་རིང་གི་ཉིན་མོ་ལ་ཊེ་རོ་རིསི་བྱེད་ཀྱི་འདུག་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་ཞེད་སྣང་བསྐུལ། ད་འདོད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་རང་བཙན་དང་དབུ་མ་སྒང་ལ་འགྲེལ་བཤད་རྒྱག་མཁན་དེ་ཚོ་གང་ག་སྤྱི་ཚོགས་དཀྲུག་མཁན་རེད་ལབ་པ་ཡིན་ན་ཨ་ནི། ཁྱེད་རང་ཚོ་རྒྱ་མི་གི་ས་བོན་ཡིན་པས་ང་ཚོ་ནང་ལ་བཏབ་ཡོང་ནས། ང་ཚོ་ནི་མེད་ང་རང་ཚོ་བོད་པ་གཅིག་པ་རེད་བ་བསམ་ནས་ཁ་ཡ་བྱས་པའི་སྐད་ཆ་ཡིན། དེ་གང་ག་ཁྱོད་རང་ཚོ་མགོ་ཚོས་དགོས་ཀྱི་རེད་ད་ལབ་ནས་ཧ་གོ་སོང་ཨ། དེ་འདྲའི་དེ་ཡིན་དུས་སྒང་ལ་ད་ལྟ་རྒྱ་མི་གི་ཨ་ནི་2008ཀྱི་སྐབས་ལ་གཞོན་ནུ་དེ་ཊེ་རོ་རིསི་ཡིན་པ་དང་ཨ་ནི་དེ་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལགས་ལ་ཞལ་ནས་གཅིག་གསུང་གི་འདུག་ལག་ལེན་གཞན་པ་ཅིག་བསྟར་གྱི་འདུག་ལབ་ཡ་གི་ལག་པ་ཟིན་ས་ཅིག་ཁོ་རང་ཚོ་གི་བཟོས་ནས་སྤྲད་པ་རེད། ད་ག་ནང་བཞིན་གྱི་ད་ལྟ་ཉེ་ཆར་ནེ་པཱལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་འདུག་སེ་དང་འདུག་སེ་བྱས་ནས་ང་ཚོ་བོད་པ་གང་ག་ཕ་གིའི་ནང་བཅུག་དགོས་ཡ། བླ་མ་དང་བོད་པ་མི་མང་གང་ག་ང་ཚོ་གི་བོད་པའི་གི་ངོ་བོ་དེ་ཕ་གིའི་ནང་བཅུག་དགོས་ཡ་དེ་ཁོ་རང་ཚོ་གི་དངོས་གནས་ག་བ་ག་ས་ནས་ཌོ་ནེ་ཤན་དང་ཕན་རྐྱང་རྐྱང་ཟ་ནས་ཨ་ནི་དེ་འདྲའི་བྱས་ནས་ལས་འགུལ་དེ་འདྲ་ཅིག་སྤེལ་ཡོང་དུས་ག་ལ་ང་རང་ཚོ་ནང་ལོགས་ལ་དགོས་ཡ་མེད་པའི་གི་ལས་ཀ་ཅིག་བྱེད་ཀྱི་ཡོད་རེད་ད། ད་རེས་ཡིན་ནའི་ཁ་ལ་དེ་རང་བཙན་འཁྱེར་ནས་རྒྱུགས་འགྲོ་མཁན་དེ་ཚོ་ཡང་མེད་ན་ཁྱོད་རང་ཚོ་སོ་སོ་འགན་འཁུར་ནས་རེད་བ། ད་རེས་ཡིན་ནའི་ནེ་པཱལ་གྱི་ནང་ལོགས་ཀྱི་རྙོག་དྲ་སྒང་ལ་ཁྱོད་རང་ཚོ་བཤད་དགོས་ཀྱི་རེད། ད་ལྟ་བར་དུ་ཁྱོད་རང་ཚོ་གི་ཚིག་གཅིག་བཤད་ཡོད་མ་རེད། དེ་འདྲས་ཡོད་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ། གཞོན་ནུ་ལབ་དུས་སྒང་ལ་ང་ཡང་གཞོན་ནུ་རེད་བ། བུ་མོའི་ནང་བུ་མོ་ལབ་ན་བུ་མོ་རེད། གཞོན་ནུ་ལབ་ན་གཞོན་ནུ་རེད། མ་འོངས་བོད་ཀྱི་འགོ་ཁྲིད་མཁན་ཅིག་རེད་ལབ་ན་ང་ཚོ་རེད་བ། རྒྱུན་ཆད་མ་ཆད་པ་བྱས་ནས་ང་ཚོ་རབ་དང་རིམ་པ་སླེབས་དགོས་ཀྱི་ཡོད་རེད་བ། ང་ཚོ་གང་ག་ལ་ཁ་བསུབ་བྱ་དུས་སྒང་ལ་ང་ཚོ་མ་འོངས་ཀྱི་དོན་དག་ལ་ཁྱོད་རང་ཚོ་ག་རེ་རྩོད་ཀྱི་ཡོད་ལབ་ཡ་ཅོ་བ། ཁྱོད་རང་ཚོ་ད་ལྟ་གང་ག་གནས་སྐབས་རིང་ལ་སོ་སོ་འབའ་སྐད་རྒྱག་གི་ཡོད་རེད་མ་གཏོགས་གལ་སྐུ་ཅིག་མ་རེད་ལབ་ནས་ལབ་དགོས་དེ་ངས་འོ་དེ་ལ་ཐུག་གི་འདུག་འདི་ཡིན་དུས་སྒང་ལ་འདི་ཚོ་ཚང་མ་ལ་མོས་མཐུན་རྩ་བ་ཉིད་ནས་མེད། མི་མང་སུ་དང་སུ་ཡིན་པ་ཡིན་ན་དངོས་གནས་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་གི་འདི་སྒང་ནས་འོས་བླུགས་ནས་དངོས་གནས་འདི། ག་ལབ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་བརྡབ་གསིག་དཀྲུག་མཁན་དང་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དང་། དེའི་སྒང་ལ་ལངས་ཡོང་མཁན་དང་དེ་ཚོ་གི་སྒང་ལ་ཁྱོན་ནས་མ་གཏོགས་རོགས་བྱས་རོ། ཁོ་རང་ཚོ་ཚུར་སྒང་ལ་29 བརྩི་གི་མེད་ན་ང་ཕར་སྒང་ལ་གནམ་གང་བརྩི་དགོས་ཡ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ལབ་ཡ་ལ་ག་རེ་ལབ་དགོས་རེད་ལབ་ན་ནེ་གེ་ཊིབ་ཀེམ་པེན་བྱེད་ཆོག་གི་མེད་ལབ་དགོས་རེད། ནེ་གེ་ཊིབ་ཀེམ་པེན་ལ་བཀག་ཡ་བཀག་དགོས་ཀྱི་ཡོད་རེད་བ། ཚད་ཅིག་ལེན་དགོས་ཀྱི་ཡོད་རེད་བ། ཚད་ཁོ་རང་ལེན་གྱི་ཡོད་མ་རེད། ག་བ་དེ་དེ་སུ་ར་ལང་ཆ་ལང་ལང་ལ་ཁ་ཤས་ནི་མི་འདི་སྒང་ལ་ཁ་ཡ་གྲག་ཕོད་ཀྱི་ཡོད་མ་རེད། ད་ཁ་གྲག་མཁན་ཅིག་ལ་དངོས་གནས་དངོས་ཡོད་གནས་ཚུལ་སྒང་ལ་མཛུ་གུ་བཙུགས་ནས་ཁ་གྲག་ནས་མར་མཛུ་གུ་བཙུགས་ཡོང་དུས་སྒང་ལ་ཨོ་ད་འདི་དངོས་གནས་ཁ་རྒྱག་པ་རེད། ད་འོས་ཀྱི་སྐབས་ལ་ཨེ་འདྲས་ལབ་པ་རེད། ལབ་མཁན་འཇོག་པ་ཡག་པོ་རེད་ད། ང་རང་འདྲ་པོ་ཅིག་ཡིན་ན་ང་རང་འོས་མི་ལངས་ཀྱི་ཡོད། ད་དུང་ཡིན་ན་ཡང་གང་ག་རེ་སྐུ་ཅིག་ལ་མ་ལྟ་བ་ག་རེ་སྐུ་ཅིག་ལ་མ་འཛེམ་པ་ང་ནི་ད་དུང་ཡིན་ནའི་སྤྱི་པའི་ནང་ལོགས་ལ་དངོས་གནས་མི་མང་གི་གོ་བ་ཅིག་སེལ་ན་གོ་བ་ཅིག་བས་ན་བསམ་ནས་ངས་བཤད་ཀྱི་ཡོད་རེད། དེ་ཚོ་ད་དུང་ཧ་མ་གོ་ནས་ད་དུང་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གོ་བ་ལོག་པ་ལ་མགོ་སྐོར་ཐེབས་ནས་འགྲོ་བ་ཡིན་ན་ཁྱེད་རང་ཚོ་བློ་ཕམ་པོ་རེད་ད། འདས་པའི་གི་ལོ་འདི་ག་ནང་ལོགས་ལ་ཁྱེད་རང་ཚོ་མང་པོ་ཅིག་ལབ་ཀྱི་ཡོད་རེད། བུད་མེད་ནུས་སྟོབས་བུད་མེད་ནུས་སྟོབས་ལབ་ཀྱི་ཡོད་རེད། སྐྱེ་དམན་བུད་མེད་ནུས་སྟོབས་དེ་སླེབས་དང་མ་སླེབས་ཁྱེད་རང་ཚོ་དངོས་གནས་འོས་ཀྱི་སྐབས་ལ་མཐོང་གི་ཡོད་རེད་ད། གཞན་ད་ག་སེ་ནམ་ཞག་རྒྱུན་དུ་གཅིག་པོ་སི་འདྲ་བོ་བཟོས་སྙིང་རྗེ་པོ་ཅིག་བཤད་ཨ་ནི་ཞེ་པོ་ཅིག་བུ་མོ་ལ་ཞེ་པོ་ཞེན་ཁོག་ཡོད། ང་ཡང་སྐྱེ་དམན་བུ་མོ་ཡིན་ལ་ཐོན་ཆོག་ཡོད་མ་རེད། ད་ལྟ་བར་དུ་ཨ་མ་བུ་མོ་རྡབ་རྡབ་ག་ཚོད་བཏང་སོང་སྤྱི་ཚོགས་འདིའི་ནང་ལ། ད་དེ་ཚོ་གང་ག་རྡབ་རྡབ་བཏང་མི་དགོས་ན། ང་རང་ཚོ་ཨ་མ་བུ་མོ་དངོས་གནས་ནུས་སྟོབས་ཀྱི་མ་ཡར་སྤེལ་ཐུབ་ན། ང་ཚོ་ཨ་མ་བུ་མོ་གི་ངག་ནས་དངོས་གནས་བསམ་བློ་ཅིག་བཏང་ཐུབ་ནས་འདི་སྒང་ལ་ཁྲིམས་ཅིག་བཟོས་ཐུབ་ན། ཁྲིམས་ཀྱི་སྒྲིག་གཞི་འོག་ནས་ང་ཚོ་འགྲོ་ཐུབ་ན་བསམ་ན་ང་ཚོ་བྱེད་དགོས་ཀྱི་རེད་ད། ད་འདི་ཡིན་ན་ཡང་། ང་རང་ཚོ་དམངས་གཙོ་ཀ་བ་གསུམ། དམངས་གཙོ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་རྒྱུ་དམངས་གཙོ་དེ་ཡང་དག་པ་ཅིག་རེད་ལབ་དགོས་རེད། ཡང་དག་པ་རྒྱལ་བ་རིན་པོ་ཆེ་གིས་ཡང་དག་པ་ཅིག་གནང་བ་རེད་དེ། ང་རང་ཚོ་གིས་ཡང་དག་པ་ཅིག་བཟོ་ཐུབ་ཀྱི་ཡོད་རེད་པས། ང་ཚོ་གིས་དེ་འདྲ་གི་འགན་འཁུར་ཐུབ་ཀྱི་ཡོད་རེད་པས། དེ་འདྲས་མ་འཁྱེར་བའི་རྐྱེན་གྱིས་ད་ལྟ་ཡིན་ནའི་ང་རང་ཚོ་དམངས་གཙོ་ཀ་བ་གསུམ་དེ་རྐང་ལྕགས་ལག་ལྕགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཞྭ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་ད་དེ་དེ་འདྲས་འདྲ་བོ་ཅིག་གི་སྒྲིག་འཛུགས་ཅིག་ཁྲིམས་དང་སྒྲིག་འཛུགས་ཡོད་མཁན་སྒྲིག་གཞི་ཡོད་མཁན་གྱི་སྒྲིག་འཛུགས་ཅིག་ཡིན་ལབ་ནས་ཨ་ནི་རོགས་དངུལ་སློང་ག་འགྲོ་གི་ཡོད་རེད། དེ་ཁྲིམས་དང་སྒྲིག་གཞི་དེ་སྒྲིག་འཛུགས་དེ་ལྷ་ཏག་ཏག་ལངས་དགོས་ར་ཡོད་མ་རེད། ད་ལྟའི་རོགས་དངུལ་ག་རེ་གདོང་པ་བཏོན་ནས་སློང་ག་འགྲོ་གི་ཡིན་པས། གལ་སྲིད་སློང་རྒྱག་ཡ་དགའ་བོ་རང་ཡོད་པ་ཡིན་ནའི་ག་རེ་གདོང་པ་འཁྱེར་ནས་སློང་རྒྱག་ག་འགྲོ་གི་ཡིན་པས། དྲི་བ་ཡིན། ཧ་གོ་སོང་ཨ། འདི་བྱས་ནས་ང་རང་ཚོ་དམངས་གཙོ་ཀ་བ་གསུམ་དེ་ལྷ་ཏག་ཏག་ལངས་ཡོད་མ་རེད། དེ་ནང་ལོགས་ལ་སུ་མོ་ཊོ་དེ་མ་ཚར་བ་གི་སྒང་ནས་ཨ་འདྲ་ཨ་ཀྲུག་རིན་ཆེན་གྱིས་ཧམ་པ་ཆེ་བྱས་ནས་ངོམ་སོ་བྱས་ནས་བཤད་གི་འདུག་ཨ། མི་ལྐུགས་པ་ལབ་ན་དེ་འདྲས་རེད་ད། དེ་མེད་ཚར་བ་རྗེས་ལ་ཁྱོད་ཚོ་རོགས་དངུལ་གྱི་སྐད་ཆ་བཤད་ཡ་ལྷག་ཡོད་མ་རེད། ངོ་ཚ་ཡ་ཡེས་ཤི་ཡ། ཧ་གོ་སོང་ཨ། ཕྱིར་འཛམ་བུ་གླིང་ལ་ང་རང་ཚོ་བོད་མི་མང་དེ་ག་རེ་ཁྲིམས་དང་སྒྲིག་གཞི་ཅིག་ཡོད་མགྱོགས་ཀྱི་ཨ་ནི་དམངས་གཙོ་ཀ་བ་གསུམ་ལྷ་ཏག་ཏག་ཡོད་མགྱོགས་ཅིག་རྒྱལ་ཁབ་མེད་པ་ཡིན་ན་ཡང་དམངས་གཙོ་ཡང་དག་པ་ཅིག་འདུག་ཨ་བསམ་ནས་རྒྱབ་སྐྱོར་གནང་གི་ཡོད་རེད། རོགས་དངུལ་གནང་གི་ཡོད་རེད། དེ་རོགས་དངུལ་གནང་ས་དང་རྒྱབ་སྐྱོར་གནང་ས་གི་རྐང་པ་དེ་གང་ག་ཁྱོད་རང་ཚོ་གི་བཅད་ཡིན་པ། བཅད་ཚར་བ་རྗེས་ལ་ད་དུང་རོགས་དངུལ་དང་རོགས་དངུལ་རོགས་དངུལ་དང་རོགས་དངུལ་ལབ་ནས་ག་རེ་བྱས་ནས་ངུ་བསྡད་ཀྱི་ཡོད་ཁྱོད་རང་ཚོ། ངོ་ཚ་ཡ་མི་སྐྱོ་ལབ་ན་ཁྱེད་རང་ཚོ་རེད། དངོས་གནས། ཞེ་དྲན་ཡ་མི་སྐྱོ། ད་དུང་མི་མགོ་སྒང་ལ་ཡ་ལ་བཙུགས་ག་སླེབས་ཀྱི་རེད། སོ་སོ་ནོར་འཁྲུལ་དེ་མཐོང་གི་མ་རེད། མི་ལ་རྐྱང་རྐྱང་ཡ་ལ་བཙུགས་འགྲོ་ནས། ག་བ་ནས་བལྟས་ནས་ཁྱེད་རང་ཚོ་གི་ད་ལྟ་བར་དུ་བྱས་བཞག་རྒྱུ་དེ་ཕན་ཐོགས་ཀྱི་ཡོད་མ་རེད་ད། བསམ་བློ་ཡག་པོ་བཏང་། ཁྱེད་རང་ཚོ་གི་བྱེད་སྟངས་དེ་འགྲིག་ཡོད་མ་རེད། ཁྱེད་རང་ཚོ་ལ་འགའ་ཤས་ཅིག་གིས་ད་འདི་ཁྱེད་རང་ཚོ་ནོར་བ་རེད་ལབ་དུས་སྒང་ལ་དེ་ག་རང་ལ་ཁྱེད་རང་ཚོ་གི་ཁ་མ་རྒྱབ། ཁ་རྡུང་བྱས། དེ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་དེ་བ་མི་མང་ལ་གོ་བ་སད་ནས་སྤེལ་བར་མ་ཟད་ཁྱོད་རང་ཚོ་ལ་རེ་རེ་གཉིས་གཉིས་ཀྱི་ནོར་འཁྲུལ་དེ་རེ་རེ་གཉིས་གཉིས་དེ་ལ་བྱུང་སོང་དེ་ལ་བྱུང་སོང་ལབ་ནས་ངས་བཤད་པ་ཡིན། ཧ་གོ་སོང་ཨ། ཁྱོད་རང་ཚོ་གྲོས་ཚོགས་རྐུབ་བཀྱག་བཀག་པ་གཅིག་པུ་རེད་མ་གཏོགས་གྲོས་ཚོགས་ལ་འཛིན་གྲྭ་ངས་དེ་ནས་ཁྲིད་པ་ཡིན། ཧ་གོ་སོང་ཨ། དེ་ནས་ཁྲིད་ནས་ཁྱེད་རང་ཚོ་དེ་བ་ནོར་ཤག་དེ་འདྲས་བྱས་པ་ཡིན་ན་མ་འོངས་པ་ལ་ཕུགས་རྒྱང་རིང་པོ་ལ་ང་ཚོ་དཀའ་ངལ་དེ་འདྲས་འཕྲད་ཀྱི་རེད། དེ་འདྲས་འཕྲད་ཀྱི་རེད། ཁྱོད་རང་ཚོ་འདི་བྱུང་མི་འདུག་ལབ་ནས་ངས་དེ་ནས་ཁྱེད་རང་ཚོ་ལ་འཛིན་གྲྭ་ཁྲིད་ཡིན་པ། དྲན་གྱི་འདུག་ཨེ། དེ་འདྲས་ཚང་མ་མེད་དུས་སྒང་ལ་དང་པོ་ད་རིང་ཡིན་ནའི་སོ་མ་ལི་གི་མི་ནི་སོ་ཊ་ནས་ད་ལྟ་འདི་ག་རེ་ཟ། ཨི་ལམ་ཨོ་མར་ལ་ངས་སྐྱེ་དམན་འདི་གི་སྒང་ནས་སྐད་ཆ་འདི་འདྲའི་སྒང་ལ་ཊམ་གྱིས་ག་རེ་ལབ་ཀྱི་འདུག་འདི་ཚོ་རྒྱལ་ཁབ་ལ་བཟོ་ལྟ་ཡོད་མ་རེད། དམག་མི་ནི་ཡོད་མ་རེད། མི་ལ་བཟོ་ལྟ་ནི་ཡོད་མ་རེད་ལབ་ཀྱི་འདུག་ཨ། སང་ཉིན་གནངས་ཉིན་ང་ཚོ་ལ་ལབ་མ་སྲིད་པ་མ་རེད་ད་བོད་པ་འདི་ཚོ། ངས་ག་རེ་ལབ་ཀྱི་ཡོད་རེད་ལབ་ན། བོད་པ་ཕྱི་རྒྱལ་ཡོ་རོབ་ཁ་སླེབས་ཚར་བ་སླེབས་ཚར་བ་རེད། རྒྱ་གར་ལ་ཡོད་མཁན་ཡོད་ཚར་བ་རེད། ང་ཚོ་དེ་ཚོ་གང་ག་ལ་ཡག་པོ་བྱས་ནས་གོ་བ་བླུགས་ནས། ང་རང་ཚོ་ཁྲིམས་དང་སྒྲིག་གཞི་གི་སྒང་ནས་ཁྲིད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་ཆག་རྡུང་ཉག་རྡུང་བྱས་པ་ཡིན་པ་ཡིན་ན། ཕྱི་རྒྱལ་ཨ་རི་ལ་སླེབས་ཚར་རྒྱུ་ནང་ལོགས་ལ་ཟིམ་ཟིམ་ནས་མར་ཕུད་བཏང་ཡ་དང་། ཨ་ནི་མེ་གེ་རྒྱ་གར་ནས་ཡིན་ནའི་ཁས་ལེན་བྱེད་མ་དགོས་ཡ་གི་སྐབས་མཚམས་ཅིག་ལ་སླེབས་མ་སྲིད་པ་མ་རེད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་ཚར་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་གཞིས་ཆགས་ཁག་འདྲ་པོ་ཅིག་ཡིན་པ་ཡིན་ན་ལོ་100་གི་བོགས་མ་སྤྲད་ཡོད་རེད་ལབ་ཀྱི་འདུག་ཨ། དེ་གཞིས་ཆགས་ཁག་གི་ས་ཆ་དེ་ཚོ་ང་ཚོ་ལ་ད་ཡོད་མ་རེད་ད། དེ་རྒྱ་གར་གཞུང་གིས་བོད་མི་སྒྲིག་འཛུགས་ལ་བོགས་མ་གི་ཐོག་ནས་ལོ་100་གི་དོན་དག་ལ་བོགས་མ་སྤྲད་པ་རེད། འོ་དེ་སྤྲད་ཡོང་དུས་སྐབས་ལ་དེ་ནང་ལོགས་ལ་ང་རང་ཚོ་དེ་ཐོབ་ཐང་རང་རྩོད་མ་ཚར་ནས་ཁང་པ་ཕར་བཙོང་དགོས་འདུག་ས་ཆ་ཚུར་ཉོ་དགོས་འདུག་བྱས་ནས་དེ་འདྲའི་བྱས་ནས་ཚོང་རྒྱག་འགྲོ་ཡོང་དུས་སྐབས་ལ་དེ་ང་ཚོ་བྱེད་སྟངས་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ཁ་བརྡར་ནས་ཁ་རྒྱག་པ་བཤད་ནས་སྤྱི་ཚོགས་ནང་ལོགས་ལ་དོད་ནས་ཧ་ལམ་མ་སོང་ན་བོད་ལ་ཁོ་རང་ཚོ་གི་ནང་ལོགས་ལ་པ་ཕ་ཨ་མ་སྤོ་བོ་སྤུ་གུ་ཡོད་རྒྱུ་དེ་མ་གཏོགས་ནང་མི་མེད་པ་ནང་བཞིན་བྱས་ནས་སྐད་ཆ་བཤད་ཀྱི་འདུག་ཨ། ང་ཚོ་ནང་མི་བོད་ནང་ལོགས་ལ་ཡོད་ལབ་ནས་ག་རེ་ཧང་སང་ཡོད་རེད། ང་ཚོ་ཚང་མའི་གི་ནང་མི་ཡོད་རེད། ང་ལ་ཡང་ང་རང་པ་ཕ་གི་རྒྱུད་ནས་ནང་མི་ ཆ་ཚང་ཡོད་རེད། ངས་རྐང་བཙུགས་ནས་བཤད་ཀྱི་ཡོད་མ་རེད། ཁོ་ཚོ་སྲོག་ལ་ཉེན་ཁ་ཕྱིན་གྱི་རེད་ཨ་བསམ་ནས། དེ་ག་གཅིག་པུ་ཚད་ཀྱི་མ་རེད། བོད་ནང་ལོགས་ལ་ཡོད་མཁན་གཞིས་ལུས་མི་མང་ཆ་ཚང་ང་ཚོ་གི་ནང་མི་རེད། ཧ་གོ་གི་ཡོད་ན། དེ་བྱས་ནས་ང་ཚོ་དཀའ་ལས་རྒྱག་གི་ཡོད། དེ་བྱས་ནས་ང་ཚོ་གི་རང་བཙན་མ་རྩོད། རང་བཙན་མ་རྩོད་མ་གཏོགས་རྒྱ་མི་གིས་བོད་ནང་ལོགས་ལ་བོད་མི་རིགས་བསད་ཀྱི་འདུག་བོད་ནང་ལོགས་ལ་བོད་མི་མང་ལ་དཀའ་ངལ་བཏང་གི་འདུག་དེ་འདྲས་བྱས་ནས་ང་ཚོ་བཤད་ཀྱི་ཡོད་རེད། ང་ཚོ་སྡེ་བ་ལ་གཅིག་བྱས་བཞག་གི་ཡིན་མདོག་མདོག་བྱས་བཞག་ནས་ག་རེ་བྱས་མེད་བ། དེ་འདྲས་ཡིན་དུས་སྒང་ལ་ཁོ་རང་ཚོ་བོད་ནང་ལོགས་ལ་ཡོད་མཁན་དེ་ཚོ་དུག་སེལ་ལ་ཚ་པ་ཚི་པི་བཟོས་ནས་ཆོག་མི་འདུག་ཨ། ང་ཚོ་ལྷོད་ཤིག་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་འདུག་རྒྱ་མི་གིས་ང་རང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་གཉིས་ཕན་ཡིན་པ་དེ་གོ་བརྡ་ཡག་པོ་ཅིག་འཕྲོད་པ་ཡིན་ན། ང་རང་ཚོ་འབའ་ར་ཁང་གི་བོད་མི་མང་ལ་རྒྱ་མི་མང་གི་རོགས་པ་དེ་རག་གི་རེད། རྒྱ་མི་མང་གི་རོགས་པ་དེ་རག་པ་ཡིན་ན་ང་ཚོ་གཅིག་སྒྲིལ་ལ་བསྡད་ནས་ང་ཚོ་རྒྱ་མི་དམར་ཤོག་དེ་མེད་པ་བཟོ་དགོས་ཀྱི་ཡོད་ན་རེད། རྒྱ་མི་དམར་ཤོག་གི་འོག་ལ་ཁོ་རང་ཚོ་སྒྲིག་གཞི་ག་རེ་ག་རེ་བཟོ་གི་ཡོད་པ་ཡིན་ན་རེད། རྒྱ་མི་དམར་ཤོག་དེ་ཞེ་དྲག་ལྷག་གི་མེད་པའི་སྐད་ཆ་བཤད་ཀྱི་འདུག་ད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་དོ་སྣང་ཡག་པོ་བྱེད་ད། དེ་འདྲ་ཡིན་དུས་སྐབས་ལ་ང་ཚོ་ད་ལྟ་གནད་འགག་གི་སྒང་ལ་སླེབས་བསྡད་ཡོད་རེད། དེ་ཚོ་ང་ཚོ་མགོ་ཚོས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་ལབ་དུས་སྒང་ལ་ཕྱོགས་གཅིག་ནས་ལབ་དུས་སྒང་ལ་སོ་སོ་ལ་ཐུག་སྐྱོག་དང་སོ་སོ་དགྲ་བོ་ལ་ཐུག་སྐྱོག་མ་གཏོགས་གཞན་དེ་ཚོ་མི་མེད་པ་ནང་བཞིན། ཕྱོགས་གཅིག་ནས་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ང་བོད་ནང་ལོགས་ལ་བཙོན་ཁང་ནང་ལ་ཡོད་དུས་སྒང་ལ་དེ་འདྲས་བྱུང་སོང་། བྱུང་སོང་ཨ། གཅིག་པ་གཅིག་རྐྱང་ང་ཚོ་དེ་ཏི་ཧར་ཇེལ་ནང་ལ་བཙོན་ཁང་ནང་ལ་ཡོད་དུས་སྒང་ལ་དེ་འདྲས་རང་བྱུང་སོང་། རྒྱ་གར་པུ་ལིས་དེ་ཚོ་གིས་ལབ་ཀྱི་འདུག་ང་ཚོ་བྷ་གད་སིང་དེ་འདྲས་མཐོང་མ་མྱོང་། ཅན་དར་བོས་དེ་འདྲས་མཐོང་མ་མྱོང་། बच्चे लोग आप ཁྱོད་རང་ཚོ་གི་བློ་ཁོག་ལ་ལྟ་དུས་སྒང་ལ་ཨོ་ཁྱེད་ཚོ་འདྲ་བོ་ཅིག་བྱུང་ཡིན་ས་རེད་བ་ལབ་ནི་ང་ཚོ་ད་སུ་བྷ་ཤ་ཅན་དར་བོས་དང་ཨ་ནི་དེ་ག་ལ་གི་རེད། བྷ་གད་སིང་དང་ཁོ་ཚོ་མཐོང་ཡིན་བསམ་གྱི་འདུག་ལབ་ནི་ཁོ་རང་ཚོ་གི་ཊི་ཕིན་ཁ་ཕྱེ་ནས་ང་ཚོ་ལ་བགོ་བཤའ་རྒྱག་ག་ཡོང་གི་འདུག་པུ་ལིས་ཀྱིས། ཧ་གོ་སོང་ཨ། བཙོན་ཁང་ནང་ལོགས་ལ་ཧ་གོ་བ་བྱེད་ཨ། དེ་འདྲའི་བྱས་ནས་ང་ཚོ་དཀའ་ལས་མ་རྒྱག་པ་མ་རེད་ད། ང་ཚོ་དེ་རྒྱ་གར་ལ་བཙན་བྱོལ་ནང་ལོགས་ལ་ང་ཚོ་གི་བོད་རྩ་དོན་དོན་དག་ལ་དཀའ་ལས་ཁ་མེད་མིག་མེད་རྒྱག་ཡོད་རེད། ཧ་གོ་སོང་ཨ། ད་ག་ནང་བཞིན་མི་རྒན་པ་དེ་ཚོ་མང་པོ་ཅིག་གྲོངས་ཡོད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཁ་རྒྱག་པ་ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་ཡིན་འབྱོར་ཡིན་ལབ་ནས་བོད་མི་སྒྲིག་འཛུགས་ལ་བརྩི་མི་དགོས་ཨ། སྐབས་རེ་སྐབས་རེ་བོད་མི་སྒྲིག་འཛུགས་ཁ་རྩང་བཙུགས་ཀྱི་ཡིན་ལབ་ཀྱི་ཡོད་རེད། སྐབས་རེ་སྐབས་རེ་ད་ག་རང་ནང་ལོགས་ལ་འཚང་ཁ་རྒྱག་ནས་ཡོང་གི་ཡོད་རེད། འཚང་ཁ་རྒྱག་ནས་ཡོང་ཚར་བའི་རྗེས་ལ་ད་དུང་བརྩི་བཀུར་བྱེད་མི་དགོས་ཨ། ད་དུང་དེ་འདྲས་ཡིན་པ་ཡིན་ན་ཁྱོད་རང་ཚོ་གདོང་པ་བཀྱག་ནས་ཡོང་ཡ་དེ་ཁྱོད་རང་ཚོ་གནས་སྐབས་རིང་ལ་གོ་སྐབས་ཟིན་ནས་སྡིངས་ཆ་བཀག་ནས་ཁྱོད་རང་ཚོ་ཁ་དམག་རྒྱག་ས་གི་སྡིངས་ཆ་ཅིག་བཟོ་གི་ཡོད་རེད། ང་རང་ཚོ་ནང་ཁོག་ལ་དམའ་འབེབས་ཕབ་ཀྱི་ཡོད་རེད། ང་རང་ཚོ་ནང་ཁོག་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། བླ་མ་དང་སྲུང་མ་དང་གང་ག་ལ་མཐོང་ཆུང་བྱེད་ཀྱི་ཡོད་རེད་མ་གཏོགས་གལ་ཁུར་གྱི་མ་རེད། ཁྱོད་རང་ཚོ་ང་ཚོ་བོད་པའི་གི་ཞབས་འདྲེན་རེད། ཁམས་པ་གི་ཞབས་འདྲེན་རེད་ལབ་ནས་ཁམས་སྐད་དེ་འདྲ་རྒྱག་མ་ཡོང་ཨ། རོ་དེ་ཚོ་ངོ་ཚ་རྒྱུ་མེད་མཁན་དེ་ཚོ་ད་ལྟ་བར་དུ་ཡག་པོ་བྱས་ནས་ལབ་ཡིན། ད་ལྟ་ཡིན་ན་ཡང་ད་རིང་གི་ཉིན་མོ་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་བཞག་པའི་གི་བོད་པ་ནང་ཁོག་ལ་ང་རང་ཚོ་འཆམ་མཐུན་བྱེད་དགོས་ཀྱི་འདུག་མཐུན་སྒྲིལ་བྱེད་དགོས་ཀྱི་འདུག་གཅིག་སྒྲིལ་ལ་བབ་དགོས་ཀྱི་འདུག་ལབ་ན་དེ་དགག་བཞག་གཏམ་གྱི་ཐོག་ཐག་ཟེར་མཁན་དེ་སྐད་ཤུགས་མཐོ་པོ་ངོས་ནས་གྲོས་ཚོགས་ནང་ལོགས་ནས་མར་ནུས་མེད་ལ་བཟོ་དགོས་རེད། དེ་སྒང་ལ་དགོངས་དག་ཞུ་དགོས་ཀྱི་རེད། ང་རང་ཚོ་བོད་མི་མང་གི་ངོས་ནས་ད་ལྟ་བར་དུ་འདི་དགག་བཞག་གཏམ་གྱི་ཐོག་ཐག་དེ་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལ་གནས་པ་ཙམ་གྱིས་ང་ཚོ་དགོངས་དག་ཞུ་དགོས་ཀྱི་རེད། འདི་ལ་ནུས་མེད་ལ་བཏང་དགོས་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་བཤགས་པ་ཕུལ་ནས་ང་ཚོ་བརྟན་བཞུགས་འདུག་སེ་ཕུལ་བ་ཡིན་ན་ཨ་ནི་ཕུ་རིན་ཆོག་ཡོད་རེད་ལབ་ནས་ངས་བཤད་དགོས་ཡ་ད་ག་རང་ཡིན། ཁྱེད་རང་ཚོ་གཞོན་ནུ་གི་མིང་ལ་ཡིན་ན་རེད། ཁྱེད་རང་ཚོ་མི་རང་སྒེར་གྱི་སྒང་ནས་ཡིན་ན་རེད། མི་རྐུབ་བཀྱག་གི་མཐོང་གི་སྒང་ནས་ཡིན་ན་རེད། ག་ཚོད་མ་གོ་ག་ཚོད་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་མགོ་སྐོར་འདྲ་བོ་ཅིག་བྱས་བྱས་བརྟན་བཞུགས་འདྲ་བོ་ཅིག་ཕུལ་མིང་རྫིག་པོ་འདྲ་བོ་ཅིག་འཁྱེར་བྱས་ནས་ཆོག་ཅེས་ཡོད་མ་རེད། བརྟན་བཞུགས་ངོ་མ་དེ་འདི་རེད། དགག་བཞག་གཏམ་གྱི་ཐོག་ཐག་དེ་ནུས་མེད་ལ་བཏང་དགོས་ཡོད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་ཁོ་རང་རང་གི་ཞལ་ཚ་པོ་ནས་ཐེངས་གཉིས་གསུམ་བློ་བཟང་སེང་གེ་གི་སྐབས་ལ་བྲིས་ཚར་བ་རེད། ད་འདི་ལོ་15་གི་སྔོན་སྐད་ཆ་ཡོད་ཆགས་ཀྱི་ཡོད་རེད་ཨ། དེ་འདྲའི་བྱས་ནས་སྐབས་འདི་འདྲ་དེ་འདྲའི་བྱས་ནས་རྫོགས་ཡོང་གི་ཡོད་རེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་སྐད་ཆ་ཅིག་དྲིས་པ་འདི་ལ་ལན་ཁོ་རང་རག་གི་ཡོད་མ་རེད། ང་ཚོ་འགྲེལ་ལོག་རྒྱག་མཁན་ཡིན་དང་མེད་དེ་ནས་རྟགས་སྟོན་གི་འདུག་ཨ། ད་འདི་ཡིན་ནས་འདི་ལ་ངོམ་སོ་བྱས་ནས་ཆོལ་ཁ་དང་ཆོས་ལུགས་ཀྱི་རྒྱབ་ལྗོངས་འཁྱེར་ནས་ཡོང་ཡོང་དུས་སྒང་ལ་ངོ་ཚ་པོ་རེད་དང་མ་རེད། མདང་དགོང་ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིག་ཆ་ཡན་ཆད་རྫུན་མ་བཟོས་ནས་བཀྲམ་ཡོང་དུས་སྒང་ལ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་ད་རིང་དབུས་འོས་བསྡུ་ག་ས་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཡ་ག་ལ་འོས་བསྡུ་གི་སྐབས་དེ་ལས་ཀ་བྱེད་ཀ་བྱས་པ་རེད་མ་གཏོགས་དངོས་གནས་བྱས་ན་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཡིན་ན་ཧའི་ཇེག་བྱས་ཚར་བ་རེད་ད། ཧའི་ཇེག་བྱས་ཚར་བ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིག་ཆ་ཡན་ཆད་རྫུན་མ་བཟོས་ནས་སྤྱི་ཚོགས་ནང་ལོགས་ལ་བཀྲམ་གྱི་འདུག་ལབ་དུས་སྒང་ལ། དེ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་ཧའི་ཇེག་བྱས་ཚར་ད། རྒྱ་མི་འཛུལ་ཚར་རེད། ཧ་གོ་གི་ཡོད་ན། དེ་ང་ཚོ་རྒྱ་མི་ངོ་ཤེས་ནས་ཕར་ཕྱིར་ཕུད་དགོས་ཀྱི་ཡོད་རེད་མ་གཏོགས། རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་ཡོད་མ་རེད་ད། དེ་མི་མང་དངོས་གནས་སེམས་ཁྲལ་བྱེད་དགོས་ཡ་ཅིག་རེད་ད། དེ་ཡི་གེ་སྒང་ལ་རྐུབ་བཀྱག་ལ་ད་ལྟ་བསྡད་བསྡད་མཁན་དེ་ཚོ་ལ་ཡང་འགན་ཡོད་རེད། མི་མང་ལ་ཡང་འགན་ཡོད་རེད། ད་ག་ནང་བཞིན་ཞེ་པོ་ཅིག་ཡིན་ལབ་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་ཡོང་བསྡད་མཁན་དེ་ཚོ་ལ་ཡང་འགན་ཡོད་རེད་ད། དང་པོ་ད་རིང་ཕ་ཡུལ་དང་དེ་ནས་མི་ཁ་ཤས་ཅིག་ཨ་ན་ཤར་ཁུག་གི་མི་མེད་རྒྱུ་དེ་ཚོ་ཁ་ཞེ་པོ་ཅིག་འདར་ཡོང་གི་འདུག་ཨ། ཁྱོད་རང་ཚོ་གིས་བྱས་ནས་ཕ་ཡུལ་ནང་ལོགས་ལ་དཀའ་ལས་བཟོ་གི་འདུག་ལབ་ཀྱི་འདུག་ད། དཀའ་ལས་བཟོ་གི་འདུག་ལབ་ཀྱི་འདུག་ རིམ་བཞིན་རིམ་བཞིན་བྱས་ནས་ཁྱོད་རང་མགོ་སྒང་སླེབས་ཀྱི་རེད་ད། ཀུན་དགའ་ཨ་ཁ་ས་ཨའི་ཊི་བེཊ་ཀུན་ཡང་ལབ་ཡས་དེ་ཁར་ཁར་གྱི་བདག་པོ་རྒྱབ་ཐུབ་ན་རྒྱག་ཨ། ཧ་གོ་སོང་ཨ། ཁྱེད་རང་ངོ་སྐད་ཆ་ཨ་ཨུང་ཅེ་མགོ་མ་ཚོས་མཁན་མི་ཨ་ན་ཞར་ཁོག་གི་མི། ཡུ་ཊུབ་བཟོས་བཟོས་ནས་པེ་ཤག་བླང་གི་ཡོད་རེད། པེ་ཤག་ཡ་བཟོ་གི་ཡོད་རེད། ངོ་ཚ་རྒྱུ་མེད་མཁན་རང་རེད་ད། ཁྱེད་རང་འདྲ་པོ་གི་བྱས་ནས་ང་ཚོ་བལ་ཡུལ་ནང་ལོགས་ལ་ད་སི་སི་ཀེམ་ར་སླེབས་ཡོད་རེད་ལབ་ཀྱི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། དེ་གི་བརྒྱུད་ནས་ད་འོས་བསྡུ་གི་སྒང་ལ་དཀའ་ངལ་འཕྲད་ཡོད་པའི་གི་སྐད་ཆ་ཅིག་གོ་ཡ་འདུག་འདི་མི་ཁྱོད་རང་མ་གཏོགས་འགྲོ་ས་མེད་ད། ཧ་གོ་སོང་ཨ། ཁྱོད་རང་འདྲ་པོ་ཅིག་གི་ཡུ་ཊུབ་གི་སྡིངས་ཆ་ནས་སྤྱི་ཚོགས་ནང་ལོགས་ལ་དེ་ག་ཙིག་གི་རྙོག་དྲ་བཤད་འདོད་མི་སྒེར་ཁ་ཤས་ཅིག་ལ་ཟིན་ནས་ཁྱེད་རང་གི་ད་ལྟ་བཏང་རྒྱུ་འདི་སྒང་ལ། སྔར་ཕྱིན་ཅི་རེད་ད། ཁྱེད་རང་སྒང་ལ་ཡོང་གི་ཡིན། ཧ་གོ་སོང་ཨ། ཁྱེད་རང་སྒང་ལ་ཡོང་ཡ་ཏན་ཏན་ཡིན་ལབ་ནས་ངས་འདི་ལབ་ཡ་ཡིན། ཧ་གོ་སོང་ཨ། དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་གིས་ག་རེ་བཤད་ཀྱི་ཡོད་པ་ཡིན་ན་ཟོན་བྱས་ན་མ་གཏོགས། སླེབས་ཀྱི་རེད་ད། སྔ་ཕྱི་ཅིག་རེད། སླེབས་ཀྱི་རེད། སླེབས་དགོས་ཀྱི་རེད། ག་ལབ་ན་ད་རིང་གི་ཉིན་མོ་ལ་བདེ་སྲུང་མོ་རང་གི་ཁ་ནང་ལོགས་རང་མའིག་འདྲ་ཅིག་བཙུགས་བཞག་ཡོད་རེད། ཧ་གོ་སོང་ཨ། བདེ་སྲུང་གི་རྐུབ་བཀྱག་དེ་ལས་སླ་པོ་ཡོད་མ་རེད་ད། ཧ་གོ་སོང་ཨ། ཡི་གེ་སྒང་ནས་ཆོས་སྐྱོང་སྲུང་མ་གིས་འདི་ག་ཟེར་སྲུང་སྐྱོབ་གནང་གི་གནང་གི་ལ་ད་འདོད་ཡིན་ནས་བདེ་སྲུང་གི་བརྒྱུད་ནས་འཐུས་ཤོར་ཤོར་བ་ཡིན་ན་ང་ཚོ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། ད་ལྟ་བར་དུ་ང་རང་ཚོ་བོད་ནས་མར་ཡོང་ནས་བཟུང་བ། བོད་ནང་ལོགས་ནས་བོད་མར་ཡོང་ནས་བཟུང་བ་ད་ལྟ་བར་དུ་ང་ཚོ་གནས་ཆུང་ཆོས་སྐྱོང་སྲུང་མ་གིས་ང་ཚོ་ལ་འདུག་བྱས་ནས་སྲུང་སྐྱོབ་ཀྱི་ངང་ནས་ལམ་སྟོན་བྱས་ཡོད་རེད། དེ་གང་ག་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་ནང་ལོགས་ལ་དེ་འདྲས་བྱས་ཡོང་དུས་ག་ལ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། སྔོན་མ་ཡིན་ནའི། དོན་གཅོད་དངོས་གྲུབ་ལགས། ཁོ་རང་གིས་ཡིན་ནའི་དགོངས་པ་ཞུ་དགོས་ཡ་གི་དགོས་པ་རྒྱུ་མཚན་གཅིག་ངས་དེ་མཐོང་གི་འདུག་ག་ཅི་ལབ་ན། བདེ་སྲུང་ལ་ཁོ་རང་ཡོད་རེད། དེའི་ནང་ལོགས་ལ་ང་རང་ཚོ་ནང་ལོགས་ལ་ཕར་ལབ་སོང་ན་ཡང་། ཆོལ་ཁ་ཆོས་ལུགས་བྱེད་ཀྱི་འདུག་ཆོལ་ཁ་གི་ངང་ནས་ཨ་ནི་ཡང་འདྲ་བྱེད་ཀྱི་འདུག་ལབ་ནས་ལབ་མ་སྲིད་པ་མ་རེད་བ་བསམ་ནས་ཁོ་རང་གི་དགོངས་པ་ཞུས་འདུག་ཨ། དགོངས་པ་ཞུ་དགོས་ཡ་དེ་རྒྱུ་མཚན་ག་བ་ལ་ཐུག་པ་རེད་ལབ་ན། ཡི་གེ་སྒང་ལ་སྲིད་སྐྱོང་ལབ་ནས་ཁམས་པ་བསྡད་ཡོད་རེད། ཡང་ག་བ་ག་ས་ནས་ངེས་ཙང་ངེས་གང་ག་ཁམས་པ་གི་རིང་ནས་སླེབས་ཡོང་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཉེན་ཁ་ཅིག་བྱུང་སོང་ན། དོན་གཅོད་དངོས་གྲུབ་ཀྱི་མགོ་སྒང་ལ་སླེབས་ཀྱི་རེད་ཨ་བསམ་ནས་ཁོ་རང་ལ་དངངས་སྐྲག་སྐྱེས་ནས་འདི་བཞག་གོ་ཁྱེད་རེད་བ། དེ་ཚོ་ང་ཚོ་ཧ་གོ་དགོས་རེད་ད། དེ་ཚོ་ཧ་མ་གོ་ནས་ཨ་ནི་ད་དུང་སྤྱི་ཚོགས་ནང་ལོགས་ལ་ཨ་ནི་མ་ཉེས་ཁ་གཡོག་བྱེད་མཁན་གྱི་ལག་པ་གི་འོག་ལ་ཨ་ནི་ཁྱེད་རང་ཚོ་མགོ་སྐོར་ཐེབས་པ་ཡིན་ན་དཔེ་བསགས་ཀྱི་རེད་ད་ལབ་ནས་ཧ་གོ་སོང་ཨ། དེ་ཚོ་གང་ག་རབ་དང་རིམ་པ་ཧ་གོ་དགོས་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདྲ་བྱེད་མཁན་ག་བ་ག་བ་ནས་སླེབས་ཀྱི་འདུག་སུ་སུ་གིས་བྱེད་ཀྱི་འདུག་ག་འདྲས་ག་འདྲས་བྱེད་ཀྱི་འདུག་བོད་ནས་མར་གསར་འབྱོར་གསར་པ་ཡོང་མཁན་དེ་ཚོ་ཧ་གོ་ལ་མ་གོ་ལ་ད་རིང་གི་ཉིན་མོ་ལ་ལབ་ཀྱི་ཡོད་རེད་ཨ། གནས་ཆུང་ཆོས་སྐྱོང་གིས་འདི་སྒང་ལ་བཤད་དགོས་ཡ་འདི་ལ་ཆགས་ཀྱི་མི་འདུག་ཡ། སྐད་ཆ་དྲིས་ན་མ་གཏོགས་ཨ་ནི་མར་གསུང་གི་མ་རེད་བ་ལབ་ཀྱི་ཡོད་རེད། འདི་གནས་སྟངས་འདི་སྤྱི་ཚོགས་ནང་ལ་ཡོངས་གྲགས་རེད། ང་ཚོ་དང་པོ་ད་རིང་བྱེད་བསྡད་ཡ་འདི་རྙོག་དྲ་འདི་དྲ་རྒྱ་སྒང་ལ་ང་རང་ཚོ་འཛམ་བུ་གླིང་ནང་ལོགས་ལ་དྲ་རྒྱ་སྒང་ལ་བོད་པ་ཧར་ཤོས་རེད་ལབ་ཀྱི་ཡོད་རེད། འདི་ཧར་ཤོས་འདི་ཡིན་དང་མེད་ཨ། འདི་གནས་ཆུང་ཆོས་སྐྱོང་གིས་ལོས་ཧ་གོ་ཡ་དྲི་དགོས་ཡ་ཆགས་ཀྱི་ཡོད་མ་རེད་བ། མར་བཀའ་ལུང་གནང་གི་ཡོད་རེད། དེ་གོ་ཐུབ་པ་བྱེད་དགོས་ཀྱི་ཡོད་རེད་བ། ད་འདོད་ཡིན་ནའི་ཡ་སྐད་ཆ་དྲིས་ན་མ་གཏོགས་མར་ལན་སླེབས་ཀྱི་མ་རེད་བ་ལབ་དེ། ཁྱོད་རང་ཚོ་ག་རེ་གནས་ཆུང་ཆོས་སྐྱོང་སྲུང་མ་དེ་ཁྱོད་རང་ཚོ་བེད་སྤྱོད་གཏོང་ས་རེད་བསམ་སེ། ཧ་ལས་པ་ཚབས་ཆེན་པོ་རེད་ད། འདི་འདྲ་བོ་རོ་དེ་ཚོ་ངོ་ཚ་རྒྱུ་མེད་མཁན་དེ་ཚོ། ཧ་གོ་སོང་ཨ། དེ་གནས་ཆུང་ཆོས་སྐྱོང་འདྲ་བོ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡོད་དུས་སྐབས་ལ་རེད། ཁོ་རང་དགོངས་པ་གསུངས་པ་ཡིན་པ་ཡིན་ན། ང་ཚོ་བོད་པ་ལ་བདག་པོ་རྒྱག་མཁན་རག་གི་མ་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་ང་ཚོ་མི་རེ་རེ་གཉིས་གཉིས་ཀྱིས་ག་རེ་བྱེད་ཐུབ་ཀྱི་ཡོད། བྱེད་ཐུབ་ཀྱི་མེད་བ། ད་ལྟ་བར་དུ་གནས་ཆུང་ཆོས་སྐྱོང་གི་བཀའ་དྲིན་གྱིས་ང་ཚོ་བསྡད་འདུག་ཚ་ཚོམ་བུ་ཕྱིན་བསྡད་རག་པ་རེད་བ། དེ་གནས་ཆུང་ཆོས་སྐྱོང་ལབ་ན་རྒྱལ་བ་རིན་པོ་ཆེ་གི་བཀའ་ཕེབས་ན་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་ཧེན་ཌལ་བྱེད་ན་མ་གཏོགས་ང་ཚོ་གིས་ཧེན་ཌལ་བྱེད་ཐུབ་ཡ་གི་སྐད་ཆ་མ་རེད་ད། དེ་ང་ཚོ་མི་སྐྱོ་མ་གིས་ཡར་ཞུས་ན་ལན་རྒྱག་གི་རེད་ལབ་དེ་འདྲ་ཡོད་མ་རེད་ད། དེ་ང་ཚོ་མཉམ་དུ་རྒྱལ་བ་རིན་པོ་ཆེ་མཐུན་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བརྒྱུད་ནས་ཨ་ནི་ང་རང་ཚོ་ལ་རོགས་རམ་གནང་གི་ཡོད་རེད། འདི་མགོ་ཚོས་དགོས་རེད་ད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་གང་ག་ལ་ཡ་རྒྱག་གི་རེད་ད་ལ་ཡོ། དེ་ཁ་དམག་རྒྱབ་ནས་འགྲོ་བསྡད་མཁན་དེ་ཚོ་ད་འདོད་རྙིང་མ་རེད་ལབ་ཡ་འདྲ་བོ། ས་སྐྱ་རེད་ལབ་ཡ་འདྲ་བོ། བཀའ་བརྒྱུད་རེད་ལབ་ཡ་འདྲ་བོ། དེ་ཚོ་གི་གྲྭ་པ་དེ་ཚོ་ག་བ་ག་ས་ནས་ཡོང་ནས་ཁ་དམག་རྒྱག་གི་འདུག་ན་ཁྱོད་རང་ཚོ་དགོན་པ་ནང་ལོགས་ལ་ག་རེ་སྦྱང་གི་ཡོད། ཁྱོད་རང་ཚོ་དགོན་པ་ནང་ལོགས་ལ་དོལ་རྒྱལ་སྦྱང་གི་ཡོད་པས། ཧ་གོ་བ་བྱེད་དགོས་རེད་ད། ང་ཚོ་དེ་ལ་གནས་སྟངས་ག་རེ་ཤེས་ཀྱི་ཡོད་ཤེས་ཀྱི་མེད་མགོ་མ་ཚོས་ནས་གང་བྱུང་མང་བྱུང་མཆན་རྒྱག་མ་ཡོང་། ཧ་གོ་སོང་ཨ། དགོན་པ་ནང་ལོགས་ཀྱི་དགོན་པ་གི་བླ་ཆེན་དེ་ཚོ་གི་ཁ་གི་རྩེབ་ཏོ་ལ་ང་ཚོ་དོལ་རྒྱལ་དང་འབྲེལ་བ་ཡོད་མ་རེད་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། མི་སྒེར་གྲྭ་པ་དེ་ཚོ་ལ་ལབ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་སྤྱི་ཚོགས་ནང་གི་ཆབ་སྲིད་སྒང་ལ་ཇུས་གཏོགས་བྱེད་མ་ཡོང་ཨ། མཆན་རྒྱག་མ་ཡོང་ཨ། ཁྱོད་རང་ཚོ་གི་པར་དང་ཁྱོད་རང་ཚོ་གི་མིང་དེ་ཚོ་མཐོང་སོང་ལབ་ན་ཏག་ཏག་བསྡད་ཀྱི་མེད་ད་ལབ་ནས་དེ་དགོན་པ་གི་ཡི་གེ་སྒང་ནས་གསུང་དགོས་ཀྱི་ཡོད་རེད། ད་ག་རང་ངས་ལོ་བཞི་དེ་ལྔ་ནང་ལོགས་ལ་ངས་ཀྱི་ཞུ་བ་བརྒྱབ་པ་རེད། ངས་དེ་འདྲ་ལོ་བཞི་དེ་ལྔ་དེ་ནང་ལོགས་ལ་དེ་འདྲའི་འདྲ་བོ་གི་སྐད་བརྒྱབ་ནས་སྐད་ཆ་བཤད་ནས་གོ་བ་གོ་གི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཕ་གི་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གིས་བྱས་བཞག་ཡོད་ན་ང་དང་ང་འདྲ་བོ་དེ་ཚོ་ལངས་དགོས་ཡ་ཁོ་རང་ཆགས་ཀྱི་ཡོད་མ་རེད། ད་མཐོང་གི་འདུག་བ། སྐྱག་པ་དང་རྙང་མ་དེ་ཚོ་གང་ག་ཡར་ལངས་ཡོང་གི་འདུག་བ། རྩ་དོན་མགོ་ཚོས་ཀྱི་ཡོད་མ་རེད། སྒྲིག་འཛུགས་མགོ་ཚོས་ཀྱི་ཡོད་མ་རེད། ཁྲིམས་ཀྱི་འགྲོ་སྟངས་འགྲོ་ལུགས་ཧ་གོ་གི་ཡོད་མ་རེད། བོད་ནས་གསར་པ་འབྱོར་མཁན་2005་དང་2008་དང་9་དང་དེ་ཚོ་གང་ག་ཡར་བརྫངས་ཡོང་གི་ཡོད་རེད། ངོ་ཚ་ཡ་རེད་དམ་མ་རེད། དེ་ཚོ་གང་ག་ལམ་ཁ་བཀག་ག་སླེབས་ཀྱི་ཡོད་རེད་ད། ངས་དེ་ནས་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ནས་འགྲོ་བསྡད་དུས་སྒང་ལ། ཁེ་ན་ཌ་ནས་ཆུ་བཞི་སྒང་དྲུག་དང་ཆུ་བཞི་སྒང་དྲུག་ལ་ནི་ཞེ་པོ་འཕག་འཚག་གློད་ནས་གླེང་མཁན་དེ་ཁོ་རང་རང་ད་རིང་སྤྱི་ཚོགས་སྒང་ལ་ཡོང་ནས་ད་འདོད་ཡིན་ནས་སྤྱི་འཐུས་ལངས་ཀྱི་ལབ་གོ་ག་རེ་སྒང་ལངས་ག་ཡོང་གས། དང་པོ་ཁྱེད་རང་ཚོ་ནང་ལོགས་ལ་ལྡི་ལི་ཆུ་བཞི་སྒང་དྲུག་གི་བཟོས་བཞག་རྒྱུ་དེབ་དེ་མར་ནུས་མེད་བཏང་གི་ཡིན། དགོངས་དག་ཞུ་གི་ཡིན་ལ་འདི་ཁས་ལེན་བྱས། ཨ་ནི་སྤྱི་འཐུས་ལངས་ག་ཤོག་ཧ་གོ་སོང་ཨ། གཞན་མེད་ན་ཁྱེད་རང་ཚོ་སྐྱག་པ་ཟ་ག་ཡོང་གི་ཡིན་པས། ཁྱེད་རང་ཚོ་རེད་བ། བོད་མི་སྒྲིག་འཛུགས་ཁ་བཙང་བཙུགས་གི་ཡིན་ལ་ནི་བཙུགས། ཕ་གི་ལ་རྒྱུགས། ཧ་གོ་སོང་ཨ། དེ་ང་ཚོ་བོད་མི་སྒྲིག་འཛུགས་ཡོད་ས་དང་ང་ཚོ་ཡིད་ཆེས་བྱེད་ས། ང་ཚོ་གི་དངོས་གནས་བློ་རིག་པ་གང་ག་མཉམ་དུ་མཐུད་ནས་ང་ཚོ་གཅིག་གཅིག་ལ་བབས་ནས་འགྲོ་གི་ཡིན་ལབ་ས་དེ་ལ་ཁྱོད་ཚོ་འཚང་ཁ་བརྒྱབ་ནས་ཡོང་ནས་རྐང་བཙུགས་ནས་ང་ཚོ་མི་མང་བར་ལ་གཏོར་བཤིག་བཏང་ཡ་དེ་མ་རེད། ཧ་གོ་གི་ཡོད་ན། ད་ག་རང་ཞུ་ཡ་ཡིན། མི་མང་འདི་གང་ཐུབ་ཐུབ་མང་པོ་བཀྲམ་རོགས་བྱེད། ངས་ཀྱིས་ད་རིང་ཛ་དྲག་སྒང་ནས་ག་ལབ་ན་སང་ཉིན་གློག་ཡོང་གློག་མེད་པ་ཆགས་ཀྱི་རེད། གཅིག་མེད་པ་ཆགས་ཀྱི་རེད། གཉིས་མེད་པ་ཆགས་ཀྱི་རེད། མང་པོ་ཅིག་ལབ་ཀྱི་འདུག་གནམ་གཤིས་འཕྲོ་བརླག་འགྲོ་ནས་ཡག་པོ་ཡོང་མ་རེད། མང་པོ་ཅིག་བཤད་ཀྱི་འདུག་ངས་འདི་ཞེ་པོ་ཅིག་ཛ་དྲག་གི་ངང་ནས་ཡིན་བསམ་ནས་ངས་ད་རིང་འདུག་བཤད་པ་ཡིན། དེ་ཡིན་དུས་སྐབས་ལ་འདི་སྐད་ཆ་དེ་ཚོ་ལ་ཧ་གོ་བ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་འགའ་ཤས་ཀྱི་སེམས་པ་ལ་ངས་ཚེ་བརྟན་ཕུན་ཚོགས་ལ་སེམས་པ་ནག་པོ་བྱེད་པའི་སྐད་ཆ་རེད་དྲན་གྱི་ཡོད་ས་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད་ད། དེ་འདྲའི་རྩ་བ་ཉིད་ནས་མ་རེད། ང་སུ་གང་ཅིག་ལ་སེམས་པ་ནག་པོ་བྱེད་དགོས་ཡ་མེད། ངས་ད་ལྟ་དང་པོ་དོན་དུས་ཁོ་རང་ངས་ག་ལབ་ཡ་ལབ་ན་ང་རང་ཚོ་མི་མང་ལ་སྤྱི་འཐུས་ཡག་པོ་ཅིག་སྤྲད་ཐུབ་ན་གི་སྐད་ཆ་བཤད་པ་ཡིན། དེ་བྱས་ནས་ངས་གང་མང་མང་ལངས་ཤོག་ལབ་ནས་ལངས་ཤོག་ལབ་དུས་སྒང་ལ་ལངས་དགོས་ཀྱི་ཡོད་རེད། དང་པོ་ད་རིང་ནས་རྒྱུ་མ་མཐུད་སྦྱར་ནས་སླེབས་ཀྱི་རེད། འོ་གཞི་ནས་འགའ་ཤས་འགྲེལ་ལོག་རྒྱག་ནས་ཡོང་གི་འདུག་བ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་གང་ག་གཡོ་སྒྱུ་རེད་ད། གཡོ་སྒྱུ། ཡང་མེད་ན་རྩོད་པ་རྩོད་ལེན་རྒྱག་དགོས། ཧ་གོ་སོང་ཨ། རྩོད་པ་རྩོད་ལེན་བརྒྱབ་ནས་ཨ་ནི་ཁྲིམས་དང་སྒྲིག་གཞི་སྒང་ལ་གང་ག་རྩོད་པ་རྩོད་ལེན་བརྒྱབ། ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་འདུག་འདི་གང་ག་ལ་རྩོད་པ་རྩོད་ལེན་བརྒྱབ་ནས་ཨ་ནི་འདི་བྱས་ན་བྱས་པ་རེད་མ་གཏོགས་གཞན་ད་ག་སེ་རེད། འདི་ཚོ་གང་ག་རྒྱུ་མ་རིང་པོ་ད་ག་སེ་དུས་ཚོད་བཀག་བཀག་དང་རྐུབ་བཀྱག་བཀག་བཀག་རྐུབ་བཀྱག་ཚ་པོ་བཟོ་ག་གཅིག་པོ་སླེབས་ཀྱི་ཡོད་རེད་མ་གཏོགས། ང་ཚོ་ལ་མི་དགོས་ཡག་གི་དོན་དག་ལ་རྐྱང་རྐྱང་སླེབས་ཀྱི་ཡོད་རེད། སོ་སོ་སྦ་གི་རྐྱང་རྐྱང་སླེབས་ཀྱི་ཡོད་རེད་མ་གཏོགས་དངོས་གནས་ང་ཚོ་སྤྱི་ཚོགས་ལ་སྤྱི་ཕན་ལ་བསམ་བློ་བཏང་སླེབས་ཀྱི་ཡོད་མ་རེད་ད། མི་མང་བསམ་བློ་ཡག་པོ་བཏང་དགོས་རེད་ད། དེ་འདྲ་ཡིན་དུས་སྐབས་ལ། ངས་བཤད་ཡ་དེ་ད་ག་རང་ཡིན། ད་དུང་ཡིན་ནའི་མི་མང་ལ་སྤྱི་འཐུས་ཡག་པོ་ཅིག་རག་ན་བསམ་ནས་ངས་ཀྱིས་གང་མང་མང་ལངས་རོགས་བྱེད་ལབ་ཡིན། ལངས་པ་ནང་ལོགས་ནས་རེ་རེ་གཉིས་གཉིས་ཀྱི་སྐད་ཆ་གང་གང་ཚ་ཉན་པ་ཡིན། ཉན་ཚར་བའི་རྗེས་ལ་ཁ་ཤས་ཅིག་ལ་ད་རིང་གི་གནས་སྟངས་ལ་ཡང་ང་ཚོ་གྲོས་ཚོགས་ནང་ལོགས་ལ་ག་རེ་བྱུང་བསྡད་ཡོད་རེད། ག་རེ་བྱུང་བསྡད་ཡོད་མ་རེད། ག་རེ་ཅིག་བྱེད་དགོས་ཡ་ཅིག་འདུག་ང་ཚོ་མི་མང་ལ་དཀའ་ངལ་ག་འདྲས་འདྲ་བོ་ཅིག་འདུག་དེ་ཚོ་ཧ་ཡང་གོ་གི་མི་འདུག་ཨ། སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་ལ་ལག་པ་འཐམ་གྱི་མེད་ལབ་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་ག་རེ་བྱུང་གི་ཡོད་པ་ཧ་ཡང་གོ་གི་ཡོད་མ་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་དངོས་གནས་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད། དོ་སྣང་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་དོ་སྣང་མ་བྱེད་དུས་སྒང་ལ་དེ་ཚོ་གང་བྱུང་མང་བྱུང་ལ་ཨ་ནི་ང་ཚོ་འོས་བླུགས་བཞག་དུས་སྒང་ལ་ཕན་ཐོགས་ཀྱི་ཡོད་མ་རེད། ཁ་ཤས་ཀྱིས་ཧ་གོ་གི་ཡོད་པ་ཡིན་ནའི་ཁ་ནས་བཤད་ཕོད་ཀྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བཤད་མ་ཕོད་པའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ར་ལངས་ཆ་ལངས་ཐུག་པ་བག་ཐུག་ནང་བཞིན་ག་བ་ག་ས་ནས་འཁོད་ཡོང་ཡ་དེ་འདི་ཆགས་ཀྱི་ཡོད་རེད། འདི་ཚོ་གང་ག་ལ་མ་འཇམ་པོ་བཟོས་ལ་ང་ཚོ་བཤད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་ད། མི་མང་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ག་རེ་ལ་ཡིན་ན་ཡང་ང་ཚོ་གདོང་ལེན་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས། འདི་ལ་གཡོལ་གྱི་ཡིན། ཕ་གི་ལ་གཡོལ་གྱི་ཡིན། ཡག་པོ་ཡག་པོ་རྐྱང་རྐྱང་སེ་ལེག་ཊིབ་ཉན་གྱི་ཡིན། སེ་ལེག་ཊིབ་ལབ་ཀྱི་ཡིན། འདི་འདྲ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་གྱི་རྩ་བ་ཉིད་ནས་ཡོད་མ་རེད་ཟེར། ངས་འདི་ཅིག་ཁྱེད་རང་ཚོ་ལ་ཞུ་བ་རྒྱག་ཡ་ཡིན། དེ་དང་མཉམ་དུ་ང་སུ་གང་ཅིག་ལ་དགྲ་བསགས་དགོས་ཡ་མེད། སུ་གང་ཅིག་ལ་ལབ་དུས་སྒང་ལ་ཚེ་བརྟན་ཕུན་ཚོགས་ལ་ང་དགྲ་བསགས་དགོས་ཡ་སྐད་ཆ་རྩ་བ་ཉིད་ནས་སླེབས་ཀྱི་མི་འདུག་དེ་ཡིན་དུས་སྒང་ལ་མི་མང་གིས་འདི་གང་ག་མཁྱེན་དགོས་ཀྱི་རེད་ད་ལབ་ནས། ཧ་གོ་སོང་ཨ། ད་རིང་གི་ཉིན་མོ་ལ་ངས་ད་ག་རང་ལབ་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་དཀའ་ལས་རྒྱབ། དཀའ་ལས་རྒྱབ་ག་ཡོང་ན་ད་ཧ་གོ་གི་རེད་བ། དཀའ་ལས་ག་ཚོད་འདུག་ང་ཚོ་སྤྱི་ཚོགས་ནང་གི་གནས་སྟངས་ག་རེ་རེད་འདུག་ཧ་གོ་གི་རེད་བ། དཀའ་ལས་རྒྱག་ག་ཡོང་མེད་པའི་གི་རྐྱེན་གྱིས་ད་རིང་གི་ཉིན་མོ་ལ་འོས་བསྡུ་གི་སྐབས་ལ་ཨ་ནི་ག་ཡ་སྐུ་ཅིག་ཧ་གོ་གི་མེད་པའི་གི་རྒྱུ་མཚན་དེ་འདི་རེད། ད་ག་ཟེ་མི་མང་ལ་ལིབ་སར་བིས་སྤྲད་ནས་ཨ་ནི་སྒྲུང་སྙིང་རྗེ་པོ་དང་སྐད་ཆ་དེ་སྒེའུ་ཁུང་མར་ཕྱི་ལོགས་ལྟ་དང་སྙིང་རྗེ་པོ་ག་ཚོད་འདུག་ལ་དེ་འདྲའི་རྐྱང་རྐྱང་བཤད་བསྡད་རེད་མ་གཏོགས། སྒེའུ་ཁུང་མར་ཕྱི་ལོགས་ལྟ་ནས་དངོས་གནས་ཀྱི་འཛམ་བུ་གླིང་གི་གནས་སྟངས་སྒང་ལ་ཡང་མགོ་ཚོས་ཀྱི་ཡོད་མ་རེད། ནང་ལོགས་ལ་ལྟ་ནས་ང་རང་ཚོ་ནང་ཁུལ་གྱི་སྐད་ཆ་ཡང་མགོ་ཚོས་ཀྱི་ཡོད་མ་རེད། དེ་ཚོ་རང་གི་དེ་འདྲའི་རྐྱང་རྐྱང་ལངས་ཡོང་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད་མི་མང་། འོ་དེ་ངས་ཁྱེད་རང་ཚོ་ལ་མཁྱེན་པ་གནང་རོགས་གནང་ལབ་ནས་དེའི་སྒང་ནས་ངས་ཞུ་གི་ཡོད། དེ་ཡིན་དུས་སྒང་ལ་དངོས་གནས་མི་མང་གིས་དངོས་གནས་ང་སྒང་ལ་བསམ་བློ་ལོག་པ་བཏང་དགོས་ཡ་རྩ་བ་ཉིད་ཆགས་ཀྱི་མི་འདུག་ངས་འདི་ལ་སེམས་པ་ནག་པོ་བྱས་པ་རེད་ད། ང་གང་བྱུང་མང་བྱུང་བཤད་ཀྱི་འདུག་གང་བྱུང་མང་བྱུང་མ་བཤད་རང་བཤད་རེད་འདུག་བ། སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་མི་100་ལ་སྐད་ཆ་100་ཡོད་རེད། དེ་གང་ག་བཤད་ཚར་བའི་རྗེས་ལ་འདི་ཚོ་གང་ག་ལ་བདག་པོ་རྒྱག་ནས་ང་ཚོ་གིས་བཤད་དགོས་ཀྱི་ཡོད་རེད་བ། དེ་ནས་གང་ག་བཤད་ཚར་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་ལ་ད་འདོད་ཡིན་ནའི་འགྲིག་གི་མི་འདུག་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། རྒྱ་གི་རྒྱུག་ཁྱི་དེ་འདྲ་དེ་ཏན་ཏན་ཏན་གོ་ཏེ་ལབ་ཀྱི་འདུག་ཨ། འོ་དེ་དང་དེ་འདྲ་བོ་དེ་ཚོ་བསམ་བློ་ཡག་པོ་བཏང་ཨ། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་རིགས་ཕྱི་ལོགས་ཀྱི་མི་རིགས་འཛུལ་ཡོང་གི་འདུག་ལབ་ཀྱི་ཡོད་རེད། ཕྱི་ལོགས་ཀྱི་མི་རིགས་འཛུལ་ཡོང་གི་འདུག་ན་ག་འདྲས་འཛུལ་ཡོང་གི་འདུག་སུས་ཀྱིས་སྤྲད་ཀྱི་འདུག་བཀའ་ཤག་སྔོན་མ། བཀའ་ཤག་གོང་མ་གི་སྐབས་ལ་2014་15་དེ་བ་ལ་ཁེ་ན་ཌ་ལ་མི་1000་འཛུལ་རྒྱུ་དེ་ནང་ལོགས་ལ་ཨ་ནི་འབྲུག་ནས་འཛུལ་ཡོང་ཡ་དང་ཨ་ནི་དེ་ཕྱི་ལོགས་ཀྱི་མི་ག་བ་ག་ས་དངོས་གནས་བྱས་ན་དེ་ཨ་རུ་ན་ཅལ་གྱི་ཁ་ཅིག་གི་མི་གཅིག་ལ། ཨ་རུ་ན་ཅལ་གྱི་ནང་ལོགས་ལ་ཡོད་མཁན་མི་སྐྱོ་པོ་ཉམ་ཐག་རྐྱང་རྐྱང་ལ་སྤྲད་པ་རེད་བ། མི་1000་དེ། དེ་ནང་ལོགས་ལ་ཕ་གི་ལྡི་ལི་དང་ག་བ་ག་ས་ནས་ཕ་གི་གཞིས་ཆགས་ཁག་ནས་ག་བ་ག་ས་ནས་མི་བརྫངས་ནས་ཡོང་གི་འདུག་བ། འོ་དེ་འདྲའི་གང་ག་བརྫངས་ནས་ཡོང་ཚར་བའི་རྗེས་ལ་དེ་འདྲའི་གི་སྒང་ནས་འོས་ཡ་འོས་ཀྱི་དོན་དག་ལ་འོས་བགོ་བཤའ་རྒྱག་ཡ་ཆེད་དུ་ཡར་བླུག་མར་བླུག་དེ་འདྲའི་བྱས་ནས་སོ་སོ་གི་མི་རྐྱང་རྐྱང་བཏང་གི་ཡོད་རེད། ད་ལྟ་ཡིན་ནའི་གཞིས་ཆགས་ཁག་དག་ལ་ཁང་པ་གསར་པ་བཟོ་དགོས་འདུག་ན་ཁང་པ་གསར་པ་དེ་གང་ག་ཨ་ནི་ཁ་གཅིག་ལ་གཅིག་པོ་བཟོས་ནས་སྤྲད་ཀྱི་འདུག་ལབ་ཀྱི་འདུག་བ། དེ་ཚོ་གང་ག་ག་རེ་རེད། འོས་ཀྱི་རྔམ་དྲག་རེད་བ། དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་རྐུབ་བཀྱག་ལ་མི་ཚེ་གང་སྦྱར་ནས་བསྡད་བསྡད་མཁན་དེ་ཚོ་ང་ཚོ་ད་མར་ཕུད་དགོས་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མ་ཉེས་ཁ་གཡོགས་དང་ཨ་ནི་མ་ཉེས་ཁ་གཡོགས་གཅིག་པུ་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་པོ་བྱེད་ཀྱི་མི་འདུག་ལབ་སྐད་ཆ་དེ་འདི་ནས་སླེབས་ཀྱི་ཡོད་རེད། དེ་དྲང་པོ་དགོས་ཀྱི་འདུག་ན་ང་ཚོ་དངོས་གནས་ཅན་ཅིག་དགོས་ནི་དགོས་ལབ་ཀྱི་ཡོད་རེད། ཅན་ཅིག་དགོས་པ་དང་མཉམ་དུ་ང་རང་ཚོ་དངོས་གནས་དེ་རྐུབ་བཀྱག་སྒང་སྦྱར་ནས་རྦད་ཁོ་རང་མི་ཚེ་སྐྱེལ་བསྡད་མཁན་དེ་ཚོ་ང་ཚོ་མར་ཕུད་དགོས་ཡ་གི་འཆར་གཞི་དེ་ང་ཚོ་བཏོན་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་མ་གཏོགས་དེ་ཚོ་གི་རྙིང་པ་གི་བརྒྱུད་ནས་རྐྱང་རྐྱང་དེ་འདྲའི་རྙོག་དྲ་ཅིག་སླེབས་ཡོད་དུས་གང་ལ་དེ་ང་ཚོ་མུ་མཐུད་ནས་ང་ཚོ་ཁྱོད་རང་སྐབས་སྔོན་མ་གི་བཟོས་རྒྱུ་སྐད་ཆ་རེད། ཁྱོད་རང་ཚོ་གི་རང་བདག་པོ་རྒྱག་དགོས་རེད་མ་གཏོགས་ང་ཚོ་སྒང་ལ་སྤུངས་ཡ་མ་རེད་ད། ཧ་གོ་སོང་ཨ། ང་རང་ཚོ་མ་འོངས་པ་གི་སྤུ་གུ་སྒང་ལ་གནོན་ཤུགས་སྤྲད་ཡ་མ་རེད། འདི་ཚོ་ང་ཚོ་བདག་པོ་རྒྱག་དགོས་ཡ་ཆགས་ཀྱི་མ་རེད། ཧ་གོ་སོང་ཨ། རང་བཙན་སྒང་ལ་ཡིན་ན་ང་ཚོ་རང་བཙན་གྱི་སྒང་ལ་བགྲོ་གླེང་བྱེད་ཆོག་རེད། དེ་རང་བཙན་རྩོད་མཁན་ཡང་ང་རང་ཚོ་བོད་མི་རིགས་རང་རེད་བ། རང་བཙན་རྩོད་ཀྱི་ཡིན་ན་ག་འདྲས་རྩོད་ཀྱི་ཡིན་པ། ཁྱོད་རང་ཚོར་འཆར་གཞི་ག་རེ་ཡོད་པ་ལབ་ནས་འཆར་གཞི་དེ་ང་རང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལས་ལྷག་ཙམ་འདུག་ན་ཨ་ནི་ང་ཚོ་གྲོས་ཚོགས་ནང་ལ་འཁྱེར་ནས་ཡོང་ནས་ཨ་ནི་ང་ཚོ་སྐད་ཆ་བཤད་ཆོག་གི་རེད་བ། དེ་མེད་ན་ད་ག་ཚོད་ཁ་སྐམ་པོ་རྐྱང་རྐྱང་རང་བཙན་ལབ་ནས་བོད་པ་གང་ག་ཨ་ནི་གཡང་ནང་མར་གཡུག་པ་ཡིན་ན་དུས་ཚོད་འཕྲོ་བརླག་འདུག་སེ་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། ང་ཚོ་སྔ་ས་ནས་འདི་སྒང་བགྲོ་གླེང་བྱེད་དགོས་ཀྱི་འདུག་ན་བགྲོ་གླེང་གི་རྣམ་པ་ནས་སློབ་སྦྱོང་གི་ངང་ནས་ང་ཚོ་བགྲོ་གླེང་བྱེད་དགོས་ཀྱི་རེད་མ་གཏོགས་དེ་ད་ཁྱོད་རང་ཚོ་རང་བཙན་རྩོད་མཁན་ལ་འཆར་གཞི་ཡང་ཡོད་མ་རེད། རྒྱུ་ག་རེ་ཟ་བསམ་བློ་ཡང་ཡོད་མ་རེད། དེ་འདྲས་ཡིན་ཚར་བའི་རྗེས་ལ་ད་འདོད་ཡིན་ནས་དབུ་མ་གི་ཁ་གཏད་བྱེད་ཀྱི་ཡིན་ལབ་ན་དེ་དབུ་མ་གི་ཁ་གཏད་བྱེད་ག་ཡོང་མཁན་དེ་ཚོ་དངོས་གནས་མགོ་སྐོར་ར་ཚུད་ཀྱི་ཡོད་མ་རེད། ཨ་ལས་དང་པོ་དབུ་མ་གི་ཁ་གཏད་བྱེད་ཡ་སྔོན་ལ་ཁྱེད་རང་ཚོ་རང་བཙན་དང་རང་བཙན་གྱི་ཁ་གཏད་ལ་དབུ་མ་ལབ་ནས་ང་ལངས་དགོས། ཁ་གཏད་བཅག་ག་ཤོག་ད། ཁ་གཏད་བཅག་ག་ཤོག་ཁྱོད་རང་ཚོ་ཁེལ་སོང་ན་ཨ་ནི་ང་ཚོ་གྲོས་ཚོགས་ནང་ལོགས་ལ་རང་བཙན་དེ་ང་ཚོ་ཨ་པིལ་བྱེད་ཆོག་ལབ་ཀྱི་ཨ། དེ་མེད་ན་རོ། འགྲན་བསྡུར་ཁོ་རང་ཡོད་མ་རེད། ངས་ཁ་སང་ལབ་སོང་ཨ། རྒྱ་ཆེ་ས་ཕར་བཞག་དང་རིང་ཐུང་སྒང་ལ་འགྲན་བསྡུར་ཡོད་མ་རེད་ལབ་ནི། འདི་ཡིན་ཚར་བའི་རྗེས་ལ་ང་རང་ཚོ་གི་ཆབ་སྲིད་ཀྱི་སྲིད་བྱུས་འདྲ་བོ་ཅིག་ཡིན་པ་ཡིན་ན་དབུ་མའི་ལམ་གྱི་ལྟ་བ། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་ལྟ་བ་གི་ངང་འགྲོ་ཡོད་དུས་གང་ལ་ང་ཚོ་ད་ག་རང་ལ་འགྲོ་དགོས་ཀྱི་རེད་མ་གཏོགས། འགྲོ་ས་ཐར་ས་ཡོད་མ་རེད། ད་རེས་ཡིན་ནའི་རང་བཙན་ཁ་ལ་འཁྱེར་ནས་ཡོང་ནས་ཡིན་པ་ཡིན་ན་རེད། རང་བཙན་གྱི་བརྒྱུད་ནས་ཡོང་པ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་ཚུར་མགོ་བཏགས་ཞུ་གི་ཡོད་རེད་ད། ཧ་གོ་ན། ཞབས་འདྲེན་ད་དུང་ངོ་ཚ་ཡ་མེད་པའི་སྐད་ཆ་ཞིག་འདྲ་བཤད་ནས་ད་དུང་དབུ་མ་དང་རང་བཙན་སྒང་ལ་བགྲོ་གླེང་བྱེད་མཁན་འདི་ཚོ་ཨ་ནི་དཀྲུག་ཤིང་རྒྱག་མཁན་རེད་ལབ་པ་ཡིན་ན། དཀྲུག་ཤིང་རྒྱག་མཁན་ཡིན་པ་ཡིན་ན་ཁྱོད་རང་ཚོ་ཨ་ནི་རྒྱ་མི་གི་ས་བོན་ཡིན་ས་རེད་བ། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བཏབ་བཞག་རྒྱུ་གི་ས་བོན་ཡིན་ས་རེད་བ། རང་བཙན་ནི་ང་ཚོ་ལ་ཕན་ཅི་ཡང་ཐོགས་ཀྱི་མི་འདུག་ང་རང་འདྲ་བོ་ཅིག་ཡིན་ན་ང་རང་དཔང་རྟགས་ཡིན། དེ་2008་ཀྱི་སྐབས་ལ་རང་བཙན་རྩོད་ག་ཕྱིན་པ་ཡིན། དཀའ་ངལ་ག་ཚོད་འཕྲད་སོང་། དེ་རྒྱ་མི་གིས་ང་ལ་དགྲ་བྱས་མ་སོང་། ད་ང་རང་ཚོ་ནང་ཁུལ་ལ་དགྲ་བྱས་སོང་། ཧ་གོ་གི་ཡོད་ན། ང་རང་ཚོ་ནང་ཁུལ་ལ་དགག་བཞག་བརྒྱབ་ནས་དཀའ་ངལ་འཕྲད་སོང་། ཧ་གོ་གི་ཡོད་ན། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ། དངོས་ཡོད་གནས་ཚུལ་དེ་ཁྱེད་རང་ཚོ་ལྡོག་ལན་བྱེད་ཤེས་དགོས་རེད་ད། ཧ་གོ་སོང་ཨ། ད་རེས་ཡིན་པ་ཡིན་ནའི་དེ་སྔོན་འགྲོ་དང་སྔོན་འགྲོ་ཕར་བཞག་ད་ཁྱེད་རང་ཚོ་ཟུར་ལ། རང་བཙན་ལབ་ཚར་བའི་རྗེས་ལ་རང་བཙན་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཁ་གཏད་བཅག་ག་ཤོག་ཨ། ཨ་ཅག་ཆུ་གི་ཡོད་ད། ཧ་གོ་སོང་ཨ། དབུ་མ་གི་ལྟ་བ་ནི་ཁ་གཏད་བ་ར་བར་བཅག་ཡ་ཡིན། ང་སྒང་ལ་ཁྱེར་འགྲོ་སོང་ལབ་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་པིལ་བྱེད་ཆོག་རེད་ལབ་ནི་སྐད་ཆ་འདི་བཤད་ཀྱི་ཡོད། ཧ་གོ་སོང་ཨ། དེ་མ་གཏོགས་ཨེ་ཀེ་ཌེ་མིག་ཝེ་ལ་ང་ཚོ་ཨེ་ཌུ་ཀེ་ཤན་ཝེ་ལ་ང་ཚོ་འདི་སྒང་ལ་བགྲོ་གླེང་བྱེད་ཆོག་གི་རེད། བགྲོ་གླེང་བྱེད་མི་དགོས་ལབ་ཀྱི་ཡོད་མ་རེད། བགྲོ་གླེང་བྱེད་ཆོག་གི་རེད། ཡིན་ནའི། ལམ་སང་གོ་ལ་བེད་ཀོ་ར། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཡིན་ན་རེད། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡིན་པ་ཡིན་ན་རེད། པར་ཊི་པོ་ལི་ཊིག་སི་ལ་ནི་པར་ཊི་གཉིས་ཡོད་མ་རེད་ད། ཀོང་རེ་སི་དང་BJP་ཡོད་མ་རེད། ང་ཚོའི་ནང་ལོགས་ལ། ང་རང་ཚོ་ནང་ལོགས་ལ་ལྟ་བ་ལངས་ཕྱོགས་གཅིག་སྒང་ལ་དབུ་མའི་ལམ་གྱི་ལྟ་བ་ལ་ནི་གཅིག་ཡོད་རེད། ཧ་གོ་སོང་ཨ། དེ་ཡིན་ཚར་བ་རྗེས་ལ་དེ་འདྲའི་ཅི་ཧ་མ་གོ་ནས་འགྲོ་བསྡད་མཁན་དེ་ཚོ་ལྐུགས་པ་རང་རེད་ད། ཁོ་རང་ཚོ་སོ་སོ་ཧ་གོ་གི་ཡོད་མ་རེད། ད་ག་སེ་རྐུབ་བཀྱག་བཀག་ག་སླེབས་ཀྱི་ཡོད་རེད། མི་བུ་མོ་ལས་ཀ་བྱེད་ཀྱི་འདུག་བསམ་དུས་སྒང་ལ་ལས་ཀ་བྱེད་ཡ་བཀག་ག་སླེབས་ཀྱི་ཡོད་རེད། ངས་བུད་མེད་བཙན་གཡེམ་གྱི་སྒང་ནས་བུད་མེད་ནུས་སྟོབས་སྤུངས་ནས་ཕ་གིར་ཁྲིམས་ཅིག་བཟོ་ས་རེད་ཨ་བསམ་ནས་ཁོ་ཚོ་འདི་གི་དངངས་སྐྲག་གི་ང་ལམ་ཁ་བཀག་ག་སླེབས་ཀྱི་ཡོད་རེད་ད། ཧ་གོ་བྱེད་ཨ་ཁྱེད་རང་ཚོ། ཧ་གོ་སོང་ཨ། ད་ག་གཅིག་པུ་ཚིག་གི་མ་རེད། རྒྱལ་བ་རིན་པོ་ཆེ་ལ་དགོས་ཡ་དེ་དགག་བཞག་གཏམ་གྱི་ཐོག་ཐག་སྒང་ལ་ང་ཚོ་ལན་འདེབས་རྒྱག་དགོས་ཀྱི་ཡོད་རེད། དེ་ལན་འདེབས་དེ་ལ་ལན་འདེབས་འགྲུབ་ས་རེད་ཨ་བསམ་ནས་ཁོ་ཚོ་ལམ་ཁ་བཀག་གི་ཡོད་རེད། ཧ་གོ་བྱེད་ཨ། ཧ་གོ་སོང་ཨ། ད་ག་རང་ལས་ཐུགས་རྗེ་གནང་། ཐུགས་རྗེ་གནང་མི་མང་། གང་མང་མང་བཀྲམ་རོགས།